ཨོ་ལགས་སོ། ད་དེ་རིང་ཡིན་ན་ཡང་ང་ཚོ་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་ཀྱི་ཐོག་ཏུ་དེ་ནས་གླེང་མོལ་གསར་པ་ཞིག་གི་ཐོག་ལ་བཀའ་མོལ་ཞུ་གི་ཡིན། ད་དེ་རིང་གི་དེ་གི་བཀའ་མོལ་གྱི་བརྗོད་གཞི་ལྟ་བུ་ཡིན་ན་དེ་གི་དམ་པའི་མཛད་རྗེས་ཞེས་པ་དེ་ཡིན་ཁ་བྱང་། ད་ནང་དོན་གྱི་ངོས་ནས་ཡིན་ན་ད་གཙོ་བོ་དེ་གི་ད་སྐྱབས་རྗེ་ཞིང་གཤེགས་དེ་ནས་མཁན་ཆེན་ད་ཁྲ་འགུ་རིན་པོ་ཆེ་ཁོང་གིས་དེ་གི་སྐུ་ཚེ་གི་མཛད་པ་དང་འབྲེལ་བའི་ཐོག་ནས་དེ་ནས་ད་ལྟ་ད་ཁ་ན་ཌའི་དེ་ནས་ཁྲ་འགུ་རིན་པོ་ཆེ་གི་གདན་ས་གསུམ་པ་ལྟ་བུ་ཡིན་པའི་དེ་གི་དགོན་པ་ཆེད་དུ་དེ་གི་གསར་བཞེངས་གནང་བ་དེའི་ནང་དུ་གཙོ་བོ་གི་དེ་གི་དབུ་འཛིན་གནང་ནས་བཞུགས་ཡོད་པའི་དེ་ནས་གདུང་སྲས་བླ་མ་པདྨ་རིན་པོ་ཆེ་དང་མཉམ་དུ་དེ་གི་གླེང་མོལ་ཞུ་གི་ཡིན། ད་གླེང་མོལ་ཞུ་དགོས་པའི་རྒྱུ་མཚན་ལྟ་བུ་ཅིག་ལ་མཚོན་ན། སྤྱིར་བཏང་གི་དེ་གི་དགེ་བའི་བཤེས་གཉེན་དང་སྐྱེས་བུ་དམ་པ་ཟེར་བ་དེ་ད་ཅིག་དེ་གི་མཁས་བཙུན་བཟང་གསུམ་དང་ལྡན་པའི་ཡོན་ཏན་ཅིག་ཡིན་དུས་གི་བོད་གངས་ཅན་གྱི་ཅིག་ཆོས་དང་རིག་གཞུང་གི་ངོས་ནས་ཡིན་ན་འདྲ། ཅིག་བོད་ཀྱི་ནང་བསྟན་དང་སྤྱིར་བཏང་བྱེ་བྲག་གི་དེ་གི་བསྟན་པ་གི་ངོས་ནས་ཡིན་ན་བསྟན་པའི་རྩ་ལག་ཟེར་ཡོང་དུས་གི་དེ་གི་ཚང་མ་གི་ཅིག་ཐུན་མོང་གི་ཧ་ཅང་དེ་གི་གུས་བརྩི་དང་དེ་གི་དད་མོས་ཞུ་ཡུལ་ཞིག་ཆགས་ཀྱི་ཡོད་རེད། ཁོང་ལྟ་བུ་ཡིན་ན་ད་ཅིག་དངོས་གནས་ཀྱི་ངེས་པ་དོན་གྱི་ཅིག་ཡོངས་ཀྱི་དགེ་བའི་བཤེས་གཉེན་ཞུ་ཆོག་ས་དེ་འདྲའི་གི་ད་ཅིག་ཚད་ལྡན་གྱི་སྐྱེས་བུ་དམ་པ་ཞིག་ཆགས་ཀྱི་ཡོད་རེད་ལ། དེ་ནང་བཞིན་ང་རང་སྒེར་ངོས་ནས་ཡིན་ན་ཐོག་མར་དེ་གི་རྒྱ་གར་ལ་འབྱོར་བའི་སྐབས་སུ་ཨ་ནི་ཝཱ་ར་ཎ་སི་གི་རིན་པོ་ཆེ་གི་དགོན་པ་གི་ནང་ནས་མཇལ་ཁ་དང་དེ་ནས་ཆོས་འབྲེལ་འོ་དེ་འདྲ་ཞུ་མྱོང་ཡོད། དེ་འདྲ་ཡིན་ན་ད་གཙོ་བོ་དེ་དེ་གི་སྐྱེས་བུ་དམ་པ་ཁོང་སྤྱིར་དེ་གི་བོད་ཀྱི་ཁྲ་འགུ་དགོན་པ་དང་ད་ཀམ་ཚང་ཀརྨ་ཀམ་ཚང་ལ་སོགས་པའི་དེ་གི་བཀའ་བརྒྱུད་སྤྱི་དང་བྱེ་བྲག་ཁྱད་པར་དུ་རྒྱ་གར་བལ་ཡུལ་དེ་ལས་ཀྱང་དེ་གི་སྒར་ནས་དེ་གི་ཅིག་དེ་གི་ད་ཅིག་ཤར་ནུབ་ཀྱི་སྤྱི་ཚོགས་དང་ཅིག་རྒྱལ་ཁབ་མང་པོ་ཞིག་གི་ནང་ན་མཛད་འཕྲིན་རླབས་པོ་ཆེ་བསྐྱངས་པ་དེ་འདྲ་ཞིག་ཡིན་པའི་ཆ་ནས། ཨ་ནི་ཁོང་གི་མཛད་པ་འཕྲིན་ལས་དེ་ཚོ་ང་ཚོ་གི་གླེང་སློང་བྱས་པ་དང་ཨ་ནི་དེ་ལྟ་བུའི་ཅིག་ལོ་རྒྱུས་རང་བཞིན་གྱི་དེ་གི་ད་ཁོང་གི་ཅིག་མཛད་པ་མང་པོ་ཞིག་དེ་ང་ཚོ་གི་རགས་རིམ་ཙམ་ཅིག་དེ་མཁྱེན་རྟོགས་བྱུང་བ་ཡིན་ན་ཡང་དོན་སྙིང་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་དེ་དེའི་རྒྱུ་མཚན་གྱི་ཐོག་ནས་དེ་རིང་གི་བཀའ་མོལ་ཞུ་གི་ཡོད་དུས། ཨ་ནི་བཀའ་མོལ་གསན་གཟིགས་གནང་མཁན་ཚང་མ་གི་དེ་ནང་བཞིན་ཅིག་ཨ་ནི་དེ་ཐུགས་སྣང་གནང་རྒྱུའི་དེ་གི་རེ་བ་ཡོད་ཟེར་ཞུ་གི་ཡོད། ཨ་ནི་ཐོག་མར་རིན་པོ་ཆེ་མཆོག་ང་ཚོ་གི་དེ་གི་དེ་རིང་གི་གླེང་སྟེགས་ཀྱི་ཐོག་ལ་ཕེབས་པར་ནི་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་རེས་རོང་ཟོམ་གྱི་བརྙན་འཕྲིན་ཁང་ལ་གཟིགས་པ་པོ་བོད་ཕྱི་ནང་གཉིས་ལ་བཞུགས་པའི་འཛམ་གླིང་མཐའ་དག་ཡུལ་གྲུ་ཁག་བཞུགས་པའི་བརྙན་འཕྲིན་གཟིགས་མཁན་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་ད་རེས་རོང་ཟོམ་བརྙན་འཕྲིན་འདིའི་སྒང་མཁན་རིན་པོ་ཆེ་མཆོག་གི་ཐུགས་བསམ་རྒྱ་ཆེན་པོ་དང་། ཨ་ནི་དེ་རིང་ཁ་སང་དུས་རབས་21་སྐབས་ལ་ཡང་དྲ་རྒྱ་གི་དུས་རབས་ཅིག་སྐབས་ལ་ཨ་ནི་ང་ཡིན་པ་ཡིན་ན་མཁན་རིན་པོ་ཆེ་གི་རོང་ཟོམ་གྱི་བརྙན་འཕྲིན་ནང་ལ་ག་དུས་དུས་བགྲོ་གླེང་གནང་སོང་ཡང་མཉམ་ཞུགས་གནང་མཁན་གྱི་གང་ཟག་ཅིག་དེ་རིང་དངོས་སུ་མཁན་རིན་པོ་ཆེ་ཞལ་མཇལ་གསུང་ཐོས་བྱས་དུས་ག་ལ་ཨ་ནི་ང་རང་ཡིན་ན་དགའ་བོ་ཞེ་པོ་ཅིག་བྱུང་སོང་། ཨ་ནི་མཁན་རིན་པོ་ཆེ་དང་པོ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ། ལགས་སོ་རིན་པོ་ཆེ། དེ་ནས་ད་དེ་དང་རྗེས་འབྲེལ་གྱི་ཐོག་ནས་དེ་ནས་ད་གཙོ་བོ་དེ་བཀའ་མོལ་ཞུ་ཡ་དེ་རིན་པོ་ཆེ་ལ་དེ་གི་དྲི་བ་ཁ་ཤས་ཅིག་དེ་གི་ཞུ་གི་ཡོད། ད་ཐོག་མ་དེ་ལ་ང་ཚོ་གསན་གཟིགས་གནང་མཁན་ཚང་མ་གི་ངོས་ནས་དེ་གི་ད་ང་ཚོ་གི་སྐབས་འདིའི་བརྗོད་གཞི་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་མཆོག་གི་སྐོར་ལ་ཡང་སྙིང་བསྡུས་ཅིག་དེ་གི་ཅིག་རྒྱབ་ལྗོངས་ག་རེ་ཡིན་པ་དང་སྐུ་འཁྲུངས་ས་ག་བ་ཡིན་པ་དང་དེ་འདྲའི་ཅིག་ཡན་ཆོད་ཀྱི་ཅིག་མ་ཞུས་ན་ཡང་ནང་ད་མཁྱེན་མཁན་དེ་ཚོ་ཧ་ཅང་གསལ་བོ་ཤེས་རེད། ད་ཡང་དེང་སང་གི་དྲ་རྒྱ་གསན་གཟིགས་གནང་མཁན་དེ་ཚོ་ནང་ལ་གང་འདྲ་མི་འདྲ་གི་ཅིག་མི་རྒན་དར་གཞོན་གསུམ་དང་ཆ་རྒྱུས་ཡིན་མིན་གང་ཡོད་དེ་གི་ནི་དེའི་ཐོག་ལ་ཡང་དེ་གི་རགས་རིམ་ཅིག་སོང་བ་ཡིན་ན་ང་ཚོ་གི་ཅིག་རྩིས་འགོ་ཡན་ལག་ལྔ་ཟེར་བ་ནང་བཞིན་ཅིག་སྐབས་འདི་དང་འབྲེལ་བའི་མི་སྣ་ཡིན་པའི་རྒྱུ་མཚན་གི་ནི་རིན་པོ་ཆེ་མཆོག་གི་དེ་གི་ད་རིན་པོ་ཆེ་ད་ཁྲ་འགུ་རིན་པོ་ཆེ་གི་སྐོར་ལ་དེ་གི་ངོ་སྤྲོད་སྙིང་བསྡུས་ཅིག་གསུང་གནང་རོགས། ལགས། ད་ཡོངས་འཛིན་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་གི་ད་ང་རང་ཚོ་རྣམ་ཐར་ཟེར་ན་མི་འདུག་ངོ་སྤྲོད་མདོར་བསྡུས་ཤིག་ཞུ་བ་ཡིན་ན། ཡོངས་འཛིན་ཁྲ་འགུ་རིན་པོ་ཆེ་དེ་ཨ་ནི་ང་རང་ཚོ་གུ་རུ་རིན་པོ་ཆེ་གི་རྗེ་འབངས་ཉེ་གི་ནང་ནས་ཨ་ནི་ཤུག་པ་དཔལ་གྱི་སེང་གེ་གི་རྣམ་སྤྲུལ་ཡིན་ཟེར་ནས་འདི་འདྲ་གསུང་གི་ཡོད་རེད། ཨ་ནི་འདིའི་ནང་ནས་ཡོངས་འཛིན་ཁྲ་འགུ་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་ད་བོད་ང་ཚོ་སྐྱེ་རྒུ་མདོ་ལ་དགའ་ལ་ཨ་ནི་ཁ་ཤས་ཀྱིས་ཨ་ནི་ཁྲ་འགུ་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་དེ་ནི་རྒྱལ་དབང་ཀརྨ་པ་སྐུ་ཕྲེང་བདུན་པ་ཆོས་གྲགས་རྒྱ་མཚོ་གི་ཞལ་སློབ། དེ་ནི་འདི་འདྲ་བྱས་ནས་ཡིན་གསུང་གི་རེད། ད་ཁོང་ཚོ་ཁྲ་འགུ་ཟེར་ནས་ག་འདྲ་ཞིག་ཐོབ་རེད་ཟེར་ན། ད་ལྟ་ཁྲ་འགུ་རིན་པོ་ཆེ་གདན་ས་རྙིང་པ་དེ་ལ་ཁ་ཤས་ཟེར་ན་གུར་ཞིག་ཕུབ་པ་ལ་གུར་ཁྲ་བོ་དེ་འདྲ་ཕུབ་པ་ལ་བརྟེན་ནས་དེ་ནི་ ཁྲག་ཟེར་འདི་རེད་ཐོབ་པ་གསུངས་པ་རེད། ཁ་ཤས་ཀྱིས་ཟེར་ན་ཡང་ཁྲ་འགུ་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་སྐྱེ་དགུ་མདོ་ལ་ཡར་དེ་ད་ལྟ་ང་ཚོ་བྱ་ཁྲ་ཟེར་མཁན་ཅིག་བྲག་ཕུག་འདྲ་བོ་ཅིག་རེད། དེའི་འོག་ལ་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་དེ་ནི་མང་པོ་ཅིག་སྐུ་མཚམས་བཞུགས་པ་ལ་བརྟེན་ནས་དེ་ནི་ཁྲ་འགུ་ཟེར་ནས་དེ་ནི་ཁྲ་འགུ་དགོན་པ་ཟེར་ནས་དེ་ནི་ཁྲ་འགུ་སྐུ་ཕྲེང་དང་པོ་དེ་དེ་ནི་ད་ལྟ་དེ་ཁྲ་འགུ་དགོན་པ་དེ་ཕྱག་བཏབ། སྟོན་པ་ཆོས་གྲགས་རྒྱ་མཚོ་གི་སློབ་མ་བསྟེན་ནས་དེ་ནི་སྐུ་ཕྲེང་དང་པོ་ནས་ཨ་ནི་ད་ལྟ་བར་དུ་ལ་དེ་ནི་ད་གང་སོགས་ལ་ཁྲ་འགུ་ཀརྨ་ཀམ་ཚང་གི་བསྟན་པ་ལ་ཨ་ནི་ཞབས་འདེགས་ཞུ་མཁན་གྱི་གང་ཟག་ཅིག་འདི་འདྲ་ཆགས་ནས་ཨ་ནི་ཁྲ་འགུ་དགོན་པ་ཟེར་ཕྱག་བཏབ། ཨ་ནི་ཕྱག་བཏབ་ནས་ཨ་ནི་ཁྲ་འགུ་སྐུ་ཕྲེང་བརྒྱད་པ་དེ་ཞིང་གཤེགས་ཚར་ནས་ཨ་ནི་ཁྲ་འགུ་སྐུ་ཕྲེང་དགུ་པ་དེ་ཡང་སྲིད་ཀྱི་ངོས་འཛིན་དེ་སུས་གནང་རེད་ཟེར་ན་ད་ལྟ་ང་ཚོ་ཁྲ་འགུ་དགོན་པ་ལ་ཡང་བླ་ཁག་བཞི་བླ་མ་བཞི་ཡོད་ས་རེད། གཙོ་བོ་དེ་ཁྲ་གླིང་སྐྱབས་མགོན་རིན་པོ་ཆེ་བྱས། དེ་ནས་ཁྲ་འགུ་རིན་པོ་ཆེ། བློ་གྲོས་ཉི་མ་རིན་པོ་ཆེ། ཟུར་རི་རིན་པོ་ཆེ། བླ་མ་བཞི་ཡོད་རེད། དེ་ནས་འདིའི་ནང་ནས་ད་བླ་ཁག་བཞི་དེ་ཕྱིས་སུ་ཁྲ་འགུ་རིན་པོ་ཆེ་དགོན་པ་ཕྱག་བཏབ་པ་ལ་བརྟེན་ནས་ཁོང་ཚོ་ག་ལེ་ག་ལེར་གདན་ས་ལ་བཞུགས་གནང་། ཨ་ནི་བཞུགས་གནང་ཚར་བའི་རྗེས་ལ་ཨ་ནི་ཁྲ་འགུ་རིན་པོ་ཆེ་སྐུ་ཕྲེང་བརྒྱད་པ་དེ་ཞིང་གཤེགས་ཚར་བའི་རྗེས་ལ་ཨ་ནི་ཁྲ་གླིང་རིན་པོ་ཆེ་གིས་ད་ང་ཚོ་སྐྱེ་དགུ་མདོ་ནས་ད་མཚོ་ནུབ་དགོན་པ་ལ་ཡང་སྡོད་དུས་སྒང་ལ་ད་གནམ་གྲུ་དང་རླངས་འཁོར་དེ་འདྲ་གང་ཡང་མེད་དུས་ཞབས་ཐང་དང་རྟ་དེ་འདྲ་ལ་བྱས་ནས་ཕལ་ཆེར་སྐྱེ་དགུ་མདོ་ནས་ལྷ་ས་ལ་ཡང་མར་མཚོ་ནུབ་ལ་ཕེབས་ཏེ་ཟླ་བ་གཅིག་ཡར་སོང་ཟིན་འགོར་གྱི་ཡོད་རེད་ཟེར་གྱི། འདི་དུས་སྐབས་ལ་དེ་ནས་ཁྲ་གླིང་རིན་པོ་ཆེ་སྐུ་གོང་མ་གོང་མའི་གོང་མ་དང་ཨ་ནི་ཞབས་ཕྱི་རྣམ་པ་ཕར་མཚོ་ནུབ་ལ་སླེབས་བྱས་ནས་ཨ་ནི་ཁྲ་འགུ་རིན་པོ་ཆེ་སྐུ་ཕྲེང་བརྒྱད་པའི་ཡང་སྲིད་ངོས་འཛིན་ཞུ་ཡ་གི་འབོད་སྐུལ་ཞུ་བའི་སྐབས་ལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་16པ་རིག་པའི་རྡོ་རྗེ་དེ་དགུང་ལོ་13རེད་འདུག་ཟེར། ཨ་ནི་ཁོང་ཚོ་བདུན་ཕྲག་གཉིས་གསུམ་དེ་འདྲ་ཞུས་ནས་ད་ཁྲ་འགུ་རིན་པོ་ཆེ་ཡང་སྲིད་དེ་རྩད་གཅོད་གནང་རོགས་བྱེད་ཟེར་ནས་དེ་འདྲ་ཞུ་དུས་ཙམ་པ་ལ་དེ་ནས་ད་དེ་ནས་ཉི་མ་མང་པོ་ཅིག་མ་འདང་ཉི་མ་མཐའ་མ་དེ་ལ་ཨ་ནི་ཀརྨ་པ་སྐུ་གོང་མ་དེ་རྩེད་མོ་རྩེ་གི་རྩེ་གི་ལ་ཨ་ནི་ཡབ་ཀུན་དགའ་དོན་གྲུབ་དང་ཡུམ་གྱི་མིང་ས་ཆ་སྒོ་རྒྱ་འདི་ཚོ་ཆ་ཚང་འདྲ་བོ་འདི་འདྲ་གསུངས་ནས་དེ་ནས་ཕྱག་བྲིས་འདྲ་བོ་ཞིག་བྲིས་ནས་དེ་ནས་ཡར་ལོག་ཕེབས་བྱས་ནས་དེ་འདྲ་བྱས་ནས་དེ་ནས་ཁྲ་འགུ་རིན་པོ་ཆེ་ཡང་སྲིད་བརྟག་དབྱེ་འདི་འདྲ་གནང་བ་ལ་བརྟེན་ནས་ཨ་ནི་ཁྲ་འགུ་རིན་པོ་ཆེ་ཡང་སྲིད་ངོས་འཛིན་འདི་འདྲ་བྱས་གནང་བཞག་གནང་བའི་རྗེས་ལ་དེ་ནས་ཁྲ་གླིང་རིན་པོ་ཆེ་སྐུ་གོང་མ་དེ་དེ་ནས་ཁོ་རང་གི་སྨད་ཚུལ་ཁྲིམས་གཙང་མ་བླ་མ་ཁྱད་པར་དུ་འཕགས་པ་ཡིན་དུས་ཙམ་པ་ལ་ཨ་ནི་ཞེ་ཆེན་དགོན་པ་ནས་མཁན་པོ་བློ་གྲོས་རབ་གསལ་ཁྲ་འགུ་དགོན་པ་ལ་གདན་དྲངས་ནས་དེ་ནས་ཁྲ་འགུ་དགོན་པ་ལ་ཡང་བཤད་གྲྭ་གསར་བཞེངས་གནང་། གསར་བཞེངས་གནང་ནས་ནི་བཤད་གྲྭ་དང་པོ་ཕྲུ་གུ་13དེ་འདྲ་ཡོད་པའི་ནང་ནས་དེ་ནི་མཁན་པོ་བཀའ་ཐང་རིན་པོ་ཆེ་དང་ང་ཚོ་རིན་པོ་ཆེ་བྱས་ནས་བླ་མ་གང་ཆེ་དང་ཁོང་ཚོ་མ་དེ་འདྲ་བྱས་དེ་ནི་བཤད་གྲྭ་ལ་ཕྱག་དཔེ་གཟིགས་དེ་འདྲ་བྱས་གནང་། དེ་ནི་ཕྱག་དཔེ་གཟིགས་པ་མེད་དུ་འདི་ཚོ་སྐུ་མཚམས་འདི་ཚོ་ཡང་བཞུགས། དེ་ནི་དག་ཡིག་སུམ་རྟགས་འདི་ཚོ་ནི་དགུང་ལོ་25བར་དུ་དེ་ནི་བོད་ལ་གང་ཕྱག་དཔེ་འདི་འདྲ་གཟིགས་གནང་། དེ་ད་ཕྱིས་སུ་ལ་དེ་ནི་རིན་པོ་ཆེ་དེ་ནི་རྒྱ་གར་ལ་55ཕྱིས་སུ་ཕེབས་ནས་དེ་ནི་ད་ང་རང་ཚོ་གང་ཟེར་བ་རེད། རྒྱ་གར་ལ་ཕེབས། རྒྱ་གར་ཕེབས་པ་མ་ཟད་པའི་དེ་ནི་སྦག་ས་ལ་ཆོས་ལུགས་རིས་མེད་ཀྱི་དེ་ལ་བཞུགས་གནང་ནས་དེ་ནི་ད་ལྟ་གསེར་ཀོང་རྡོ་རྗེ་འཆང་སྐུ་གོང་མ་དང་མཆོག་སྤྲུལ་རིན་པོ་ཆེ་སྐུ་གོང་མ་ཁོང་ཚོ་གསུམ་ཉི་མ་གཅིག་ལ་ཡང་དགེ་བཤེས་ལྷ་རམས་པའི་དམ་བཅའ་དེ་ནི་སྦག་ས་ལ་འདི་འདྲ་བཞག་གནང་། དེ་བཞག་པ་མ་ཟད་འདི་བཞག་ཚར་བའི་རྗེས་ལ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་གིས་གཟེངས་རྟགས་གནང་བཀའ་བརྒྱུད་ཀྱི་མཁན་ཆེན་གྱི་མཚན་གནས་བསྐོས། དེའི་རྗེས་ལ་ནི་རྒྱལ་དབང་ཀརྨ་པ་སྐུ་གོང་མ་རུམ་བཏེག་ལ་གདན་དྲངས་ནས་ཡང་རུམ་བཏེག་ལ་བཤད་གྲྭ་གསར་བཞེངས་གནང་ནས་ད་བཀའ་བརྒྱུད་རྒྱལ་བ་ཡབ་སྲས་ལ་སོགས་པའི་ད་ལྟ་འདི་ཚོ་ཆ་ཚང་འདྲ་བོ་ཅིག་ང་ཚོ་གི་ད་ང་རང་ཚོ་རྙིང་མ་ཡིན་ན་བཀའ་བརྒྱུད་ཡིན་ན་ཡང་ད་ལྟ་ང་རང་ཚོ་མི་ཕམ་གྱི་ཆོས་ཀྱི་བརྒྱུད་པ་གཞུང་གི་བརྒྱུད་པ་དེ་ཨ་ནི་བོད་ནས་མར་ལ་ཁྲ་འགུ་རིན་པོ་ཆེ་ལུང་མ་ཆད་པ་ཅིག་ད་ལྟ་ང་རང་ཚོ་ཀམ་ཚང་ལྔ་པ་ཕྲུ་གུ་ཆ་ཚང་འདྲ་བོ་ཅིག་ཡོངས་འཛིན་ཁྲ་འགུ་རིན་པོ་ཆེ་ཐུགས་རྗེ་ལ་བཀའ་དྲིན་ལ་བརྟེན་ནས་དེ་ནི་བཀའ་བ་ད་བཀའ་བརྒྱུད་རྒྱལ་བ་ཡབ་སྲས་ཆ་ཚང་། དེ་ནི་ད་རྫོགས་ཆེན་དཔོན་སློབ་ཟེར་ན་མི་འདུག་གཉན་པ་རིན་པོ་ཆེ་ཟེར་ན་མི་འདུག་ངག་དབང་རིན་པོ་ཆེ། དེ་ནི་ད་རྒྱལ་བ་ཡབ་སྲས་འདི་ཚོ་ད་ཧ་ཅང་ཅང་རེད། བཀའ་བརྒྱུད་ཁྲོ་གྲངས་ལས་འདས་མི་ལོ་12ཀྱི་རིང་ལ་དེ་ནི་ཁྲ་འགུ་རིན་པོ་ཆེ་ད་གཙོ་བོ་དེ་དེ་ནི་ད་སྤྲུལ་སྐུ་འདི་ཚོ་གསོ་སྐྱོང་གནང་ནས་ད་ལྟ་ང་རང་ཚོ་བསྟན་པ་གི་མི་རབས་གསར་བ་དེ་ལ་ནི་བསྟན་པའི་གི་ཁུར་ཐུབ་པ་བྱུང་ཡ་དེ་སུའི་བཀའ་དྲིན་རེད་ན་ཡང་ཤོས་ཤིག་ཁྲ་འགུ་རིན་པོ་ཆེ་བཀའ་དྲིན་ལ་བརྟེན་ནས་ད་ཁྲ་འགུ་རིན་པོ་ཆེ་ཟེར་མཁན་དེ་ད་ཧ་མ་གོ་བ་སུ་ཞིག་ཡོད་མ་རེད། འདིའི་རྗེས་ལ་ཡང་ད་འདི་འདྲ་བྱུང་རེད་ཟེར་ནས་མདོར་བསྡུས་ཅིག་དང་པོ་འདི་ལ་ཞུ་ན་བསམས། ལགས་སོ། ད་རིན་པོ་ཆེ་གི་བཀའ་ལན་འདི་ཚོ་ཧ་ཅང་གསལ་ཞིང་དེ་གི་གནད་དུ་དྲིལ་བ་དེ་འདྲ་ཅིག་གསུངས་སོང་། ད་ཁྱད་པར་དུ་དེ་ནས་གི་ད་ཚང་མ་ཅིག་ངོ་ཤེས་ས་དང་གནམ་མ་གཏོགས་མེད་པའི་ཡུལ་ཟེར་བ་དེ་སྐབས་སུ་དེ་འདྲའི་ཅིག་ལ་སླེབས། ལྷག་ཏུ་ཡང་དེ་གི་ད་འགྲོ་མགོན་བཀའ་བརྒྱུད་པའི་ཅིག་བཤད་སྒྲུབ་ཀྱི་བསྟན་པ་ ཅིག་ཉམས་པ་སླར་གསོ་ལ་སོགས་པ་ལ་ད་སྤྱིར་བཏང་གི་བཀའ་བརྒྱུད་རྒྱལ་བ་ཡབ་སྲས་ལ་སོགས་པ་སྒང་ནས་དེ་འདྲའི་རྣམ་པ་ཡོད་རེད། ཁོང་རྣམ་པའི་ཐུགས་ཀྱི་འཕྲིན་ལས་དང་འབྲེལ་བ་ཡོད་ད་ཡོད་དེ། ཡིན་ནའང་ཁོ་ཅིག་ལག་ལེན་དངོས་ཀྱི་ཐོག་ནས་ལྟ་བའི་གསོ་སྐྱོང་གནང་ནས་ཅིག་བཤད་སྒྲུབ་ལས་གསུམ་གྱི་མཛད་རྗེས་ཆེན་པོ་གསུང་རྩོམ་གནང་ཡ་ལ་སོགས་པ་ད་ཅིག་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་ད་སངས་རྒྱས་ཀྱི་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་ན་དེ་མེད་པ་ཡིན་ན་ཡང་གང་ཟག་སྒེར་ལ་དེ་གི་ཉམས་ལེན་གྱི་མངོན་རྟོགས་ཡོད་པ་ཙམ་གྱིས་ད་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཁག་པོ་འདུག་བ། དེ་འདྲ་ཡིན་དུས་དེའི་ཆ་ནས་ད་དེ་གི་ད་ཡོངས་འཛིན་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་མཆོག་གི་མཛད་འཕྲིན་དེ་ང་ཚོ་གི་ད་ཅིག་འབྲོག་པ་གི་གཏམ་དཔེ་ལ་བཤད་མི་དགོས་བཤམས་བཞག་ཟེར་བ་ནང་བཞིན་ཅིག་བཤམས་བཞག་པ་ནང་བཞིན་ཅིག་ཡོད་རེད་བསམ་གི་འདུག་དེ་རེད། དེ་འདྲའི་ད་དེ་དང་འབྲེལ་ནས་ད་དེ་རིང་གི་ང་ཚོ་གི་གླེང་མོལ་དེ་ཡང་ཅིག་ང་ཚོ་རོང་ཟོམ་བརྙན་འཕྲིན་གི་སྟེང་ལ་གདན་འདྲེན་ཞུས་པའི་བླ་མ་རྣམ་པ་དང་དེ་གི་སྐུ་མགྲོན་ཡིན་ན་འདྲ་ང་རང་ཡིན་ན་འདྲ་དེ་ཅིག་ཆོས་བརྒྱུད་ཅིག་དང་ཅིག་ཡོངས་ཁྱབ་ཅིག་གི་ཚབ་བྱས་ནས་བཀའ་མོལ་ཞུ་ཡ་འདྲ་བོ་དེ་འདྲའི་གང་ཡང་མ་རེད་བསམ་གི་འདུག་དེ་འདྲ་ཡིན་དུས་སོ་སོ་སྒེར་གྱི་ཅིག་ཚོར་བ་དང་ཉམས་མྱོང་མཐོང་སྣང་རང་གི་ཐོག་ནས་ང་ཚོ་མི་མང་ལ་ངའི་མཐོང་ཡུལ་དུ་གྱུར་བ་ད་དེ་བླ་མ་ཡིན་ན་མི་དེ་འདི་འདྲ་ཅིག་རེད། དོན་དག་འདི་འདྲ་ཅིག་རེད་ཟེར་བ་དེ་དངོས་ཡོད་གནས་ཚུལ་གྱི་ཐོག་ནས་དེ་འདྲའི་གསུང་གི་ཡོད་རེད་བསམ་གི་འདུག་དེ་འདྲ་ཡིན་དུས་ང་ཚོ་གི་འདིའི་གླེང་སློང་འདིའི་ནང་ནས་སྤྱི་ཁོག་ཙམ་མ་ཡིན་པར་ད་རིན་པོ་ཆེ་ཁྱེད་ལྟ་བུ་ཡིན་ནའང་ཅིག་ད་ཅིག་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ད་ལྟ་གི་ཅིག་འཕྲིན་ལས་ཀྱི་ད་ཅིག་རྒྱུན་སྐྱོང་མཁན་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ཞལ་སློབ་ཡང་རེད། དེ་འདྲ་ཡིན་དུས་ཁྱེད་སྒེར་གྱི་ཡང་ཅིག་སྐུ་ཚེ་གི་གཟིགས་ཚུལ་དང་འབྲེལ་བའི་ཐོག་ནས་གསུང་བ་ཡིན་ན་མི་མང་པོ་ཞིག་ལ་ཡང་ཅིག་ཚོར་བ་ཅིག་ཉན་མཁན་ལ་ཡང་དེ་གི་ཚོར་བ་མ་འདྲ་བ་ཅིག་སྤྲད་པ་དང་དེ་ཡང་ཅིག་ར་སྤྲོད་ཀྱི་ནུས་པ་ཟེར་ན་འདྲ་མ་འདྲ་བ་ཅིག་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་གི་ཅིག་ད་དྲི་བ་གཉིས་པ་དེ་ག་འདྲ་ཟེར་ན་ཁྱེད་རང་ཐོག་མར་ག་དུས་དེ་གི་སྐྱབས་རྗེ་ཡོངས་འཛིན་ཁྲ་འགུ་རིན་པོ་ཆེ་དང་མཇལ་བ་ཡིན། དེ་དང་འབྲེལ་ནས་དེ་གི་ད་ཅིག་མཇལ་ནས་དེ་གི་བསྟན་པའི་བརྒྱུད་རིམ་དེ་ག་འདྲ་ཅིག་རེད་ཟེར། འོ་དེའི་ཐོག་ལ་ཅིག་ཉུང་བསྡུས་ཤིག་གསུང་རོགས། ད་གཙོ་བོ་དེ་ང་འདྲ་བོ་ཞིག་ཡིན་པ་ན་དེ་ནས་ད་བོད་དང་བལ་པོ་གི་ས་མཚམས། ད་ངའི་སྤོ་བོ་རྨོ་མོ་འདི་ཚོ་ཆ་ཚང་ང་ཚོ་བོད་ནས་སླེབས་ཡོད་རེད། དེ་ནས་ང་རང་འདྲ་བོ་ཞིག་སྟོད་ཐུང་མགུ་ལུ་ཆོས་ཀྱི་དབང་ཕྱུག་གི་གདུང་རྒྱུད་འདྲ་བོ་ཞིག་རེད། ཨ་ནི་ཙུམ་ལ་ཕལ་ཆེར་དགོན་པ་མཐུན་རྐྱེན་ཞིག་ཡོད་རེད། ལྷ་སྡེ་མི་སྡེ་ཙུམ་སྟོད་སྨད་བར་གསུམ་ལ་འདི་འདྲ་ཅིག་ད་མགུ་ལུ་ཆོས་ཀྱི་དབང་ཕྱུག་གི་སྲས་པད་མ་དབང་ཆེན་ནས་མར་ད་ལྟ་བར་དུ་ང་མི་རབས་དེ་25འདྲ་བོ་ཞིག་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་འདྲ་བོ་ཅིག་མིན་ན་ང་བླ་བྲང་གི་ད་གདུང་རྒྱུད་ནང་གི་བུ་དང་མ་སོང་ན་ཆེ་ཤོས་འདྲ་བོ་ཅིག་ཡོད། ཕ་མ་གིས་ཡང་ང་ལ་ད་སྔགས་པ་འདྲ་བོ་ཅིག་བཟོས། དེ་ནི་གདུང་རྒྱུད་འདྲ་བོ་ཅིག་ཕ་ཡུལ་ལ་བཞག་ཡག་གི་འཆར་གཞི་ཞིག་མ་གཏོགས་ད་ང་འདི་འདྲའི་དགེ་སློང་གི་རྣམ་པ་དང་དགེ་འདུན་གྱི་རྣམ་པ་ལ་དེ་འདྲ་གི་དམིགས་ཡུལ་རྩ་ནས་ཡོད་མ་རེད། ད་ང་ཆུང་ངུའི་དུས་ནས་ཙུམ་ལ་སྡོད་དུས་ཙམ་པ་ལ་ཨ་ནི་དགེ་སློང་དང་གྲྭ་པ་དང་ཨ་ནི་འདི་འདྲ་བྱས་ཏེ་ཐུན་མོང་མ་ཡིན་པ་དཔེ་ཅིག་དགའ་བོ་དང་ཅིག་ང་རང་གི་ཅིག་དཔེ་སེམས་ལ་སྐྱིད་པོ་དགའ་བོ་ཅིག་ང་འདི་འདྲ་དགེ་འདུན་པ་ཞིག་འཛུལ་ཡག་ག་ཅིག་བསམ་ནས་དེ་ནི་འདི་འདྲའི་ང་རང་ཚོར་བ་ཡོད་དེ་ང་ཅིག་ཡིན་པ་ཡིན་ན་འདི་དུས་སྐབས་ལ་ང་ཚོ་ཙུམ་ནས་བལ་ཡུལ་ཡོང་དུས་བདུན་ཕྲག་གཉིས་གསུམ་འདི་འདྲའི་གོམ་པ་བརྒྱབ་ནས་ཡོང་དགོས་རེད། ས་ཐག་དཔེ་ཐག་རིང་པོ་རེད། འདི་དུས་སྐབས་ལ་ང་གཅིག་པ་ཡིན་པའི་གི་ད་ལོ་ཚོད་མང་པོ་ཅིག་དེ་ནི་སེ་འབྲས་དགའ་གསུམ་རེད། ཆོས་བརྒྱུད་ཆེན་པོ་གི་དགེ་འདུན་པ་མང་པོ་ཅིག་བུ་ཡག་ག་ཡག་ག་ཡག་ག་འདི་ཚོ་རིག་པ་ཡག་ག་འདི་ཚོ་མ་སེ་འབྲས་དགའ་གསུམ་ལ་འདི་འདྲ་འགྲོ་འདི་འདྲ་བྱས་ན་ང་འདྲ་བོ་ཡང་འགྲོ་སྙིང་དཔེ་ཞིག་འདོད། འདི་སྡོད་ཡག་གོ་སྐབས་རག་མ་སོང་། དེ་ནི་དེ་དུས་ཕྱིས་སུ་ལ་ང་ལ་དེ་ནི་ངའི་པ་ཕ་ཞིང་གཤེགས་དེ་གི་བལ་ཡུལ་ལ་ད་ནང་པ་གི་སློབ་གྲྭ་ཅིག་ལ་སློབ་སྦྱོང་སྦྱང་དགོས་བཞག་དགོས་བསམ་ནས་དེ་ནི་བལ་ཡུལ་འཕགས་པ་ཤིང་ཀུན་གྱི་འཁྲིས་དེ་ལ་ཨ་ནནྡ་ཀུ་ཊི་གི་ད་ནི་ཐེ་ར་ཝ་ན་གི་སློབ་གྲྭ་ཅིག་ཡོད་རེད། དེ་ལ་ཚུད་བཞག་རེད། དེ་ལ་ང་འཛིན་གྲྭ་དྲུག་པ་བདུན་པ་ཅན་འདི་འདྲ་འགྲོ་དུས་ཙམ་པ་ལ་ན་ང་གྲྭ་པ་ཅིག་བྱེད་དགོས་བསམ། དེ་ནི་ང་དེ་འཕགས་པ་ཤིང་གུང་སེང་སྐབས་ལ་འཕགས་པ་ཤིང་ཀུན་གྱི་ཉེ་འགྲམ་འདྲ་བོ་ལ་ང་གི་སྤུན་ཀྱག་ཉེ་འབྲེལ་འདི་འདྲ་ཨ་ཁུ་འདི་འདྲ་ཡོད་རེད། ད་ང་ཡིན་གཅིག་མིན་གཅིག་དཔེ་ཆ་ཅིག་ལྟ་ག་འགྲོ་གི་ཡིན། ང་ད་ཅིག་གྲྭ་པ་ཅིག་ཡིན་གཅིག་མིན་གཅིག་བྱེད་ཀྱི་ཡིན། སེ་འབྲས་དགའ་གསུམ་ལ་འདི་འདྲ་ཅིག་བཏང་རོགས་བྱེད་ཞུ་དུས་ང་ལ་ད་ཁྱོད་ནང་ནས་བླ་བྲང་གི་བུ་སྲས་ཆེ་ཤོས་དེ་རེད། གྲྭ་ས་འདི་འདྲ་ལ་བཏང་ན་དེ་ནི་ཕ་མ་རེད། སྦྱིན་བདག་རེད། རྙོག་དྲ་ལུང་པ་གང་འདོད་ལ་འདི་འདྲ་འགྲོ་ན་འགྲིག་མི་འདུག་ང་ཡིན་ད་བཏང་ཐུབ་ཀྱི་མ་རེད་ཟེར། དེ་ཡིན་ནའང་ཁོང་ག་ཟེར་ན་ཁྱེད་རང་བལ་ཡུལ་གྱི་དགོན་པ་གཅིག་ལ་འཛུལ་དང་དེ་ནི་སྟབས་བདེ་གི་རེད། རྒྱ་གར་ལ་ས་ཐག་རིང་པོ་རེད། འདི་ནི་ནང་ན་སྤུན་མཆེད་ཡོད་མ་རེད་ཟེར། འདི་འདྲའི་ང་རང་སྐྱེ་བ་སྔ་མ་ལས་ཟེར་ན་མི་འདུག་དེ་ནི་ང་རང་གི་བསོད་ནམས་ཟེར་ན་མི་འདུག་དེ་ནི་ང་ཁྲ་འགུ་དགོན་པ་ཟེར་ང་འདི་སྤྱིར་བཏང་གི་ཞེ་དྲག་ཞེ་དྲག་ཅིག་ཧ་གོ་མེད། ཡིན་ན་ང་བོ་ད་ལ་སྡོད་དུས་ལོ་12་13ཅིག་རེད། བོ་ད་ལ་འདི་འདྲ་འགྲོ་ཡོད། ང་ཚོ་བོ་ད་གི་མཆོད་རྟེན་གྱི་དགོན་པ་འདི་ཡར་འགྲོ་དུས་ཙམ་པ་ལ་དེ་ནི་དེ་དུས་ཀ་དགོན་པ་ཡང་ཐོག་ཚད་གཉིས་མ་ཞིག་མི་འདུག་ཅིག་ཡར་ཅིག་འཛུལ་འཛུལ་དུས་ཙམ་པ་ལ་ནི་དགེ་འདུན་པ་བགྲེས་པོ་ཅིག་མར་ཕེབས། དེ་ད་ལྟ་ང་ཚོ་རིན་པོ་ཆེ་གསོལ་ཐབ་མ་མཛད་ནས་རེད་ཤག་ཕྱིས། ཨ་ནི་ང་དེ་ཁྲ་འགུ་དགོན་པ་ལ་གང་གྲྭ་པ་ཅིག་བྱེད་ཀྱི་ཡིན། ཁྱེད་རྣམ་པ་ཕྱག་རོགས་ཅིག་གནང་རོགས་བྱས་ནས་ཁོང་གིས་ད་ང་ཚོ་དེ་ལ་དགེ་འདུན་པ་གསར་པ་སུ་ཨ་ནི་འདི་གང་སོ་བཙུགས་པ་ཡིན་ན་རིན་པོ་ཆེ་མེད་ན་སུ་གཅིག་གིས་ཐག་གཅོད་ཐུབ་མ་རེད། གསུང་གི་འདུག་ཨ་ནི་འདི་འདྲ་ཡིན་ན་ང་ཕོན་ལམ་པར་ཅིག་ཡོད་པས་ཙང་ཕོན་གྱི་ཨང་གྲངས་ཅིག་ཡང་ད་ལྟ་ཡང་དྲན་འདུག 47**28་རེད། འདི་འདྲའི་ཨང་གྲངས་ཅིག་མར་གནང་། དེ་ནི་དེ་ང་མར་འགོ་ནས་ལོག་ཡོང་པ་རེད། དེ་ནི་ང་སློབ་གྲྭ་ནས་རྟག་པར་རེ་བཞིན་དེ་དུས་སློབ་གྲྭ་དང་ད་ལྟ་ནང་བཞིན་དེ་ནི་ལག་ཕོན་དང་འདི་འདྲ་འདྲ་མ་འདྲ་ཡོད་མ་རེད། སློབ་གྲྭ་གི་ལས་ཁུངས་ཀྱི་བརྒྱུད་ནས་དེ་ཡང་ད་ལྟ་དགེ་རྒན་ཧ་མ་གོ་བྱས་ཕོན་འདི་འདྲ་བཏང་དགོས། ཉི་མ་རྟག་པར་ཞིག་རིན་པོ་ཆེ་ཕེབས་སོང་ཕེབས་སོང་ཞེས་ཕེབས་མ་སོང་ཕེབས་མ་སོང་། ཟླ་བ་ཁ་ཤས་སོང་ཞིག་བྱས་ལ་དེ་ཉི་མ་གཅིག་ཕོན་བཏང་ཡིན་པས། ཨ་ནི་ནམ་རྒྱུན་དང་མ་འདྲ་བ་སྐད་ཆེན་པོ་ཞེ་པོ་ཅིག་རྒྱག་གི་འདུག་ཧ་ལོ་ཟེར་ན། དེ་ནི་ང་གིས་ཧ་ལོ་ཟེར་ཡར་ཞུས་དུས་སུ་ཡིན་ཟེར་ཞུས་དུས་ང་ཁྲ་འགུ་ཕྲུ་གུ་ཡིན་ཟེར་ན། དེ་ནི་ང་རང་ཡང་ཁ་ཅིག་ལོ་ཆུང་ཆུང་རེད། དེ་ཡིན་ན་ང་རང་ཅིག་སེམས་ནང་ལ་ཚ་སིང་བྱས་པ་འདྲ་བོ་ཅིག་དེ་འདྲ་ཞིག་ཚོར་བ་བྱས་ནས་ཁྱེད་སུ་ཡིན་ཟེར་ན་ང་གཙུག་ནས་ཡོང་གི་བུ་ཅིག་ཡིན། དེ་ནི་ང་རིན་པོ་ཆེའི་དགོན་པ་ལ་གྲྭ་པ་ཞིག་བྱས་སྐྱབས་བཅོལ་གནང་རོགས་བྱས། དེ་ནི་རིན་པོ་ཆེ་གིས་འགྲིག་གི་རེད་ཡར་ཤོག་ཟེར་ལབ་རེད། དེ་ནས་ང་སློབ་གྲྭ་ནས་ཕྱིར་ལོག་བརྒྱབ་ནས་ང་གི་གཟུགས་པོ་ལ་ཡང་བལ་ཡུལ་སྒོར་མོ་800་900་ཅིག་མ་ཞིག་ཡོད་མ་རེད། དེ་ནས་རིན་པོ་ཆེ་སྐུ་མདུན་ནས་ནི་ཡར་ཁྲ་འགུ་དགོན་པ་ལ་འབྱོར་དུས་ཙམ་པ་ལ་དེ་ནས་མཇལ་དར་དང་དེ་ནས་སྐུ་མདུན་རིན་པོ་ཆེ་དེ་དུས་གང་གོས་ཆེན་གྱི་གཏུམ་པོ་འདི་འདྲའི་ཞིག་གནང་། རིན་པོ་ཆེ་དགུང་ལོ་ཆུང་ཆུང་རེད་ན་རིན་པོ་ཆེ་བས་སྐུ་ཤ་དཀར་པོ་ཡིན་ཅེས་ཟིན་བསྡད་འདུག་ད་ད་ལྟ་དུ་མ་སོང་ན་བླ་མ་མར་པ་བཞུགས་པ་ནང་བཞིན་འདུག་ཟེར་བས་ང་ཕྱག་གསུམ་འཚལ་ཡར་བྱས་ནས་རིན་པོ་ཆེ་གིས་ཁྱོད་གྲྭ་པ་བྱེད་ཀྱི་ཡིན་ན་ད་ཁྱོད་ལོ་གཅིག་རིན་པོ་ཆེ་བཞུགས་ས་ནས་གཟིམ་ཆུང་གི་མར་སྐས་འཛེག་བར་དུ་དེ་ནས་མར་ལ་གད་རྒྱག་དགོས་རེད། ཨ་ནི་ལོ་གཅིག་རྗེས་ལ་ཁྱོད་རང་དེ་ནས་ང་དགེ་འདུན་པ་གྲྭ་པ་བཙུགས་ཟེར། དེ་ནས་ང་རིན་པོ་ཆེ་ཡིན་དང་ཡིན་ཟེར་ནས་དེ་ནས་ང་ལོ་གཅིག་གི་རིང་ལ་རིན་པོ་ཆེ་ཞལ་བཞེས་གནང་ནས་དེ་ནས་ལོ་གཅིག་འདི་འདྲའི་ཅིག་མར་དགོན་པ་ཞོགས་ཀས་ནས་མར་ད་དེ་དུས་ག་ལ་རིན་པོ་ཆེ་དང་དགོན་པ་དེ་ཚོ་གིས་ང་ལ་བོད་ཡིག་འདི་འདྲ་ཤེས་ཀྱི་ཡོད་ས་མ་རེད་བསམ་ཐུགས་དགོངས་ཡིན་ས་རེད་པ་ཅག་ད་ང་ཡིན་པ་ཡིན་ན་ད་ལེའུ་དུ་མ་འདི་ཚོ་བློ་འཛིན་བྱས་ཚར་རེད། དེ་ནས་ཚེས་བཅུ་གི་དཔེ་ཆ་རེད། ད་དེ་ང་ཚོ་རྙིང་མ་གི་ཆོ་ག་ཕྱག་ལེན་དང་ག་ལ་གང་འཚམ་ཡང་བློ་འཛིན་འདི་ཚོ་ཆ་ཚང་ཚར་ཚར་རེད། ད་པ་བ་ཞིང་གཤེགས་པད་མ་བཀའ་ཐང་འདི་ཚོ་ཞེ་པོ་ཀློག་བཅུག་རེད། ཡིག་ཚགས་ཕལ་ཆེར་ང་དཔེ་ཡག་པོ་ཡོད་རེད། དེ་ནས་ང་འདི་འདྲ་ཅིག་ལོ་གཅིག་གད་རྒྱག་བྱས་མཚམས་མཚམས་ལ་ད་དགོན་པ་ལ་ང་ཚོ་ཕ་ཡུལ་ནས་དགུན་ཁ་གནས་སྐོར་ཡོང་དུས་ཙམ་པ་ང་གད་རྒྱག་པ་དང་ང་ད་མཐོང་མ་སོང་། ཕ་ཡུལ་གྱི་དེ་ནས་མི་གཅིག་གཉིས་ཀྱིས་ང་མཐོང་ཡིན་ས་རེད། དེ་ནས་ཕ་ཡུལ་ལ་སྡོད་དུས་ངའི་པ་བ་ཞིང་གཤེགས་དང་ཡར་ལ་ད་ང་བླ་བྲང་གི་བླ་མ་གི་གདུང་སྲས་དེ་བོད་ཀྱི་དགོན་པ་ཅིག་ལ་ད་གད་ཕྱིས་བཏང་ནས་བསྡད་བསྡད་ཤག་ཟེར་ཡར་ལ་དེ་ནས་གནས་ཚུལ་འདི་འདྲ་ཞུས་བཞག་འདུག་དེ་ནས་ཕ་ཡུལ་ནས་མར་པ་བ་གི་མི་བཞི་ལྔ་ཞིག་ང་ཡར་ལེན་ག་བཏང་། ལགས་སོ། དེ་ནས་ལེན་ག་བཏང་དུས་ཙམ་པ་ལ་ད་ང་རྩ་ནས་འགྲོ་གི་མེད། དེ་ནས་ང་སློབ་སྦྱོང་བྱས་མ་འོངས་པ་ལ་ང་ཡིན་གཅིག་མིན་གཅིག་བླ་མ་བྱེད་དགོས་ཟེར་ན་སློབ་སྦྱོང་ཚར་ནས་ང་ཡར་ལོག་ཡོང་གི་ཡིན་ཟེར། དེ་ནས་འདི་འདྲ་ཅིག་ཞུས་ཡིན། འདི་འདྲ་ཅིག་ཞུས་དུས་ཙམ་པ་ཐེངས་མ་གཉིས་གསུམ་དེ་ཁོ་ཚོ་ག་རུ་ནས་ལོག་འགྲོ་ཟེར་ནས་ང་ཁོ་ཚོ་ཟ་མ་འདྲ་ཞིག་སྤྲད་རྔན་པ་འདྲ་ཞིག་འདི་འདྲ་བྱས་ནས་དེ་ནས་ལོ་གཅིག་ལོ་གཉིས་དེ་ནས་གད་ཕྱིས་བཏང་ཡར་མར་བྱས་ནས་དེ་ནས་ལོ་གཉིས་ཙམ་ལ་དེ་ནས་རབ་བྱུང་འདི་འདྲ་བྱས་བྱས་ནས་ཁྲ་འགུ་དགོན་པ་ལ་འདི་དུས་བྱས་ནས་དེ་ནས་ཕྱིས་སུ་ལ་དེ་ཡར་མར་རིན་པོ་ཆེ་དང་མི་དེ་ཚོ་ངོ་སྤྲོད་འདྲ་བོ་བྱས་ཡར་མར་བྱས། ད་རིན་པོ་ཆེའི་སྐུ་མདུན་ལ་ད་འབྲེལ་བ་འདི་འདྲ་བྱས་ནས་རིན་པོ་ཆེ་ཚོ་ཆགས་རེད་ལ། ལགས་སོ་ལགས་སོ་ལགས་སོ། ད་དེ་ལོ་རྒྱུས་གཏམ་རྒྱུད་དེ་ཚོ་དཔེ་མི་སྲིད་པའི་སྙན་པོ་འདུག་ཨ། ཁྱད་པར་དུ་དེ་ལ་རིན་པོ་ཆེ་འདྲ་བོ་ཡིན་ན་སྤྱིར་བཏང་གི་ད་སྔ་འགྱུར་རྙིང་མའི་གཏེར་སྟོན་ཆེན་པོ་མཆོག་གཉིས་གླིང་པ་རྒྱལ་གྱི་ཡ་གྱལ་དེ་འདྲ་ཡིན་དུས་གི་དེ་གུ་རུ་ཆོས་ཀྱི་དབང་ཕྱུག་ལྟ་བུ་ཡིན་ན་ད་ང་རང་སྒེར་ནས་ཡིན་ན་ཅིག་ད་ཅིག་སེམས་ཀྱི་གཏིང་ནས་ཅིག་དད་པ་གུས་པ་ད་ཅིག་ཞེན་ཁོག་ཚང་མ་དེ་དཔེ་མི་སྲིད་པ་ཡོད་ས་དེ་འདྲ་ཡིན། ང་ཚོ་ཡང་དེ་གི་རིན་པོ་ཆེ་དཔོན་གཡོག་གི་ཡང་ད་དེ་གོང་གི་གསུང་འབུམ་དང་ཁྱེད་རྣམ་པས་ཞིབ་སྒྲིག་གནང་བའི་དེ་ནས་དེབ་དེ་ཚོ་ཚང་མ་ཡང་ང་ལ་གནང་བ་དེ་འདྲ་ཡིན། ངས་ཡང་འདི་ཚང་མ་ལ་ངོ་སྤྲོད་བྱས་ད་ནང་དོན་རྩ་ཆེན་པོ་ཡིན་པ་དེ་ཚོ་གང་ཐུབ་ཅི་ཐུབ་ཀྱི་ཞུ་གི་ཡོད་ལ། དེ་རང་ཅི་མི་ཡག་དེ་མ་རེད། ད་སོ་སོ་གི་སེམས་ནང་ལ་རྩ་ཆེན་པོ་ཞིག་མཐོང་གི་ཡོད་རེད། དེ་དང་མཉམ་དུ་ད་ཁྱེད་ཀྱི་དེ་གི་སྤྱིར་བཏང་སྔགས་ཀྱི་གདུང་རྒྱུད་འཛིན་མི་འཛིན་གྱི་སྐབས་དེ་ལ་ངས་རྩེད་མོ་ཞིག་བཤད་ཙམ་སུ་ད་སྔ་མོ་སྤྲེའུ་མཛོ་བོ་འགྲོ་བའི་མགོན་པོ་མངའ་བདག་ཉང་གི་སྲས་དེ་ཡང་རབ་ཏུ་བྱུང་གྲུབ་བྱས་དེ་གི་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་རུ་གི་ད་བྱང་ཆུབ་སེམས་དཔའི་གདུང་རྒྱུད་དེ་དེ་གི་ད་རེད་ནི་དེ་གི་ཁོང་གིས་ཁྱེད་རབ་ཏུ་བྱུང་བར་ངོས་ལེན་བྱེད་ཐུབ་གི་མེད་གསུངས་ནས་ཤར་གྱི་མག་ནང་རེད་ཟེར་ལོ་རྒྱུས་རྣམ་ཐར་ནང་ནས་དེ་འདྲ་ད་གསུང་གི་འདུག་བ། དེ་འདྲ་ཡིན་དུས་ལགས་སོ་ལགས་སོ། ད་སྐྱེས་བུ་དམ་པ་རྣམས་ཀྱི་གདུང་རྒྱུད་ཟེར་བ་དེ་ཡང་ནུས་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། ད་ཡིན་ནའང་ཁྱེད་ལ་ཡང་དེ་དག་ཡང་གཅེན་གཅུང་དང་དེ་འདྲ་མང་པོ་ཡོད་ས་རེད། དེ་ཡོད་དུས་ཡང་ས་སྐྱའི་ཕྱོགས་ལའང་དཀར་པོ་དམར་པོ་ཟེར་བ་མང་པོ་ཞིག་དེ་འདྲའི་གདུང་རྒྱུད་ཀྱི་ནང་ན་ཁ་ཤས་དེང་རབས་བྱུང་དང་ཁ་ཤས་སྔགས་པ་སོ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 ་གི་ཅིག་དེ་འདྲའི་གི་དེ་ཕྱོགས་གཉིས་ཀ་གི་ད་ག་རེ་ཟེར་དགོས་ར་དེ་གི་བསྟན་གཉིས་ཟུང་འཇུག་ཟེར་བ་ནང་བཞིན་གྱི་ཐོག་ནས་ཡང་དེ་གི་ཕྱག་ལས་གནང་བ་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཀྱི་དེ་ཚོ་ད་དེ་སྤྱིར་བཏང་གི་དེ་དམིགས་བསལ་གྱི་ཅི་ཞིག་མ་དགོས་པ་བྱས། དེ་ནས་གཉིས་པ་དེ་ད་ངའི་འོག་གི་དྲི་བ་དེ་དེ་ནས་ད་ག་རེ་ཡིན་ཟེར་ན་སྤྱིར་བཏང་གི་ད་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ལྟ་བུ་ཡིན་ན་བོད་ནང་ལ་ད་ལྟ་ཞུས་པ་ལྟར་དུ་དགོན་པ་ད་སྔར་ནས་ཡོད་ཡོད་པ་རེད། ཡིན་ན་ད་ས་ཡོམ་གྱི་སྐབས་སུ་ཧ་ཅང་དེ་གི་ད་དཀའ་ངལ་ཆེན་པོ་ཡུལ་ཤུལ་གྱི་དེའི་སྐབས་སུ་བྱུང་ནས་རྗེས་སུ་ཡང་བསྐྱར་སླར་གསོ་དེ་ཧ་ཅང་ཚད་ ཅིག་ཚད་མཐོན་པོ་གི་དེ་འདྲའི་ད་ཡོངས་སུ་དེ་གི་དེ་ཉམས་གསོ་གནང་བ་དེ་ཚོ་ང་ཚོས་མཇལ་ཡོད་རེད། ད་བལ་ཡུལ་ཞུ་མ་དགོས་པ་རེད། ཝཱ་ར་ཎ་སི་ཞུ་མ་དགོས་པ་རེད། ད་གཙོ་བོ་དེ་དེ་གི་ད་ཡང་ཅིག་གཞན་དང་མ་འདྲ་བ་ཅིག་ཁོང་ལྟ་བུ་ཡིན་ན། ཅིག་སྲོལ་རྒྱུན་གྱི་བླ་མ་དེ་འདྲ་རང་རེད། ཡིན་ན་ཡང་དེ་ཕྱིའི་རྒྱལ་ཁབ་ཁག་ལ་ཧ་ཅང་མཛད་འཕྲིན་རྒྱ་ཆེན་པོ་ཞིག་གནང་གི་འདུག་དེ་འདྲ་ཡིན་དུས་དེའི་ཕྱོགས་ནས་དེ་ནི་ཁོང་གིས་ད་ཁྲ་འགུ་རིན་པོ་ཆེ་རང་གི་མཚན་ཐོག་དང་ཁྲ་འགུ་དགོན་པ་གི་ཡན་ལག་གི་ཚུལ་དུ་ཡོད་པ་དེ་ཕྱིའི་རྒྱལ་ཁབ་ཁག་ན་ཡང་ཅིག་ཆོས་ཚོགས་དང་དགོན་པ་ག་འདྲ་ག་འདྲ་ཡོད་རེད། དེ་ཅིག་རྣམ་གྲངས་ཙམ་ཞིག་གསུང་རོགས་ལགས། ད་ང་ཚོ་བོད་ལ་འདྲ་བོ་ཡིན་ན་2014ཟེར་ན་2014རེད་བ། 2014ལ་རེད་བ། བོད་ཁྲ་འགུ་དགོན་པ་ད་ས་ཡོམ་དེ་འདྲ་བརྒྱབ། དེ་ནས་ད་ས་ཡོམ་དེ་འདྲ་བརྒྱབ་ནས་དེ་ནས་ད་གང་ཟེར་བ་རེད། གཙུག་ལག་ཁང་གསར་བཞེངས་ཆ་ཚང་འདྲ་བོ་ཞིག་དེ་འདྲ་བྱས་ནས་ཆ་ཚང་བཤད་གྲྭ་རེད། ཨ་ནི་གྲྭ་ཤག་རེད། ད་ལྟ་མཁན་རིན་པོ་ཆེ་གསུངས་པ་ཞིག་གསུངས་ཆ་ཚང་འདི་འདྲའི་དགོན་པ་ཡོད་པ་རེད། ཨ་ནི་འདིའི་རྗེས་ལ་ད་ང་ཚོ་རིན་པོ་ཆེ་གི་དེ་ནི་དགོན་པ་གསར་བཞེངས་ནས་ཕྱིས་སུ་ད་ང་ཚོ་རྒྱ་གར་ལ་ཕེབས་ཚར་ནས་དེ་ནི་ད་གཙོ་བོ་དེ་ང་ཚོ་རིན་པོ་ཆེ་གི་གཙུག་ལག་ཁང་དང་པོ་དེ་བལ་ཡུལ་མཆོད་རྟེན་གྱི་འཁྲིས་ལ་ཁྲ་འགུ་བཀྲ་ཤིས་ཆོས་གླིང་ཟེར་གཙུག་ལག་ཁང་དེ་དེ་ཕྱག་བཏབ་གནང་བ་རེད། དེའི་རྗེས་ལ་དེ་ཕྱག་བཏབ་གནང་ནས་ཨ་ནི་ད་སྟག་མོ་ལུས་སྦྱིན་ལ་དེ་ནི་ད་ལོ་གསུམ་ཟླ་གསུམ་སྒྲུབ་ཐེངས་ད་ང་འདྲ་བོ་ཞིག་ན་སྒྲུབ་ཐེངས་ལྔ་པ་གི་གྲངས་ལ་རེད། སྒྲུབ་ཐེངས་ལྔ་པ་ཅིག་སྒྲུབ་ཁང་མ་ཞིག་ཡོད་མ་རེད་ང་མ། ཕྱིས་སུ་ལ་དེ་ནི་རིན་པོ་ཆེ་གིས་ད་སྒྲུབ་ཐེངས་དེ་སྤོས་ནས་ཕར་བག་ཏ་པུར་ལ་ད་རྗེ་བཙུན་མི་ལ་གི་གནས་ཡོད་ས་སྤོས་ནས་ད་ཁ་སང་ང་ཚོ་རོང་ཟོམ་བརྙན་འཕྲིན་ནང་ལ་མཁན་པོ་ལྷ་བུ་རིན་པོ་ཆེ་དང་བགྲོ་གླེང་བྱུང་འདུག་ཨ། ད་ནི་ང་ཚོ་སྒྲུབ་ཁང་གསར་པ་དེ་འདི་བྱུང་འདུག་ཨ་ནི་འདིའི་སྒྲུབ་ཐེངས་གསར་པ་དེ་ཕར་སྤོས་བྱས་ནས་སྟག་མོ་ལུས་སྦྱིན་ལ་གཙུག་ལག་ཁང་འདི་གསར་བཞེངས་གནང་རེད། འདི་བྱས་ནས་ད་ཝཱ་ར་ཎ་སི་དེ་འདྲའི་གསར་བཞེངས་གནང་ཡོད་རེད། ཨ་ནི་འདི་ག་ནང་བཞིན་གྱི་ད་སྙེ་ཤང་རེད། ཨ་ནི་སྣར་རེད། ཨ་ནི་འབྲུག་ལ་ཡིན་ན་བོད་པའི་གཞིས་ཆགས་ནང་ལ་འཇིགས་མེད་ནང་ལ་རེད། ཨ་ནི་འདི་ག་ནང་བཞིན་གྱི་དེ་ནི་ད་ཙུམ་ལ་ཡིན་ན་ཡང་ད་ལྟ་ཙུམ་དགོན་པ་གསར་པ་ཞིག་བཞེངས་རེད། གཙོ་བོ་དེ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་དེ་འདྲའི་གསར་པ་བཞེངས་ཡོད་རེད། ཨ་ནི་འདི་ག་ནང་བཞིན་གྱི་ད་དགོན་པ་གཅིག་པོ་མིན་པ་ཡི་ལྷག་པར་དུ་ཧི་མ་ལ་ཡའི་རི་རྒྱུད་མང་པོ་ཅིག་ལ་སྔོན་མ་ཡིན་པ་ཡིན་ན་ད་ཧི་མ་ལ་ཡའི་རི་རྒྱུད་མང་ཆེ་རིགས་སྐད་རིགས་ང་རང་ཚོ་མི་རིགས་བོད་རིགས་ཡིན་པ་སྐད་རིགས་བོད་སྐད་ཡིན་པ་ལ་མང་པོ་ཅིག་ད་ཉམས་ཆག་ཤོར་འགྲོ་ནས་ནེ་པཱལ་སྐད་ཐོག་ལ་བསྒྱུར་བ། དེ་ག་ན་སྐད་རིགས་ཉམས་ཆག་ཤོར་བ་ན་དེ་ནི་གོམས་གཤིས་རིག་གཞུང་ཚང་མ་ཉམས་ཆག་འགྲོ་བ་འདི་དུས་ལ་ད་ཧི་མ་ལ་རི་རྒྱུད་མང་པོ་ཅིག་ཨ་ནི་ཡོངས་འཛིན་ཁྲ་འགུ་རིན་པོ་ཆེ་གཙུག་ལག་ཁང་གསར་བཞེངས་གནང་ཧི་མ་ལ་ཕུག་ཏུ་བསྟན་ནས་ཁོང་ཚོ་ཉམས་ཆག་ཤོར་མ་བཅུག་པ་བྱས་ནས་ད་ང་རང་ཚོ་ཤིང་ཏོག་མང་ཚོགས་ལ་མར་སྒུག་སྡོད་དེ་ཡར་ལངས་པ་འདྲ་བོ་ཅིག་འདི་འདྲ་ཆགས་པ་དེ་ད་ཡོངས་འཛིན་ཁྲ་འགུ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་ག་ས་ག་ལ་དཔེ་བསྟན་པ་ཉམས་གསོ་བ་འདྲ་བོ་ཅིག་རེད། དཔེར་ན་ང་འདྲ་བོ་ན་རིན་པོ་ཆེ་གི་ད་སྤྱིར་བཏང་ཆོས་བརྒྱུད་ཁྱེད་རང་གུ་རུ་ཆོས་དབང་གི་གདུང་རྒྱུད་ཀྱི་ད་ཙུམ་ལ་ད་བཀའ་བརྒྱད་གསང་བ་ཡོངས་རྫོགས་སྐོར་རེད། གུ་རུ་གསང་འདུས་སྐོར་རེད། དེ་གི་ལུགས་སྲོལ་དེ་ཁྱོད་རང་ཉམས་མ་བཅུག་པ་བྱས་ནས་དེ་ནི་བདག་པོ་ཡག་པོ་བརྒྱབ་ནས་ཁྱེད་རང་ཡིན་གཅིག་མིན་གཅིག་ལོ་རེ་རེ་ཡར་འགྲོ་བ་རིན་པོ་ཆེ་ཡང་སེ་ཡང་སེ་ང་ལ་བཀའ་འདི་འདྲ་གནང་གི་རེད། འདི་ལུགས་སྲོལ་དེ་སྔ་མ་ག་རེ་ཡོད་པ་དེ་དེ་ག་རང་བདག་པོ་རྒྱབ་ཨ། ད་ནམ་རྒྱུན་བླ་མ་ཁ་ཤས་འདྲ་བོ་ཡིན་ན་ད་ཡང་དེང་སང་ང་ཚོ་ད་སྤྱིར་བཏང་སྐུར་འདེབས་ད་ཞུ་གི་ཡོད་མ་རེད། ཁ་ཤས་སྔ་མ་བཀའ་བརྒྱུད་དགོན་པ་ཡིན་པ་ལ་དགེ་ལུགས་ལ་བསྒྱུར། རྙིང་མ་ཡིན་པ་ཡིན་ན་ད་ཆོས་ལུགས་ཕར་ཚུར་དགོན་པ་མང་པོ་ཅིག་བསྒྱུར་ཡག་གི་མང་པོ་ཡོད་རེད། དེ་ཡིན་ན་རིན་པོ་ཆེའི་ཐུགས་དགོངས་ལ་སྔོན་མ་ག་རེ་ཡིན་པ་ར་དེ་ག་རང་བཞག་ཟེར་ནས་མང་པོ་རིན་པོ་ཆེ་བཀའ་སློབ་ཡང་ཡང་དེ་འདྲ་ཕེབས་ཡོད་རེད། ད་འདི་ག་ནང་བཞིན་གྱི་དེ་ནི་ཐའེ་ཝན་ལའང་ཆོས་ཚོགས་ཁ་ཤས་ཡོད་རེད། ཧོང་ཀོང་ལ་ཡོད་རེད། མ་ལེ་ཤི་ཡ་ལ་ཡོད་རེད། དེ་ནི་ཨ་རི་ལ་ཁ་ལོ་ར་རོ་ཁི་སི་ཊོན་ལ་སྒྲུབ་ཁང་ཡོད་རེད། དགོན་པ་ཡོད་རེད། ཨ་ནི་དེ་བོ་སི་ཊོན་ལ་ཨ་རི་ལ་ས་ཆ་མང་པོ་ཞིག་ལ་ཆོས་ཚོགས་ཁག་ཡོད་རེད། ད་ཁེ་ན་ཌ་ལ་ད་ང་ཚོ་ད་དང་པོ་ང་ཡོང་རེད། དེ་བྱས་ན་ང་རང་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ཡིན་པ་ཡིན་ན་ང་རང་ལ་ད་སྐྱེ་བ་སྔ་མ་ག་རེ་ན་སྦྱིན་བདག་ཡག་པོ་ཅིག་ངོ་སྤྲོད་བསྟན་ནས་དགོན་པ་ཅིག་བཞེངས་ཐུབ་པ་བྱུང་བ་རེད། འདི་ཚོ་ཡིན་ན་ཁྲ་འགུ་ཟེར་ནས་མིང་དེ་ག་རེ་རེད་ཟེར་ང་རང་རྩ་བའི་བླ་མ་ཁྲ་འགུ་ཡིན་པ་སོང་ཙང་ཨ་ནི་ཁྲ་འགུ་རིན་པོ་ཆེའི་མཚན་རང་བཞག་ཨ་ནི་ཁྲ་འགུ་དགོན་པ་གི་ག་རེ་ཡིན་པ་དེ་འདིའི་འོག་ལ་མངའ་འོག་ལ་དེ་རེ་བྱས་གྱུར་ནས་དེ་རེད། དེ་ནི་ད་འཇར་མ་ནི་ཨིང་ལན་ཨོག་སི་ཕོར་ག་ས་ག་ལ་ད་ཆོས་ཚོགས་མང་པོ་བཙུགས་ཡོད་རེད། དེ་ནི་འདི་ཆོས་ཚོགས་ནང་ལ་ཡང་བཙུགས་དགོས་པའི་རྒྱུ་མཚན་དེ་ག་རེ་རེད། ཡིན་རྒྱུ་ཁྲ་འགུ་ཆོས་ཚོགས་ཁྲ་འགུ་ཆོས་ཚོགས་ཟེར་བ་རེད། ཡིན་ན་ནང་ལ་ཚང་མ་རྒྱལ་དབང་ཀརྨ་པ་སྐུ་གོང་མ་གི་བཀའ་དེ་དུས་རྒྱུན་དུ་རིན་པོ་ཆེ་དབང་ཅིག་གནང་ན་རེད། ཨ་ནི་གསུང་ཆོས་ཅིག་གནང་ན་འགོ་དང་པོ་ལ་དེ་ནི་བཀའ་བརྒྱུད་ཀྱི་གསོལ་འདེབས་རྡོ་རྗེ་འཆང་དེ་གདངས་བརྒྱབ་ནས་འདོན། ཏེ་ལོ་ནཱ་རོ་ནས་མར་དེ་ནི་དེའི་ནང་ནས་ད་དབང་དང་བྱིན་རླབས་འདྲ་བོ་ཅིག་གནང་ན་ཚིག་དེ་ལ་བཀའ་རྒྱན་རང་བསགས་ན་འདི་ག་རེ་རེད་ཟེར་ན་ང་ཀརྨ་པ་གི་འཕྲིན་ལས་ཅིག་ཡིན་ཟེར། ང་ཀརྨ་པ་གི་འཕྲིན་ལས་ཀྱི་འདི་འདྲ་བྱས་ནས་དེ་1970་ཐམ་པ་ལ་ དེ་ནས་བྱང་ཨ་རི་དང་ཡུ་རོབ་ལ་ཕྱག་རྒྱ་ཆེན་པོ་གི་བསྟན་པ་དེ་ཁྱེད་རང་གིས་དེ་སྤེལ་ཤོག་གསུངས་ནས། དེ་ནས་རིན་པོ་ཆེ་ཕལ་ཆེར་2019བར་དུ་ལོ་རེ་རེ་བཞིན་དུ་དགུང་ལོ་དེ་འདྲ་ཕེབས་ན་ཡང་དེ་ནས་ཡུ་རོབ་རེད། ཨ་རི་རེད། ད་ང་ཚོ་འདྲ་ང་འདྲ་བོ་ཞིག་ཡིན་ན་ལོ་ད་ལྟ་50ཟ་མ་ཟིན་གྱི་རེད། བལ་ཡུལ་ཞིག་འགྲོ་འདྲ་ཚུར་ལོག་ནས་ཉིན་མཚན་དགུང་ཞུགས་ལོག་ནས་ཞག་པ་བདུན་གྱི་དཀའ་ལས་ཞེ་པོ་ཅིག་འདུག་ཨེ་ཤ་ཡ་འགྲོ་ཙང་། རིན་པོ་ཆེ་འདི་འདྲ་བྱས་ནས་དགུང་ལོ་ད་80། ད་ཁ་སང་རིན་པོ་ཆེ་ཞིང་གཤེགས་དུས་ཙམ་པ་ལ་དགུང་ལོ་93རེད། དགུང་ལོ་90བར་དུ་ལ་སྐུ་ངལ་འཛེམས་མེད་དེ་འདྲ་བྱས་ནས་ད་བསྟན་པ་དང་འགྲོ་བའི་དོན་ལ་འདི་འདྲ་ཕེབས་དགོས་ཡ་དེ་ད་ཁོང་རྣམས་དཔེ་ཧ་ལས་པ་དང་དེ་འདྲ་བྱས་ནས་བྱུང་ཡོད་རེད་བསམ་བསམ་འདྲ་བོ་ཞིག་འདི་འདྲ་ཞིག་དྲན་ཡོད། ད་ང་ཚོ་བཤད་གྲྭ་དང་བཤད་གྲྭ་འདྲ་བོ་ནི་ཝཱ་ར་ཎ་སི་བཤད་གྲྭ་རེད། ཨ་ནི་བལ་ཡུལ་གཞི་རིམ་སྟག་མོ་ལུས་སྦྱིན་འདི་ཚོ་ཡང་ཧ་ལས་པ་འདི་འདྲ་ཞིག་བོད་དགོན་པ་ལ་བཤད། བོད་དགོན་པ་བཤད་གྲྭ་ལ་ཡང་བལ་ཡུལ་བཤད་གྲྭ་ནས་ཐོན་རྒྱུ་འདི་ཚོ་བོད་ལ་བཏང་གནང་བྱས་ནས་དེ་འདྲ་ཞིག་བསྟན་པ་བཤད་པ་དང་སྒྲུབ་པ་དེ་འདྲ་ཞིག་ད་དཔེར་ན་ཆ་བཞག་པ་ཡིན་ན་ད་དཔེ་མཚོན་འདྲ་བོ་ཆུང་ཆུང་བཞག་པ་ཡིན་ན་ང་གི་སྤུན་ཀྱག་ཅིག་ད་ལྟ་དགའ་ལྡན་ནས་དགེ་བཤེས་ལྷ་རམས་པ་ཐོན་ནས་ད་ལྟ་ལུམ་བི་ནི་གི་ཡུ་ནི་ཝར་སི་ཊི་ལ་དགེ་རྒན་བྱེད་ཀྱི་ཡོད་རེད། ཨ་ནི་དེའི་ལུམ་བི་ནི་ཡུ་ནི་ཝར་སི་ཊི་ནང་ལ་ཡང་ང་གི་ཚ་བོ་ཞིག་ད་ལྟ་ཁྲ་འགུ་བཤད་གྲྭ་ནས་ཚང་མ་ཐོན་ནས་སྤྱིར་བཏང་གི་ང་ཚོ་དགོན་པ་ཁག་ནང་ལ་བཤད་གྲྭ་མང་ཆེ་བ་དེ་བཤད་གྲྭ་ཐོན་ཚར་ན་ང་རང་ཚོ་བཀའ་རམས་ཅན་གྱི་ལག་འཁྱེར་རག་གི་ཡོད་རེད། དེ་ནས་མཁན་པོ་ལག་འཁྱེར་ཡིན་ན་ཡང་ང་རང་ཚོ་དགོན་པ་ཁག་གི་ལག་འཁྱེར་དེ་ཕྱི་རྒྱལ་ཁག་ལ་དེ་རིང་ང་ཚོ་ཡུ་ནི་ཝར་སི་ཊི་གི་ལག་འཁྱེར་དེ་ལ་ངོས་ལེན་བྱེད་ཐུབ་མི་འདུག་རེད་རེད། དེ་ནས་ང་ཚོ་སློབ་དཔོན་བསྟན་འཛིན་ནོར་བུ་ཟེར་མཁན་དེ་ང་ཚོ་དེ་ཕར་ལུམ་བི་ནི་ལ་དེ་ནས་ཡུ་ནི་ཝར་སི་ཊི་ལ་སློབ་སྦྱོང་ཚང་མ་ཁོ་ཚོ་ཚོགས་པ་ཡིན་ན་དེའི་ལག་འཁྱེར་ཆེད་དུ་ཡུ་ནི་ཝར་སི་ཊི་ལ་འཛུལ་བསྡད་རེད། ད་ཁོ་གང་ཟེར་ན་ད་ང་ཚོ་ཁོ་ལོ་ཆུང་ཆུང་རེད། ཁོ་གི་ཅིག་ཆོ་ག་ཅིག་འདོན་རོལ་མོ་བརྡུང་ཟེར་ན་དབུ་མཛད་བྱེད་ཆོག་ཆོག་ཡོད་རེད། རྒྱ་གླིང་ཅིག་བཏང་ཟེར་ན་བཏང་ཆོག་ཆོག་ཡོད་རེད། གཏོར་མ་ཅིག་བཟོ་ན་བཟོ་ཆོག་ཆོག་ཡོད་རེད། ཨིན་ཇིའི་སྐད་ཅིག་བསྒྱུར་ཆོག་ཆོག་ཡོད་རེད། བལ་ཡུལ་བལ་པོ་སྐད་ལ་ཁོའི་རྒྱལ་སྲས་ལག་ལེན་བསྒྱུར་ཡོད་རེད། བལ་པོ་སྐད་ཅིག་བསྒྱུར་ན་བསྒྱུར་ཆོག་ཆོག་ཡོད་རེད། ད་འདི་འདྲ་ཅིག་ད་དགེ་བཤེས་ལགས་དེ་ང་དགེ་བཤེས་ཕ་ཡུལ་ཅིག་བར་སོང་། ཁྱེད་ཚོ་ཁྲ་འགུ་དགོན་པ་གི་གྲྭ་པ་འདི་ཚོ་ད་གཞན་དང་མ་འདྲ་བ་ཅིག་འདུག་ཆ་ཚང་ཤེས་ཀྱི་འདུག་ཟེར། ང་ད་མི་ཚེ་གང་ཚང་ད་དཔེ་ཆ་རྐྱང་རྐྱང་བལྟས་ཡོང་ནས་ནི་སྐད་རིགས་ཁོ་ཚོ་མཐོ་པོ་མི་འདུག་དེ་མི་འདུག་ད་དམའ་འབེབས་ད་ཞུ་བ་མེད། ཁོ་ཚོ་ནང་ཚོགས་བྱས་ནས་དེ་ནང་བཞིན་གྱི་ཁོ་ཚོ་དགོན་པ་ལ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཆོ་ག་ཕྱག་ལེན་རེད། ཐིག་རྡུལ་ཚོན་རེད། གཏོར་མ་གསོ་སྐྱོང་རེད། ཆ་ཚང་འདྲ་བོ་ཅིག་གང་སོ་སློབ་སྦྱོང་དེ་འདྲ་སྤྲད་པ་དེ་ཧ་ལས་པ་གི་ཅིག་ཐུན་མོང་མ་ཡིན་པ་གི་འདི་འདྲ་ཡང་རིན་པོ་ཆེ་སྔས་མ་འདྲ་བོ་ཅིག་ཡིན་པས་ན་ང་ཚོ་དགོན་པ་ལ་ཆུང་ཆུང་སྒང་ལ་རིན་པོ་ཆེ་དགོན་པ་ཁག་ལ་དེ་ཊི་ཝི་ཡོད་མ་རེད། ལྟད་མོ་ལྟ་ཆོག་གི་མ་རེད་དེ་དུས། ད་ང་ཚོ་དགོན་པ་ལ་རིན་པོ་ཆེ་གི་ཡང་བླ་མ་ཅིག་ལ་ཇ་པན་ནས་སོ་ནི་གི་ཊི་ཝི་ཞིག་མངགས་ནས་གཟའ་སྤེན་པ་ལ་ཉིན་གུང་ཕྱེད་ནས་དགོང་དག་ཆུ་ཚོད་9བར་དུ་དེ་ནས་ད་ལྟ་བོད་ནས་བླ་མ་སྨྱོན་པ་དང་སྤྲེའུ་འཕགས་པ་གི་ལྟད་མོ་འདི་ཚོ་བསྟན་ནས་རིན་པོ་ཆེ་ཁོ་རང་ཡང་ཕེབས། དེ་གྲྭ་པ་ཆ་ཚང་ཐོག་ལ་སྤུ་གུ་ནང་བཞིན་པ་ཕ་ནང་བཞིན་བཞག་ནས་དེ་ནས་དེ་ཚོ་ལྟད་མོ་བསྟན་ནས་དེ་ནས་སྐད་ཡར་རྒྱས་འགྲོ་ཡ་དང་ལྟད་མོ་འདི་འདི་ག་ཡ་མཚན་དེ་བོད་སྐད་ཡར་རྒྱས་བྱེད་ཡ་ཆེད་དུ་དེ་འདྲའི་གི་ཐུགས་བསམ་བཞག་པ་ཞིག་ང་ད་ལྟ་བསམ་བློ་བཏང་བ་དེ་འདྲ་གོ་དེ་འདྲའི་གི་ཐུགས་བསམ་བཞེས་སྟངས་དང་གཞན་དང་མ་འདྲ་བ་ཞིག་འདུག་དེ་ནི་ད་ང་ཚོ་གྲྭ་པ་འདི་ཚོ་ཆུང་ཆུང་གི་དགོན་པ་ཁག་འདི་ཚོ་མོ་ཊ་སའི་ཀལ་དང་སའི་ཀལ་བཏང་ཆོག་མ་རེད། ད་ང་ཚོ་གུང་སེང་ལ་རིན་པོ་ཆེ་སའི་ཀལ་དང་མོ་ཊ་སའི་ཀལ་བཏང་དེ་ཚོ་དཔེ་མི་སྲིད་བཏང་དགོས་རེད། རྗེས་མ་གཉེར་པ་བྱས་ན་ལས་ཀ་བྱས་ན་བྱེད་ཆོག་ཆོག་རེད། ད་ང་ཚོ་གི་དགོན་པ་གི་གྲྭ་པ་འདི་ཚོ་མོ་ཊ་བཏང་མ་ཤེས་མཁན་དང་མོ་ཊ་སའི་ཀལ་བཏང་མ་ཡོད་མ་རིན་པོ་ཆེ་དེ་རེད། ང་བོད་དུ་དུས་སྒང་ལ་དགེ་རྒན་ཀརྨ་དབང་ཕྱུག་གིས་དེ་ནི་རྟ་སྒང་ལ་བསྐྱོན། དེ་ནི་རྟ་ལ་འདི་ད་ལྟ་རྟ་ལྕག་ཡོད་རེད་བ། རྟ་ཞོ་རྟ་ལྕག་དེ་དངུལ་འདི་འདྲ་བཀལ་ནས་འདི་འདྲ་ཡོད་རེད། སེམས་ཅན་ལ་སྡུག་པ་འདི་འདྲ་བཏང་ག་ཡོད་རེད། འདི་ཚོ་མི་ཤེས་རེད། ཁྱད་པར་གང་ཡོད་མ་རེད། འདི་ཚོ་ང་ཚོ་ཤེས་དགོས་རེད་ཟེར། རིན་པོ་ཆེ་གི་ཐུགས་དམ་བཞེས་སྟངས་ཁོ་རང་བས་ཁོ་རང་ཅིག་གཞན་དང་མ་འདྲ་བ་ཞིག་གི་འདི་འདྲ་ཅིག་གི་ད་ང་ཚོ་འཚར་ལོངས་བྱུང་རྒྱུ་འདི་འདྲ་འདྲ་བོ་ཞིག་རེད། ད་དཔེ་མཚོན་ཆུང་ཆུང་འདྲ་བོ་ཞིག་ཞུས་པ་ཡིན་ན། ལགས་སོ། དེ་ནས་སྔ་མོ་ད་ངའི་གི་ཕལ་ཆེར་འདི་གི་རྩིས་ཞིབ་ལག་མཐོང་ད་ཁོང་དཔེ་ཤེས་ཡོན་ཡག་པོ་འདུག་བ་ལ། ད་ཁོང་གི་ཡིན་ས་ཡོད་ཅིག་གི་ཡང་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་སྐོར་གི་ཉེ་ཆར་ད་ཟླ་བ་ཁ་ཤས་སྔོན་ཅིག་ལ་ངས་རྩོམ་ཡིག་ཞིག་མཇལ་ཡིན། ད་དེའི་ནང་ན་ཁྲ་འགུ་རིན་པོ་ཆེ་གི་དངོས་གནས་གི་ད་འདི་དགོན་པ་འཛིན་སྐྱོང་གནང་སྟངས། གྲྭ་པ་ཆུང་ཆུང་ཆེ་ཆེ་མེད་པ་གཅིག་གྱུར་གྱི་སྒོ་ནས་བདག་པོ་རྒྱབ་སྟངས། གཟིགས་པ་གནང་སྟངས། སེམས་འགུལ་ཐེབས་པའི་དེ་འདྲའི་རྩོམ་ཞིག་བྲིས་བཞག་འདུག་ད་ངའི་ལག་ཡིན་པ། ལགས་སོ། འདྲ་དེ་ད། ལགས་སོ་ལགས་སོ། ང་འདྲ་བ་ཡིན་ན་སྤྱིར་བཏང་ང་རང་སྔ་འགྱུར་རྙིང་མ་པའི་རྗེས་འབྲང་ཞིག་རེད་དེ། སོ་སོ་མཚམས་མཚམས་ལ་ནི་ཅིག་དངོས་གནས་ཀྱི་ཅིག་ལྟ་གྲུབ་ཡིན་ན་འདྲ། བསམ་བློ་གཏོང་ཕྱོགས་ཡིན་ན་འདྲ། ད་སོ་སོ་གི་ཅིག་མེ་ཏོག་གང་ལ་བབ་པ་ལ་བཀུར་ཡིན་ཙང་དེ་སོ་གི་ཆེ་བ་དང་དེ་སོ་གི་ཕྱོགས་ལ་སྐད་ཆ་བཤད་ཐུབ་ན་བཤད་གི་ཡོད། དགག་ལན་དེ་འདྲ་ཡང་འབྲི་ཐུབ་ནའང་འབྲི་གི་ཡོད། ཅིག་ཡིན་དངོས་གནས་ཀྱི། ལགས་སོ། རྒན་པ་གི་ཅིག་ནོར་འཁྲུལ་ཅིག་ལོག་བཤད་ཅིག་བཟོས་བཞག་འདུག་བསམ་ན། ད་ཡིན་ན་སེམས་ཀྱི་གཏིང་ནས་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་ཚང་མ་ལ་ཅིག་དད་གུས་དང་དངོས་གནས་ཀྱི་ད་ཅིག་བསྟན་འཛིན་སྐྱེས་བུ་རེད་བསམ་ན་གཞན་པ་ཅི་མ་ཤེས་ན་ཡང་ཅིག་གང་ཐུབ་ཐུབ་ཀྱི་ཅིག་ཁ་ཞེ་གཉིས་མེད་ཀྱི་ཅིག་དེ་འདྲའི་གི་རྒྱུས་ལོན་བྱེད་ཡ་དང་ཅིག་གུས་ཞབས་བྱེད་ཡ་དང་དད་པ་ཡིན་ཟེར་ན་གང་ཤེས་ཀྱི་ཡོད་ན་མིན་ན་མི་ཤེས་དེ་འདྲ་བོ་ཞུ་གི་ཡོད། དེ་འདྲ་ཡིན་དུས་དེ་ཚོའི་སྐོར་ལ་ཅི་དང་ནམ་རྒྱུན་ཚང་མ་ལ་དོ་སྣང་ཞུ་བསྡད་མཁན་ཅིག་ཡིན། དེ་འདྲ་ཡིན་དུས་ད་རེས་ཀྱི་དེའི་སྐོར་ལ་ངས་དེ་འདྲའི་རྩོམ་ཡག་པོ་ཅིག་བཀླག་རྒྱུ་བྱུང་སོང་། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་དེ་ཚོ་དཔེ་མི་སྲིད་པ་གནད་འགག་ཆེན་པོ་ཡིན་ས་རེད། ད་ལྟ་ཁོང་གི་མཛད་པ་འཕྲིན་ལས་དེ་ཁོ་རང་ཅིག་དེ་གི་ཁྱབ་ཁོངས་བྱེ་བྲག་པ་ལས་བརྒལ་ཁྱད་པར་དུ་ད་རིན་པོ་ཆེ་གཅིག་གིས་ཚང་མ་འཛིན་སྐྱོང་ཐུབ་ཀྱི་མ་རེད་བ། རྒྱལ་ཕྱི་ནང་དང་ཚང་མ་འཛིན་སྐྱོང་ཚགས་ཚུད་ཡོང་བ་དེ་མང་པོ་བཀྱག་ན་གདོང་མ་དཀར་དཀར་རྐྱང་བཀྱག་ཟེར་ཀ་ར་ཟེར་ནས་འབྲོག་པ་ལ་དངོས་གནས་ཡིན་ད། དེ་འདྲའི་འདི་བླ་མ་དེ་མཛད་པ་འཕྲིན་ལས་ཞབས་འདེགས་བྱེད་མཁན་གྱི་མི་ཅིག་ཡོད་དགོས་རེད། དེ་མི་དེ་ཡང་བླ་མ་དེ་གིས་བསྐྱངས་ཡོང་དགོས་ཡོད་རེད། ད་ཕར་བསྟེན་ཚུར་བསྟེན་ཡིན་དུས། དེ་ཚོ་དང་ཁྱད་པར་དུ་ལྟ་ན་བླ་མ་སྨྱོན་པ་ལ་སོགས་པ་ལྟ་ནས་དངོས་གནས་དེ་ཚོ་རིགས་དེ་ང་ཡང་དེ་འདྲ་བསམ་མྱོང་། ཕ་ཡུལ་གྱི་སྐད་གདངས་དང་སྒྲ་གདངས་ལྷ་ས་སྐད་དེ་འདྲ་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་ན་དེ་ཅིག་ང་ཚོ་གི་ཡང་མཚམས་མཚམས་མ་ཆབ་སྲིད་ལ་སོགས་པ་འདུ་ཤེས་འཛིན་སྟངས་ཤིག་གི་ཐོག་ནས་ཕར་གཡུག་རྐྱང་ཙམ་མ་ཡིན་པའི་ཐོག་ནས་ནི་དེ་ནི་དེ་ཚོའི་རིགས་དེ་ཁོ་རང་རིག་གཞུང་དང་འབྲེལ་བ་དང་དེ་འདྲའི་གི་རིགས་དེ་ལ་ངེས་པར་དུ་དེ་གི་ད་བསམ་ཚུལ་ད་ག་རང་སྤྱིར་བཏང་གི་ང་རང་སྒེར་ངོས་ནས་ཡིན་ན་དེ་ང་ཚོ་སྐད་ཡིག་ཅིག་གི་ངོས་ནས། སྦྱང་སྟངས་ཙམ་གྱི་ངོས་ནས་བསམ་བློ་བཏང་བ་ཡིན་ན་ཧ་ཅང་ཕན་ཐོགས་ཡོད་པ་ཞིག་རེད་འདུག་གཏིང་ཚུགས་པ་དེ་འདྲའི་མི་འདྲའི་བརྙན་འཕྲིན་དེ་འདྲའི་རིང་པོ་ལྟ་ཐུབ་པ་ཡིན་ན་ཕྲུ་གུ་ཚང་མ་དེ་འདྲའི་བྱས་ནས་དེ་ནི་ཁོ་རང་གི་པཱ་ལགས་ཅིག་ནང་བཞིན་བྱས་ནས་ཕར་བརྩེ་བ་དང་མཉམ་དུ་བརྩེ་བ་ཡིན་ན་དེ་གཞོན་སྐྱེས་དེ་ཚོ་སེམས་ཁོང་ལའང་བག་ཆགས་ཐུན་མོང་མ་ཡིན་པ་བཞག་རེད་བ། ཁྱད་པར་དུ། ལགས། ད་ལྟ་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། ད་ང་ཚོ་བཤད་གྲྭ་དང་ནི་དེ་གི་རྩྭ་ས་དེ་ཚོ་ད་ལྟ་བུ་དཔེ་ཆ་བ་ཧ་ཅང་ཚད་ལྡན་དེ་ཚོ་ལ་མཚམས་མཚམས་སྐྱོན་ཆ་དཔེ་ཆེན་པོ་འདུག་ད་ངས་དེ་མཐོང་མཐོང་གསལ་བ་དང་ངས་དཔེ་ཁ་རྩང་ངས་དེ་བསམ་ཡིན་ད། ངེས་སྟོན་ཐིག་ནག་ཧན་གྱིས་ཁྲོ་བོའི་མེ་དཔུང་འཇོམས་པའི་དེ་ནི། ག་རེ་ཟེར་ཅིག་ཟེར་བ། སྦྲང་ཆར་ཡིན་ན་བསིལ་ཟེར་ཡིན་ན་ག་རེ་ཡིན་ན་ཅིག་ཟེར་མདོར་ན། ཁོང་ཁྲོ་གི་མེ་དཔུང་འཇོམས་པར་བྱེད་པའི་དེ་གི་གཉེན་པོ་གི་དེ་འདྲའི་ཤེས་རབ་གི་དེ་གི་དེབ་ཅིག་བརྩམས་ནས་བོད་ཡིག་གི་བསྒྱུར་ནས་ད་ཁ་རྩང་དེ་རང་དཔེ་ཡག་པོ་འདུག་ལབ་གི་འདུག་དེ་འཛམ་བུ་གླིང་ལ་སྐད་གྲགས་ཆེན་པོ་རེད། ཡིན་ཡང་དེ་ཁོ་ཤེས་མང་པོ་འགྲེལ་གི་ཡོད་རེད། ད་སྤྱི་བཏང་གི་དེ་འདྲའི་ཅིག་གི་ཅིག་ནས་ཤེས་སོང་གི་ཡོད་རེད་དེ། ང་ཚོའི་ནང་ལ་ལོ་གསུམ་དྲུག་བརྒྱད་ལ་ཕར་ཕྱིན་རྐྱང་རྐྱང་ལྟ་རྒྱག་གི་ཡོད་རེད། ད་དགེ་བཤེས་ལྷ་རམས་པ་ཆེན་པོ་ཐོན་འགྲོ་གི་ཡོད་རེད། གཞུང་ཡིག་ཆ་དང་ལུང་འདྲེན་གཅིག་དང་དེ་མར་སྐྱོར་དགོས་ཀྱི་ཡོད་ན་འགྲན་ཟླ་མེད་པ་ཡོད་རེད། ཡིན་ནའང་འཛམ་བུ་གླིང་དེ་གི་ནང་དོན་དེ་ཕར་ཕན་ཐོགས་པ་ཁ་ཡོད་ལག་ཡོད་ཅིག་ཁོང་གིས་བཤད་པ་ནང་བཞིན་གྱི་བཤད་དགོས་ཀྱི་ཡོད་ན་ཡོང་གི་ཡོད་མ་རེད། ཁྱོན་ནས་བཤད་མཁན་1%མ་གཏོགས་ཡོང་གི་མ་རེད། ད་དེ་འདྲའི་ཞིག་བཤད་མཁན། ཡིན་ན་ཐིག་ནག་ཧན་འདྲ་ཡིན་ན་ཁོ་སྐྱབས་བཅོལ་བ་བྱས་དེ་འདྲའི་བྱས་བྱས་པར་དངོས་གནས་བཤད་ན་སློབ་སྦྱོང་ཟེར་ཡ་འདྲ་བོ་ཁྱད་པར་དུ་ཤེར་ཕྱིན་ཟེར་བ་མངོན་རྟོགས་རྒྱན་ཟེར་བ་དེ་མཐོང་ཡང་ཡོང་དགོས་ཀྱི་མ་རེད། སྤྱིར་བཏང་གི་ཤེར་སྙིང་དང་དེ་གི་རྡོ་རྗེ་གཅོད་པ་དེ་ཚོ་ཡིན་ན་ཡང་ཅིག་ཤེས་ཡོན་ཟེར་བ་དེ་ཁོར་ཡུག་གཅིག་ནས་ཕྱོགས་གཅིག་སྦྱང་བ་རྐྱང་པ་དེ་ང་ཚོ་ཚང་མ་གི་གནད་དོན་ཐག་གཅོད་ཐུབ་ཀྱི་མི་འདུག་བ། ཁྱད་པར་དུ་ང་ཚོ་ཕྱིའི་རྒྱལ་ཁབ་དང་མི་རིགས་གཞན་ལ་འབྲེལ་འདྲིས་བྱེད་མཁན་དེ་ཚོ་ཉམས་མྱོང་དཔེ་ཡོད་རེད་བ། མཚམས་མཚམས་ལ་ང་ཚོ་ལ་ཡོད་པ་དེ་ཤེས་ཡོན་ཡིན་དང་ང་རྒྱལ་ཡིན་ཧ་མ་གོ་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན། དེ་ཡང་ངས་ཅིག་བསམ་གི་དེ་ཚོ་ཕན་ཐོགས་ཆེ་ཡག་ཆེད་དུ་ང་རང་གི་བསམ་ཚུལ་ཅིག་ཕར་བཅུག་བཞག་པ་རེད། དེ་འདྲ་ཡིན་དུས་གི་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་གི་དགོན་པ་གི་སློབ་མ་དང་དེ་གི་གྲྭ་པ་དེ་ཚོ་ལ་ཤེས་ཡོན་ཆ་ཚང་བ་ཞིག་སྤྲད་ཡོད་རེད་གསུང་བ་དེ་ཧ་ཅང་གནད་འགག་ཆེན་པོ་ཞིག་རེད་བསམ་ཡ་དེ་100%ཐམ་པ་རེད་འདུག་དེ་ཡིན་དུས་དེ་ཡང་གསན་མཁན་ཚང་མ་གི་བསམ་གཞིག་ཅིག་ཤེས་རྟོགས་ཆེད་དུ་ཤོད་གི་ཡོད། དེ་ནས་ངས་མཇུག་ཏུ་ད། འདི་གི་རེད་གོ། དེ་གི་དྲི་བ་གཅིག་དེ་གང་ཡིན་ཟེར་ན། ད་ཁོང་ལ་དེ་གི་སྤྱིར་བཏང་གི་གོང་དུ་གསུངས་པ་ནང་བཞིན་རེད། མཁས་པ་རེད་འདུག་བཙུན་པ་རེད་འདུག་ད་སྤྱིར་བཏང་གི་དེ་བན་རྒན་སྡོམ་པ་གཙང་བ་དེ་གྲུབ་རྟགས་ནང་གི་ཆེ་ཤོས་ཡིན་ཟེར། དེ་གི་དེང་སང་སྙིགས་མའི་དུས་འདི་ལ་མཁས་བཙུན་གི་ཡོན་ཏན་མཁས་བཙུན་བཟང་གསུམ་གི་ཡོན་ཏན་ལྡན་ན་གྲུབ་རྟགས་མཐར་ཐུག་ཡང་དེ་རེད་འདུག་བ། དེ་འདྲ་ཡིན་དུས། དེ་དངོས་གནས་སུ་རེད། ཡིན་ན་ཡང་། ད་ཡང་ཅིག་སྤྱིར་བཏང་ངས་ཁོང་གི་གསུང་རྩོམ་དེ་འདྲ་དང་དེབ་དེ་འདྲ་སྤྱིར་བཏང་གི་མཇལ་མྱོང་དེ་ད་དེ་འདྲ་ཡིན་དུས་གི་ད་གཙོ་བོ་ད་ཅིག་མཁས་པའི་ཡོན་ཏན་གི་ཆ་ནས་ཁོང་གི་ལོ་10ལ་དེ་འདྲའི་གཙོ་བོ་གི་དེ་གི་ད་འགྲོ་མགོན་བཀའ་བརྒྱུད་པའི་དེ་འདྲ་གི་བླ་ཆེན་རྣམ་པ་གཙོས་པའི་ད་དེང་སང་གི་དེ་གི་ད་ཡོན་གྱི་ད་ད་མ་རེད་དེ། ཡིན་ན་གང་ལྟར་ཡང་ཅིག་མི་རབས་གཉིས་པ་གསུམ་པ་ག་རེ་ཡིན་ན་དེ་གི་ཅིག་དེ་འདྲའི་གི་ཅིག་མང་པོ་ཞིག་གི་སྐྱེད་སྲིང་བྱེད་པའི་འཆད་པའི་ཡོན་ཏན་རྩོད་པའི་ཡོན་ཏན་དེ་སྨོས་མ་དགོས་པ་བྱས་ནས། དེ་ནི་རྩོམ་པ་རང་གི་ཐོག་ནས་ཡིན་ན་ཡང་གསུང་རྩོམ་མང་པོ་བཞུགས་ཡོད་ས་རེད། དེའི་སྐོར་ལ་ཉུང་ཙམ་ཅིག་གསུང་རོགས། ད་རིན་པོ་ཆེ་གི་གཙོ་བོ་དེ་ད་རྩོམ་པ་ཟེར་ན་རིན་པོ་ཆེ་གི་ད་རུམ་བཏེག་ལ་རེད། དེ་ནས་ཕྱི་རྒྱལ་ཁག་ལ་རེད། ང་རང་ཚོ་བཤད་གྲྭ་ལ་རེད། ཁག་ལ་མང་པོ་ཞིག་རིན་པོ་ཆེ་བར་དུ་ཕྱག་ཆེན་སྐོར་ལ་རེད། ཡང་དེ་ག་ནང་བཞིན་གཞུང་ཆོས་བཀའ་པོད་ལྔ་རེད། དེ་ག་ནང་བཞིན་ཉམས་ལེན་སྐོར་ལ་རེད། དེ་འདྲའི་ཆ་ཚང་འདྲ་བོ་ཅིག་སྔ་མ་ཡིན་ན་ཀེ་སེཊ་དང་ཐོག་ལ་ཡོད་རེད་བ། དེ་ཀེ་སེཊ་ཐོག་དང་སི་ཌི་ཐོག་ལ་ཆ་ཚང་འདྲ་བོ་ཅིག་དང་། ན་ནིང་ང་ཚོ་གཙོ་བོ་དེ་མཁན་པོ་ཤེས་རབ་ཕུན་ཚོགས་བྱས། འདི་ད་ནས་སྒྲུབ་དཔོན་ལྷ་བུ་ཁོང་རྣམ་པ་གི་ཐུགས་བསམ་རྒྱ་ཆེན་པོ་བཞེས་ནས་རིན་པོ་ཆེ་གི་ད་དེ་གསུང་ཆ་ཚང་ག་རེ་ཡོད་པ་དེ་ དེ་ནས་ཁོང་ཚོ་ང་ཚོ་བཤད་གྲྭ་གྲྭ་པ་དང་དགེ་འདུན་པ་དེ་ཚོ་ཡི་གེ་ལ་ཕབ་ནས། ད་དེ་ཡི་གེ་ལ་ཕབ་ནས་དེ་ནས་ད་རིན་པོ་ཆེ་གི་ནང་ནས་2000་ད་ལྟ་ང་ཚོ་ཀོ་བིད་མ་སླེབས་སྔོན་ནས་བྱས་ནས་དེ་ནས་མཁན་པོ་དང་སྤྲུལ་སྐུ་དེ་ཚོ་རིན་པོ་ཆེ་སྐུ་མདུན་ལ་བྱས་ད་མི་མང་པོ་འཛོམས་པ་ན་ང་ཚོ་ད་བདུན་ཕྲག་ལ་ཐེངས་མ་གཉིས་གཉིས་ཆུ་ཚོད་གཉིས་དང་ཕྱེད་ཀ་ཕྱེད་ཀ་རིན་པོ་ཆེ་འཛོམས་གནང་ནས་ལུང་ཆ་ཚང་ཕལ་ཆེར་པོད་30་ཡས་མས་ཅིག་འདུག་ལགས་སོ། ད་དེ་ཚོ་ཆ་ཚང་འདྲ་པོ་བྱུང་སོང་། ད་པོད་30་དེ་བཀའ་འབུམ་དེ་ད་ཕལ་ཆེར་ད་རུང་ལོ་རྒྱུས་དེ་བ་ལ་ཕལ་ཆེར་འདོན་གྱི་ཡོད་ས་རེད། ལགས་སོ། ད་འདི་ན་ཕལ་ཆེར་སྤྱི་བཏང་གི་ད་ང་རང་ཚོ་སྔོན་མ་ཡིན་ན་བཀའ་བརྒྱུད་ཀྱི་གཞུང་ཟེར་ནས་དམིགས་བསལ་ཅིག་ད་ཞེ་དྲག་ཅིག་ཡོད་མ་རེད་བ། དྲང་པོ་བཤད་ན་ཡང་ཁ་ཅིག་དེང་སང་ད་ཕྱིས་སུ་ལ་ང་ཚོ་མི་བསྐྱོད་རྡོ་རྗེ་པའི་གསུང་དང་དེ་འདུན་པ་ཆོས་གྲགས་ཀྱི་ཚད་མ་རིག་གཞུང་ཀྱང་ག་ལ་ག་བསམ་ཡོད་རེད། ཡིན་མ་གི་རིན་པོ་ཆེ་གི་ད་ལྟ་གཞུང་ཆོས་བཀའ་པོད་ལྔ་དེ་ཕལ་སྐད་ཀྱི་ཐོག་ནས་ད་དཔེ་ཆ་པོད་རེ་རེ་ད་རྗེས་མ་ང་ཚོ་གཅིག་ད་སྔོན་མ་ཡིན་ན་གཞུང་གཅིག་ཁྲིད་ཡོང་དུས་ཙམ་པ་ལ་ཚིག་ཁྲ་ཁྲ་ནས་ཁྲིད་མ་ཐུབ་པ་འདི་འདྲ་དཀའ་ངལ་རྩ་ནས་མེད་པ་ཅིག་དེ་རིང་ཁ་སང་མི་དཀྱུས་མ་ཅིག་ཡིན་ན་ཡང་དག་ཡིག་སུམ་རྟགས་ཅིག་དང་གོ་བ་ཡག་པོ་ཅིག་ཡོད་པ་ཡིན་ན་དེ་ཀློག་ན་ཅིག་ལས་སླ་པོ་ཅིག་གོ་བ་ལེན་ཡ་ཡོད་པ་གི་དཔེ་ཆ་ཅིག་ད་གཞུང་ཆོས་བཀའ་པོད་ལྔ་ཅིག་ཅིག་གཞུང་ཅིག་མཁན་ཆེན་ཁྲ་འགུ་སྐུ་ཕྲེང་དགུ་པ་གི་གཞུང་དེ་དེ་ནི་ཕལ་ཆེར་སང་ཉིན་གནངས་ཉིན་ད་མགྱོགས་པོ་ཐོན་ཡོང་ལ་བསྡོམས་ནས་ད་ཆ་ཚང་འདི་ཚད་ནས་པོད་30་ཐམ་པ་འདོན་དགོས་རེད། དེབ་གཟུགས་དང་དཔེ་ཆ་དང་ད་འདིའི་ནང་ལ་ད་རིན་པོ་ཆེ་གི་དངོས་གནས་དྲང་གནས་ཀྱི་ད་ཆ་ཚང་འདྲ་བོ་ཅིག་ཕལ་སྐད་རེད། དཔེར་ན་ཆུང་ས་ཅིག་བཤད་པ་ཡིན་ན་བློ་སྦྱོང་དོན་བདུན་མ་གི་རིན་པོ་ཆེ་གི་ཅིག་ཕལ་སྐད་ཐོག་ལ་ནི་མཁན་རིན་པོ་ཆེ་ཕལ་ཆེར་གཟིགས་ཡོད་ཀྱི་རེད། ད་འདི་ཚོ་ཅིག་སྔོན་མ་འདྲ་བོ་ཅིག་ན་ང་བློ་སྦྱོང་ཅིག་མི་ལ་དང་པོ་འདི་ཕལ་སྐད་དེ་མ་འཇོན་དུས་ཙམ་པ་ཁྲིད་དགོས་ན་ཀུན་སྤྱོད་དེ་ང་རང་ལ་ཅིག་ཉམས་མྱོང་དང་ཡབ་ཆེན་ད་རིན་པོ་ཆེ་འདི་ཕྱག་དཔེ་ཅིག་ཡོད་ན་ཅིག་སྔོན་འགྲོ་ནས་ཡིན་སོང་སངས་མ་རྒྱས་བར་དུ་གདམས་ངག་ཚང་མ་ཕལ་སྐད་ཐོག་ལ་དེ་བཏོན་བཞག་ཡོད་རེད། འདི་ནང་བཞིན་ད་རིན་པོ་ཆེ་འདི་ནང་ལ་ཕྱག་ཆེན་རྒྱ་གཞུང་གི་སྐོར་རེད། ཕྱག་ཆེན་ཆ་ཚང་གི་ད་ཆོས་སྐུ་རྫོགས་ཚུལ་རེད། ཕྱག་ཆེན་སྐོར་ཆ་ཚང་ཅིག་བར་དོ་གི་སྐོར་རེད། མང་པོ་ཅིག་འདི་ནང་ལ་ད་རིན་པོ་ཆེ་གི་འདི་གསུང་རྩོམ་འདི་ནང་ལ་བཞུགས་ཡོད་རེད། ད་འདི་ཚོ་ཕལ་སྐད་ཐོག་ནས་བྱུང་འགྲོ། ད་འདི་དཔེ་མ་འོངས་པ་ལ་ང་རང་ཚོའི་ད་བསྟན་པ་སྤྱི་ལ་དཔེ་ཕན་ཐོགས་རྒྱ་ཆེན་པོ་ཅིག་དང་ཡག་པོ་ཞིག་ཡོང་གི་རེད་བསམ་བསམ་འདྲ་བོ་ཅིག་ང་རང་འདི་འདྲ་དྲན་འདུག་རེད། ལགས་སོ། དེ་སྤྱིར་བཏང་དཔེ་གལ་ཆེན་པོ་རེད། དེང་སང་ང་ཚོ་གཞུང་ལུགས་དང་མི་མང་གི་དང་ཁྱད་པར་དུ་སློབ་གཉེར་བྱེད་མཁན་ཁྱད་པར་དུ་དེང་སང་ཡིན་ན་ད་ཁར་ཁ་ཐུག་ཡིན་ན་ཅིག་ཧི་མ་ལ་ཡ་དང་འདིའི་རི་ཁུལ་གི་ཡང་དེ་འདྲའི་ཡོད་དེ་ང་ཚོ་གྲྭ་ས་ལ་འཛུལ་མཁན་མང་པོ་ཅིག་སྔ་ཕྱི་བོད་ནས་ཁ་ཐུག་གི་ཡོང་མཁན་དེ་ཚོ་ནང་བཞིན་གི་དེ་གི་སྐད་ཡིག་རང་གི་རྨང་གཞི་དེ་དེ་འདྲའི་གི་དེ་གི་ད་མེད་རེད་བ། ད་དེ་ཁྱད་པར་ཅིག་ཡོད་རེད་བ། དེ་འདྲ་ཡིན་དེ་གི་དེ་བས་ཀྱང་ནི་གལ་ཏེ་སྐད་དང་ཡི་གེ་གི་བར་ཐག་དེ་རིང་རུ་སོང་ནས་མ་གོ་ན་དེ་ནི་རྒྱང་ཆད་དུ་གྱུར་ནས་ངག་བསྟན་ཕྱིར་འབྲུག་ལ་སོང་ཡིན། ད་དེ་གི་གནས་བབ་དེ་དཔེ་མི་སྲིད་པ་ཛ་དྲག་རེད་ཅག་འབྲུག་ལ་དེའི་སྐོར་ལ་སྐད་ཆ་བཤད་དགོས་བསམ་སོང་། ད་དེ་ཚོད་ཀྱི་རང་མ་སོང་། རྫོང་ཁ་གི་དེ་རྩ་འདོན་བྱས་འོང་དེ་སྤྱིར་བཏང་གི་རྫོང་ཁ་རྩ་འདོན་བྱས་ན་ཁོ་འགྲིག་གི་རེད་དེ། ད་ང་ཚོ་གི་ནང་ཆོས་དང་དེའི་གི་ངོས་ནས་ནི་ཆོས་ཀྱི་སློབ་སྦྱོང་དང་སྲོལ་རྒྱུན་གྱི་རིག་གཞུང་རྒྱུན་འཛིན་གྱི་ངོས་ནས་ཡིན་ན་དཔེ་མི་སྲིད་པ་ཉེན་ཁ་ཆེ་གི་ཐོག་ལ་མར་སླེབས་ཡོང་གི་འདུག་དེ་འདྲ་ཡིན་དུས་ལགས་ལགས། སྐྱབས་རྗེ་ཚེ་རིན་པོ་ཆེ་གི་ན་ནིང་རྫོང་སར་བཤད་གྲྭ་ལ་མཁན་པོ་དེ་ཚོ་ལ་བཀའ་གནང་ནས་ངེས་པར་དུ་མི་ཚང་མ་གོ་ཐུབ་ཀྱི་ད་ཁ་སྐད་ཡང་མ་རེད་དེ། དེང་སང་གི་སྐད་ཆ་བཤད་སྟངས་དང་སྤྱིར་བཏང་གི་འབྲུ་ཧྲང་གི་ཐོག་ནས་གཞུང་བཀའ་པོད་ལྔ་ལ་འགྲེལ་པ་རྩོམ་ཤོག་གསུངས། བཀའ་པོད་ལྔ་རྐྱང་རྐྱང་མིན་མི་ད་གཞུང་ཆེན་དེ་ཚོ་ཁ་ཤས་ཅིག་ལ་ངའི་འཛིན་གྲྭ་གཅིག་པ་མཁན་པོ་གཅིག་གི་ཁོང་ཚོ་ཡིན་ན་དབུ་མ་འཇུག་པ་ལ་འགྲེལ་པ་བྲིས་ཚར་རེད། དང་པོ་ཡོང་ས་མ་རེད་ཤེས་འདུག་ད་ཐ་མ་དེ་ཚོ་ད་ཆེ་དེ་འདྲ་ཆེ་དེ་རེད། ངས་ད་ལྟ་དེ་འཇིགས་མ་སོང་། ད་ལྟའི་བར་དུ་གང་ལྟར་ཡང་ད་དེ་དགོས་ངེས་ཅིག་རེད་འདུག་དེ་འདྲ་ཡིན་དུས་དེ་ཚོ་ཡང་དངོས་གནས་ཀྱི་དེ་གི་གཏམ་བཟང་ཅིག་དེ་མཁྱེན་བརྩེ་རིན་པོ་ཆེ་གསུང་རྒྱུ་མཚན་གྱི་མ་རེད་དེ། སྤྱིར་བཏང་དངོས་ཡོད་གནས་བབ་ཀྱི་ཐོག་ནས་ཡང་དེ་འདྲའི་ཅིག་ཡོད་པ་ཡིན་ན་མཆོག་དམན་བར་གསུམ་ཚང་མ་ལ་གོ་བདེའོ། ང་ཚོ་བཀའ་འགྱུར་བསྟན་འགྱུར་དེ་ཚོ་ཡང་ག་རེ་བྱས་ནས་ང་ཚོ་མི་ཕལ་བ་དེ་ཚོ་གི་བཀླག་མི་ཤེས་རེད་ཟེར་བ་དེ། དེ་བརྡ་སྤྲོད་ཀྱི་ཐོག་ལ་ལོ་ངོ་སྟོང་ཕྲག་སྔོན་གྱི་བརྡ་སྤྲོད་ཅིག་བེད་སྤྱོད་བཏང་ཙང་ཁ་སང་དེ་རིང་གི་དུས་ཚོད་དང་བསྟུན་ནས་ཁྱེར་འོང་ན་དཔེ་ཁྱད་པར་ཞིག་ཡོང་གི་འདུག་བ་ལ། ད་དཔེར་ན་དབྱིན་ཇི་དང་ཕར་བསྒྱུར་ཡོད་ན་དེ་ལས་ལྡོག་སྟེ་མི་མང་པོ་ཞིག་ཨོ་ཟེར་ནས་གོ་ཡ་ཡོད་པ་འགྲོ་ཚོར་གི་རེད། རྒྱུ་མཚན་གང་རེད་ཟེར་ན་དབྱིན་ཇི་གི་དེང་རབས་ཀྱི་དབྱིན་ཇི་དེ་བེད་སྤྱོད་བཏང་རེད་མ་གཏོགས་དབྱིན་ཇི་ལ། དཔེར་ན་ཤེག་སི་པེར་གྱི་བརྩམས་སྒྲུང་བརྩམས་དུས་ཀྱི་སྐབས་ཀྱི་དེའི་གི་དེ་གི་དབྱིན་ཇི་གི་དེ་གི་རྒྱལ་ཁང་ནང་གི་དབྱིན་ཇི་དེ་བེད་སྤྱོད་བཏང་ཡོད་ན་གཅིག་པ་རེད། དེང་སང་གི་དབྱིན་ཇི་ཤེས་མཁན་དེ་ཚོ་གཅིག་པ་རེད། དེ་འདྲ་ཡིན་དུས་དེ་ཡང་ཅིག་དེ་ལ་ཡང་ད་ཐ་སྙད་དེ་འདྲ་བེད་སྤྱོད་བཏང་ན་འགྲིག་གི་མིན་མི་ཤེས་མ་གཏོགས་གསར་བརྗེ་དགོས་ཡ་དེ་དངོས་ཡོད་གནས་ཚུལ་རེད་ཤག་དེ་འདྲ་ཡིན་དུས། ཨ་ནི་དེའི་སྒང་ནས་མཁན་རིན་པོ་ཆེ་དྲི་བ་མ་བཏང་བ་ལ་གཅིག་ཅིག་ཞུ་བ་བསམ་ན་ཡང་དེ་མི་ཚང་མ་ཅིག་མཁྱེན་རྟོགས་བྱེད་འདུག་ད་སྤྱིར་བཏང་གི་རིན་པོ་ཆེ་ད་རེས་ཀྱི་སྐུ་ཕྲེང་དགུ་པ་དེ་མཁས་གྲུབ་བཟང་གསུམ་བཙུན་གསུམ་ད་རིན་པོ་ཆེ་ལ་དངོས་གནས་དྲང་གནས་མཁས་བཙུན་བཟང་གསུམ་ཆ་ཚང་འཛོམས་ཡ་རེད། སྔོན་མ་ང་ཚོ་ད་ལྟ་མི་ཕམ་རིན་པོ་ཆེ་ཡོད་རེད་བ། ལགས་སོ། མི་ཕམ་རིན་པོ་ཆེ་བོད་ནས་ཕེབས་ནས་ཁྲ་འགུ་དགོན་པ་གི་རྒྱབ་དེ་ལ་ལོ་གསུམ་བཞུགས། ལོ་བདུན་བཞུགས་རེད་ཟེར་གི་འདུག་ལགས་སོ་ལགས་སོ། ད་ལྟ་དེ་ང་ཚོ་མཁས་འཇུག་རྩོམ་ས་དེ་མི་ཕམ་རིན་པོ་ཆེ་མཁས་འཇུག་རྩོམ་ས་དེ་ ཁྲ་འགུ་རིན་པོ་ཆེ་དགོན་པ་ང་ཚོ་ཁྲ་འགུ་དགོན་པ་རྙིང་པ་གི་རྒྱབ་ལོགས་དེ་ཡིན་སོང་། ལགས་སོ། བོད་ལ། དེ་ནི་ཁོ་ལོ་7་བཞུགས་ནས་ཡང་ཁྲ་འགུ་དགོན་པ་གི་གྲྭ་རྒན་དང་བླ་རྒན་སུ་ཡིན་ན་ཆོས་འབྲེལ་རྩ་ནས་ཞུ་མི་འདུག་ལགས་སོ། ཨ་ནི་མཐའ་མ་དེ་ལ་ཨ་ནི་དགེ་འདུན་པ་དེ་ཚོ་གིས་མི་ཕམ་རིན་པོ་ཆེ་དེ་ལོ་དེ་འདྲ་ཅིག་མང་པོ་བཞུགས་ནས་དེ་ནི་ང་ཚོ་ཁྱེད་ལ་ཆོས་འབྲེལ་ཅི་ཡང་ཞུ་ཡ་རག་མ་སོང་། ཨ་ནི་ཁྱེད་ལ་རྟེན་འབྲེལ་གྱི་ཚུལ་དུ་ང་ཚོ་ལ་རྩོམ་ཅིག་ལྗགས་རྩོམ་ཅིག་གནང་རོགས་གྱིས་ཟེར་ནས་གསུངས་འདུག་དེ་ནི་ཁོང་གི་ལྗགས་རྩོམ་དེ་ནང་ལ་དེ་ནི་ད་ཉི་མ་ལ་རྒས་ཚར་རེད། ཉི་མ་ཚུར་འཐེན་ན་འཐེན་ཐུབ་ཀྱི་མ་རེད། མ་འོངས་པ་ལ་དེ་ནི་ཁྲ་འགུ་དགོན་པ་ལ་བཤད་སྒྲུབ་གཉིས་ཀྱི་བསྟན་པ་དེ་དཔེ་མི་སྲིད་ཡག་པོ་བྱེད་ཀྱི་རེད་ཟེར་ནས་དེ་ནི་སྔ་མ་རིན་པོ་ཆེ་གི་དེ་མི་ཕམ་གྱི་ལུང་བསྟན་གྱི་ཕྱག་བྲིས་དེ་རིན་པོ་ཆེ་སྐུ་མདུན་ཡོད་གསུངས། ང་མཇལ་ད་མ་སོང་། རིན་པོ་ཆེ་འདི་ནས་མ་འོངས་པ་ལ་ང་ཚོ་ཁྲ་འགུ་དགོན་པ་བཤད་སྒྲུབ་གཉིས་བསྟན་པ་ཅིག་དཔེ་མི་སྲིད་བྱེད་ཀྱི་རེད་ཟེར་ནས། སྔས་མ་ཁྲ་འགུ་རིན་པོ་ཆེ་སྐུ་ཕྲེང་དགུ་པ་མ་འཁྲུངས་གོང་ལ་འདི་འདྲ་གསུངས་རེད་ཟེར་ན། དེ་ཡིན་དུས་ཙམ་པ་ལ་ད་རིན་པོ་ཆེ་གི་ད་རེས་ཀྱི་སྐུ་ཚེ་དེ་ལ་བཤད་སྒྲུབ་གཉིས་ཀྱི་ཁྲ་འགུ་དགོན་པ་གཞིས་བྱེས་གཉིས་ལ་དཔེ་བསྟན་པ་རྒྱས་ཡ་རེད། དངོས་གནས་མི་ཕམ་རིན་པོ་ཆེ་གིས་འདི་འདྲ་གསུངས་རེད་ཟེར། སྔ་མ་རིན་པོ་ཆེ་ཞལ་རང་ནས་ང་ཚོ་གོ་མྱོང་། འདི་ཡི་ལུང་བསྟན་འདྲ་བོ་ཅིག་འདི་འདྲ་བྱས་ཏེ་འདི་འདྲ་དཔེ་རྩ་ཆེན་པོ་འདི་འདྲ་ཅིག་གསུངས། ལགས་སོ། དེ་རིན་པོ་ཆེ་ཡང་བསྐྱར་དེའི་སྐོར་ལ་གསལ་བཤད་གནང་བ་དཔེ་བཀའ་དྲིན་ཆེ་ལགས། དེ་ནི་དེ་རེད་རེད། ད་དེ་མཁས་འཇུག་རྩོམ་ས་དེ་དེ་ས་ནས་ཡིན་པ་དེ་ཚོའི་སྐོར་དེ་སྔ་མོ་ངས་ཡང་དེ་གོ་མྱོང་ལགས། དེ་འདྲ་རེད། དེ་ནི་ད་དེའི་མཇུག་ལ་ད་ལྟ་གོང་དུ་ངས་ད་ལྟ་དེ་རྩིས་ཆེ་ལག་མཐོང་གི་རྩོམ་དང་འབྲེལ་བའི་ཐོག་ནས་ད་དེ་འདྲ་བོ་རེད། གཅིག་པ་རེད། དེ་ནས་ད་ཕྱི་རྒྱལ་གྱི་དེ་འདྲའི་ཁོང་གི་འཛིན་སྐྱོང་གནང་གི་ཡོད་རེད། ད་སྒྲིག་འཛུགས་ཅིག་འཛིན་སྐྱོང་གནང་གི་ཡོད་པ་ལྟ་བུ་རེད། སྤྱིར་བཏང་ཁ་ཤས་མཁས་པ་ཡིན་ན་ཁོ་རང་གི་ཆོས་འཆད་རྩོད་ཙམ་གྱི་དཔེ་ཁྲིད་དགེ་རྒན་བྱས་ནས་བཞུགས་ཡ་མ་གཏོགས་གཞན་པ་དེ་མི་འཇོན་མཁན་ཟེར་ན་འདྲ་མི་གནང་མཁན་མང་པོ་ཡོད་རེད། ད་རིན་པོ་ཆེ་གིས་ཚང་མ་དེ་འཇོན་གནང་འདུག་དེ་འདི་དེ་ལ་ཡང་འཛིན་སྐྱོང་བྱས་ན་དེང་སང་གི་འགྲོ་སྟངས་བྱས་ན་འཛིན་སྐྱོང་རིག་པ་ཅིག་དགོས་ཀྱི་ཡོད་རེད། ད་ཁོ་ལ་དེའི་ཐ་སྙད་དེ་ཡོངས་ཁྱབ་ཅིག་མ་རེད་དེ། ཡིན་ན་དེ་རིན་པོ་ཆེ་གི་དེ་འཛིན་སྐྱོང་གི་གསང་གནད་འདྲ་བོ་དེ་ག་འདྲ་ཞིག་གི་ཐོག་ནས་དེ་གི་ད། སེམས་པ་དེ་བཀུག་དགོས་ཀྱི་ཡོད་རེད། ད་དཔེར་ན་ང་ཚོ་ཀམ་པ་ནི་གི་ཚོང་དཔོན་གཅིག་ཡིན་ན་མི་མང་དེ་ཚོ་ནང་བཞིན་གཅིག་བྱས་ནས་དེང་སང་གི་དུས་ཚོད་འདི་ལ་བླ་མ་གཅིག་བྱེད་དགོས་ན་སློབ་མ་དེ་ཚོ་ཡང་འཇོན་ཐང་ཡང་ཡོད་པ་ལྷག་བསམ་ཡང་ཡོད་པ་ཞིག་གི་ཐོག་ནས་དེ་ནས་གི་མཉམ་དུ་དེ་འདྲའི་གི་དེ་ལྟ་བུའི་གི་ཅིག་ད་ཆོས་སྡེ་དང་བཤད་སྒྲུབ་ཀྱི་ལྟེ་གནས་དང་དེ་ནང་བཞིན་ཅིག་ཆོས་ཚོགས་དང་དེ་ཡང་ཅིག་མི་རིགས་དང་དེ་འདྲའི་གི་རྒྱབ་ལྗོངས་རྙོག་དྲ་ཚ་བོ་གི་དེ་འདྲའི་གི་ཁོར་ཡུག་མང་པོ་ཞིག་ངས་ཉེ་ཆར་མཐོང་སོང་། ཐའེ་ཝན་རེད། ཧོང་ཀོང་རེད། འདི་ཚོ་གི་ཁྲ་འགུ་ཆོས་ཚོགས་གི་དེ་གི་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་རྗེས་དྲན་དང་འབྲེལ་བའི་མཛད་སྒོ་དེ་ཚོ་དཔེ་གཞི་རྒྱ་ཆེན་པོ་མང་པོ་སྤེལ་གི་འདུག་ད་དེ་ནང་ང་ངོ་ཤེས་པ་ཡང་གང་གང་ཚོ་ཡོང་གི་འདུག་པར་གི་ནང་ད་རེད་བ། དེ་ནས་མཐོང་གི་འདུག་ལགས་སོ་ལགས་སོ། དེ་ཚོ་གི་དེ་འཛིན་སྐྱོང་ཞིག་ཡོད་རེད་བ་ལགས། ད་དེ་ལྟེ་བ་གཅིག་གི་ཐོག་ལ་ཡག་པོ་ཅིག་ཡོང་ཡ། དེ་ལ་རིན་པོ་ཆེ་གི་གཙོ་བོ་གི་ཕྱག་ལས་གནང་སྟངས་ཀྱི་ཐབས་ལམ་འདྲ་བོ་དེ་ད་ང་ཚོ་ཆོས་ཕྱོགས་ནས་ན་ནི་ཐུགས་བསྐྱེད་སྨོན་ལམ་རེད་རེད། ཡིན་ན་ཁ་ཡོད་ལག་ཡོད་ཅིག་ལག་ལེན་གྱི་འགྲོ་སྟངས་ཅིག་དགོས་ཀྱི་ཡོད་རེད་བ། དེ་ག་རེ་རེད། ལགས་སོ། གཙོ་བོ་དེ་ང་གི་ག་རེ་བསམ་གོ་ཟེར་ན་རིན་པོ་ཆེ་གི་དགེ་འདུན་པ་འདི་ཚོ་ལ་གསོ་སྐྱོང་བྱེད་སྟངས་དེ། འཛིན་སྐྱོང་ཟེར་ན་བདག་པོ་རྒྱག་སྟངས་རེད་བ། འོ་དེ། བདག་པོ་རྒྱག་སྟངས་དེ། དེ་གི་ད་ཅིག་གང་ཟེར་བ་རེད། ད་ལྟ་ང་རང་ཚོ་ད་ང་འདྲ་བོ་དང་བྱས་ན་ང་ཚོ་དགེ་འདུན་པ་ད་ཆོས་ཚོགས་ཞུ་མཁན་བླ་མ་ཡིན་ན་མཁན་པོ་ཡིན་ན་ཁོང་ཚོ་ཚང་མ་གི་བླ་མ་གི་འོག་ལ་བྱས་ན་བླ་མ་ལ་བརྩེ་བ་ཅིག་དགོས་ཀྱི་འདུག་རེད། བླ་མ་འདི་ལ་དད་པ་གཅིག་པོ་མེད་བརྩེ་བ་དེ་ཡོད་ན། ཨ་ནི། ག་རེ་ཡིན་པ་ཡིན་ན་བླ་མ་གི་དད་པ་དང་བརྩེ་བ་དེ་ཡོད་པ་ཡིན་ན། ག་རེ་ཡིན་ན་རིན་པོ་ཆེ་གི་བསྟན་པ་གི་ཞབས་ཕྱི་དེ་ཡག་པོ་ཞིག་ཚགས་ཚུད་པོ་ཞིག་ཡོང་གི་ཡོད་ཙང་ང་འདི་གཙོ་བོ་ཅིག་འདྲ་བོ་ཞིག་ལ་རིན་པོ་ཆེ་ཆུང་ཆུང་ང་ལ་ང་ཚོ་ཚང་མ་ལ་བརྩེ་བ་ཞིག་གནང་བྱས་ན། དཔེར་ན་དཔེ་མཚོན་འདྲ་བོ་ཞིག་བྱས་ན་ཁ་སང་རིན་པོ་ཆེ་སྐུ་སྙུང་གཞི་བཞེས་ནས་སྨན་ཁང་ལ་ད་དེ་ནས་ཞུས་ཏེ་རིན་པོ་ཆེ་ཕེབས་ཀྱི་མེད་གསུངས་ནས་ཡང་ད་ང་ཚོས་ཕར་ཞབས་ཕྱི་དང་མགྲོན་གཉེར་དང་གསོལ་ཁ་ཨུ་ཚུགས་བརྒྱབ་ནས་སྨན་ཁང་ལ་ཕར་དེ་ནས་ཞུ་རེད། སྨན་ཁང་དེ་ནས་ཞུས་ནས་ཟླ་བ་གཅིག་གྱང་དུ་སྨན་ཁང་བཞུགས་གནང་བ་རེད། ཞུ་དུས་ཙམ་པ་ལ་དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་འདྲ་བོ་ཞིག་ད་སྨན་ཁང་བཞུགས་རིང་ལ། དེ་ནས་ད་འགྲོ་སོང་འདྲ་བོ་ཞིག་ཡིན་པ་ཡིན་ན། ཕྱི་རྒྱལ་ཁག་གི་ང་དང་ང་ཚོ་འདྲ་བོ་ག་ས་ག་ཕྱི་རྒྱལ་བླ་མ་དེ་ཚོ་འགྲོ་སོང་དེ་བཏང་གི་ཡིན་ཟེར་ཏེ་སྨན་རྫས་སྨན་རིན་ག་ཚོད་འདྲ་བོ་ཞིག་འགྲོ་ན་ཡང་། འདི་དུས་སྒང་ལ་ད་ནིའུ་ཡོག་ནས་འདི་ནི་ང་ཚོ་གྲྭ་ཟུར་བཞི་ལྔ་ཞིག་ཁོ་རང་ཚོ་ཚོགས་པ་ཞིག་བཙུགས་ཡོད། དེ་ཁོ་ཚོ་ཕར་སླེབས་ནས་རྒྱ་བལ་ཡུལ་སྒོར་མོ་100,000་ནས་ཡར་བརྒལ་སོང་ན་ང་ཚོ་ཐུབ་ས་མ་རེད། འདི་ཕར་ཚུར་ཐོན་ན་ང་ཚོ་ནིའུ་ཡོག་ཐོན་ང་གྲྭ་ཟུར་ཁོ་རང་ཚོ་ན་ང་ཚོ་རང་ལ་བྱེད་ཡ་གོ་སྐབས་སྤྲད་རོགས་བྱེད། ད་འདི་གོ་སྐབས་ཁོ་རང་རང་སྤྲད་རོགས་བྱེད་ཟེར་ནས་དེ་འདྲ་བྱས་ནས་ད་དེ་འདྲ་ཁོ་ཚོ་རིན་པོ་ཆེར་བརྩེ་བ་དེ་འདྲ་བྱས་ནས་ཡོད་རེད་ད། ལགས་སོ། འདི་ཡིན་དུས་ཙམ་པ་ལ་རིན་པོ་ཆེའི་གསོ་སྐྱོང་བྱེད་སྟངས་དེ་ཅིག་བླ་མ་གི་ཆུང་ཆུང་ངང་ལ་བརྩེ་བ་བྱེད་སྟངས་དང་གཞན་དང་མ་འདྲ་བ་དེ་འདྲ་ཡོད་དེ། དེ་འདྲ་ཅིག་ཡོད་དེ་འདིའི་བརྩེ་བ་ལ་བརྟེན་ནས་དེ་འདྲ་ཅིག་བྱུང་བའི་བརྩེ་བ་ཡོད་དུས་ཙམ་པ་ལ་ཨ་ནི་རིན་པོ་ཆེ་དང་དཔེ་འབྲེལ་བ་ཡོད་དུས་ག་རེ་ཡིན་ན་བྱ་བ་ལ་གྲུབ་འགྲོ་ཡ་ཅིག་དང་། དེ་ནས་ལྷག་པར་དུ་རིན་པོ་ཆེ་གིས་ད་ང་ཚོ་ག་རེ་ཡིན་པ་ན་རིན་པོ་ཆེ་ད་སྙུང་གཞི་མ་བྱས་པ་དོན་དག་ཟླ་བ་གཅིག་ལ་ཚར་རེ་རེ་གཟའ་པ་སངས་ལ་ང་ཚོ་ཛུམ་ནང་ལ་རིན་པོ་ཆེ་ཆ་ལ་ཡིན་གཅིག་མིན་གཅིག་དོན་དག་ཅིག་ཚོགས་འདུ་ཡོད་མ་རེད། ཡང་རིན་པོ་ཆེ་འཛོམས་ན་ཕྱི་རྒྱལ་བླ་མ་ཚང་མ་ཅིག་འཛོམས་ནས་བཀའ་མོལ་ཞིག་གནང་གི་རེད། ཞལ་མཇལ་གསུང་ཐོས་གནས་ཚང་འདི་འདྲ་བྱས། རིན་པོ་ཆེ་ཞལ་ལག་འཕྲོད་བསྟེན་ག་འདྲ་ཡོད་ཡོད་ནོ། ཁྱེད་ཚོ་ཁ་ལག་ག་འདྲ་ཟ་གི་ཡོད། གནས་སྟངས་ག་འདྲ་ཡོད། འདི་འདྲ་སྐད་ཆ་དྲིས་གནང་། རིན་པོ་ཆེ་དགུང་ལོ་འདི་འདྲ་སླེབས་ཚར། བལ་ཡུལ་གྱི་ལས་བྱེད་པ་འདི་ཚོ་ཚང་མ་རེད། ཆ་ཚང་ལ་ཅིག་ཁོ་རང་རང་བཞིན་གྱི་ཅིག་མི་ལ་འབྲེལ་འདྲིས་འདུ་བྱེད། རིན་པོ་ཆེ་གིས་འདི་དྲ་རྒྱ་ནང་འདི་འདྲ་བྱས་ཀྱི་ཐབས་ལམ་གནང་། དགུང་ལོ་མཐོན་པོ་འདི་འདྲ་ཕེབས་ཚར་རེད། ད་དུང་ང་ཚོ་ལ་ད་ཁྱེད་ཚོ་ག་འདྲ་རེད། བདེ་པོ་ཡིན་པས་ཟེར་ན། དྲ་རྒྱ་ད་ང་ཚོ་བཀའ་མོལ་དམིགས་བསལ་གྱི་ཚོགས་འདུ་ཡོད་མ་རེད། ད་ཚོགས་འདུ་ནས་མཚམས་མཚམས་ལ་བཀའ་མོལ་ཞུ་ཡ་ཡོད་དེ་ཡོད་ད་ཡོད། ང་ཚོ་དཀའ་ངལ་འདི་ཞབས་ཕྱི་བརྒྱུད་ནས་ཞུ་དགོས་ཀྱི་ཡོད་མ་རེད། དེ་ཉིན་དེ་དགོན་པ་དཀའ་ངལ་ཡིན་ན་རེད། ཆོས་ཚོགས་དཀའ་ངལ་དེ་ག་རང་འདི་ག་རང་ཞུ་ཡ་ཡོད་རེད། དེ་འདྲ་ཞུ་ཡ་གི་གོ་སྐབས་འདི་གནང་གི་རེད། འདི་ག་ནང་བཞིན་དགོན་པ་ཁག་འདྲ་བོ་ཡིན་ན་ང་ཚོ་བལ་ཡུལ་དགོན་པ་ཡིན་ན་ཚེས་པ་9་ཉིན་མོ་དེ་སློབ་གྲྭ་གི་ལས་བྱེད། ཨ་ནི་དགོན་པ་གི་ལས་བྱེད། གཏམ་ལུས་ཆེན་གྱི་ལས་བྱེད། ཝཱ་ར་ཎ་སི་ལས་བྱེད། ལས་བྱེད་ཚང་མ་དེ་རིན་པོ་ཆེ་གི་ཚོགས་འདུ་དེ་མིན་ལེགས་བཅོས་ཚོགས་འདུ་ཟེར། ལེགས་པར་བཅོས་པ་ཟེར། ཟླ་བ་སྔ་མ་གི་མ་འགྲིག་པ་ཚང་མ་འདྲ་བོ་ཅིག་དེ་ནི་ཟླ་བ་རྗེས་མ་དེ་བཅོས་བསྒྱུར་བཟོ་ཡ་གི་དེ་ཚོགས་འདུ་རེ་རེ་འདི་འདྲ་འདི་འདྲ་ཅིག་ཚོགས་ཡ་འདི་འདྲ་ཅིག་བཟོས་བཞག་ཡོད། དེ་ཡིན་དུས་ཙམ་པ་ལ་དེ་ནི་ང་ཚོ་རིན་པོ་ཆེ་གི་ད་ག་བ་ཡིན་ན་གྲ་འགྲིག་པོ་དེ་ཡར་ཡོང་བ་དེ་རིན་པོ་ཆེ་གི་ཅིག་ད་ང་ཚོ་གི་ཨིན་ཇི་སྐད་དང་མ་ཟེར་ན། Don't teach them, show them ལབ་ཀྱི་འདུག་ང་ཚོ་ཕར་བསླབ་དགོས་མ་རེད་ཟེར། ཕར་བསྟན་དགོས་རེད། ད་རིན་པོ་ཆེ་ཁོ་རང་ཕྱི་རྒྱལ་ཕེབས་ཀྱི་འདུག་ཞལ་ལག་མཆོད་སྟངས་རེད། ཞལ་འདོན་གནང་སྟངས་རེད། མི་ལ་འབྲེལ་བ་བྱས། ཁོ་རང་རང་བཞིན་གྱི་ཅིག་ད་རིན་པོ་ཆེ་གི་གཙུག་ལག་ཁང་འདྲ་མ་འདྲ་མང་པོ་ཅིག་ག་ས་ག་ལ་ཁྱབ་ཡོད་རེད། ང་བླ་མ་འདྲ་མ་འདྲ་མང་པོ་འབྲེལ་བ་ཡོད། ཁ་ཤས་ཡང་ཕྱག་བཞེས་བྲིས་པོ་བྲིས། སྐུ་ལ་རིམ་པ་འདི་འདྲ་འགྲོ་གི་རེད། ཁང་པ་གཅིག་ལ་འདི་འདྲ་འགྲོ་གི་རེད་ཟེར་ནས་ཕྱག་བཞེས་བྲིས་ནས་དེབ་བཟོས་ནས་ཁྱབ་བསྒྲགས་ཞེ་པོ་ཅིག་བཏང་། དེ་ཚོ་ཡང་རིན་པོ་ཆེ་རྩ་གནང་གནང་ཡོད་མ་རེད། ད་ང་སྟོང་པ་ཟེར་དེ་རེད། རང་བཞིན་ཁོ་རང་གི་རིན་པོ་ཆེ་ཁོ་རང་འདི་འདྲ་ཅིག་བྲིས་ནས་དེ་འདྲ་ཅིག་བྲིས་ཤིག་བཞེངས་འགྲོ་གི་འདུག་དེ་འདྲ་འདྲ་ཞིག་དམིགས་བསལ་གྱི་ཐུན་མོང་མ་ཡིན་ཞིག་ལགས་སོ། དེ་ནས་ད་ལྟ་དངོས་གནས་ཀྱི་ད་བརྩེ་བ་ཟེར་བ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་འདུག་ང་འདྲ་བ་ཡིན་ན་མཁན་ཆེན་པདྨ་ཆོས་དབྱིངས་སྐྱབས་ཟེར་སྐུ་མདུན་ནས་ཡོད་དེ་མཚམས་མཚམས་མ་ཁོང་གི་ཉི་མ་གཅིག་ལ་དེ་འདྲའི་གི་སེར་སྨད་གི་ད་སྲོལ་རྒྱུན་གྱི་ད་ཨ་བྲ་འདྲ་བོ་དེ་གི་གྲོ་ཞིབ་ཧྲོ་པོ་དེ་འདྲ་ཞིག་དེ་ནས་ཐལ་བ་གི་འོག་ལ་བསགས་ནས་དེ་ནས་ནང་དེ་བརྐུས་ནས་ནང་ལ་མར་ནང་བླུགས་ནས་དཔེ་ད་དེ་འདྲ་ཅིག་ཟ་ཡོད་རེད། དེ་ཁྱེད་རང་ཚོ་ཟ་ཡོད་ཀྱི་རེད། དེ་འདྲ་ཅིག་གསོལ་གི་ཡོད་པ་དེ་འདྲའི་གནས་ནས་བལྟས་ཙམ་གྱིས་ང་སྣང་མྱོང་། ད་དུང་ཡང་དེ་དྲན་ཡོང་དུས་དམིགས་བསལ་ཚོར་བ་ཞིག་འདུག་ད། དེ་འདྲ་སྤྱིར་བཏང་ང་ཚོ་སོ་སོ་སྐྱེ་བོ་ཡིན་ཟེར་བ་དེ་ཡིན་བྱེད་ཀྱི་ན་ཡིན་གྱི་རེད་བ། ད་ཆོས་དང་གདམས་ངག་ལས་ཀྱང་མཚམས་མཚམས་ལ་བལྟས་ཙམ་གྱིས་བླ་མའི་བརྩེ་བ་སྤྲད་པ་དེ་ཚོ་ཡང་སེམས་ནང་ལ་དཔེ་བག་ཆགས་གཏིང་ཟབ་པོ་ཡོང་གི་འདུག་བ་ད། དེ་འདྲ་ཡིན། དེ་འདྲའི་ཅིག་གི་ནང་ལ་སྤྱིར་བཏང་གི་ཁྱེད་ཀྱི་ད་ལྟ་གསུང་བ་ནང་བཞིན་རེད། མར་ཅིག་བཀའ་གནང་བཞག་པ་དང་ནི་སོ་སོ་རང་ཆེན་པོ་ཡོང་ང་དེ་དགོན་པ་དེ་བདག་པོ་རེད་གསུངས་ཐུབ་པ་ཙིག་མ་ཡིན་པར་ཁ་ཞེ་གཉིས་མེད་ཀྱི་བརྩེ་བ་ཟེར་བ་ཅིག་གི་ཐོག་ནས་ཚུར་བསྡུས་པ་དེ། ད་དངོས་གནས་ཐབས་ལམ་གྱི་ནང་གི་རྒྱལ་པོ་འདྲ་བོ་ཡིན་ས་རེད། དེ་འདྲ་ཡིན་དུས་ང་ཚོ་བོད་གཞིས་བྱེས་ག་རེ་ཡིན་ན་འདི་ཅིག་སྤྱིར་བཏང་གི་ཧི་མ་ལ་ཡ་ཡིན་ན་འདྲ། མདོར་ན་འདི་གི་གསན་མཁན་རྣམ་པ་ཡིན་ནའང་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་གི་འཛིན་སྐྱོང་གི་ཐབས་ལམ་ཟེར་ན་འདྲ། དེང་སང་གི་སྐད་ཆ་བཤད་སྟངས་ཤིག་རེད། དེ་གི་དཔེ་མི་སྲིད་པའི་ད་དེང་སང་བཤད་སྟངས་ནི་བསླབ་བྱ་ཆེན་པོ་ཞིག་ལེན་རྒྱུ་ཡོད་ས་རེད་བསམ་གི་འདུག་དེ་ནས་དེའི་མཇུག་ལ་ད་ངའི་དྲི་བ་དེ་ག་འདྲ་ཡིན་ཟེར་ན། དེ་ནས་ད། དེ་ནས་ང་ཚོས་ད་ཁྲ་འགུ་རིན་པོ་ཆེ་མཚན་ད་ཡོངས་ཁྱབ་ལ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ཡོངས་འཛིན་གསུང་གི་ཡོད་རེད། དེ་གི་དེ་རྒྱལ་དབང་ཀརྨ་པ་དེ་ཨོ་རྒྱན་འཕྲིན་ལས་རྡོ་རྗེ་ད་སྐུའི་ཡོངས་འཛིན་ལ་ཆེད་དུ་དེ་གི་དེ་བསྐོ་བཞག་གནང་བ་དེ་འདྲ་རེད། དེ་སྐབས་སུ་ང་ཨ་རིག་བཤད་གྲྭ་ན་ཡོད་རེད། ད་དེ་རྒྱལ་དབང་ཀརྨ་པ་རྒྱ་གར་ཕེབས་ཡག་སྐོར་དང་དེ་ཚོའི་སྐོར་ཚོ་ང་ཚོ་གི་དེ་ཨེ་ཙི་དེ་ཨེ་ཙི་དེ་རླུང་འཕྲིན་དེ་འདྲའི་ནང་ནས་གོ་གི་ཡོད་རེད། དེ་སྐབས་སུ་དེ་མ་ཐག་ཏུ་དེ་ནས་དེ་ཡོངས་འཛིན་ལ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ཟེར་བ་དེ་བསྐོས་ཡོད་རེད་ཟེར་བ་འདྲ། དེ་སྐབས་སུ་ང་ད་ལོ་དུས་གཅིག་ཆུང་ཆུང་འདྲ་བོ་རེད། དེ་ཡིན་ནའང་ང་ཚོ་དེ་འདྲའི་གོ་མྱོང་། དེ་འདྲ་ཡིན་དུས་ད་ཁྱད་པར་དུ་དེ་གི་ད་དེ་གཅིག་པུ་གི་དེ་ཡོངས་འཛིན་གྱི་མཚན་གནས་ཡོད་པ་གཅིག་པུ་གི་དོན་དག་དྲང་མོ་བཤད་ན་མ་རེད་བསམ་གི་འདུག་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ད་འགྲོ་མགོན་བཀའ་བརྒྱུད་པ་སྤྱི་དང་བྱེ་བྲག་ཏུ་དེ་གི་ཀམ་ཚང་བཀའ་བརྒྱུད་ཀྱི་དེ་གི་ད་བསྟན་འཛིན་མང་པོ་ཞིག་གི་ཁྲོད་ནས་དེ་གི་དེ་ལག་ལེན་དངོས་ཀྱི་ཐོག་ནས་ད་ཅིག་དམིགས་བསལ་ཞིག་ཆགས་བསྡད་ཡོད་རེད་བསམ་འདུག་ད་དེ་བླ་ཆེན་ཅིག་ཆེ་གེ་མོ་ཞིག་གི་དེ་གི་སྐུའི་ཡོངས་འཛིན་ལ་སོགས་པ་མཚན་གནས་ཡོད་པ་ལས་ང་རང་སྒེར་ངོས་ནས་ཡིན་ན་དཔེ་དེ་སྒར་བ་གི་དེ་གི་དེ་འདྲའི་གི་ལག་ལེན་གི་ཐོག་ནས་དེ་དངོས་གནས་གི་མཛད་རྗེས་ཆེན་པོ་ཞིག་གི་ཞབས་འདེགས་དེ་ཞུས་ཡོད་རེད་བསམ་གི་འདུག་དེ་འདྲ་ཡིན་དུས་ད་ལྟ་ངས་ད་དེ་གི་ཅིག་དྲི་བ་དེ་ག་རེ་ཡིན་ཟེར་ན། དེ་འདྲའི་ཅིག་ཁོང་གིས་གནང་ཐུབ་ཡག་གི་རྒྱུ་མཚན་འདྲ་བོ་དེ། དེ་འདྲའི་ད་གནད་འགག་ཆེན་པོ་ཞིག་ཆགས་འགྲོ་ཡག་གི་རྒྱུ་མཚན་འདྲ་དེ་ག་རེ་རེད་བ་ད། ད་རིན་པོ་ཆེ་གི་ཡོངས་འཛིན་མཚན་གནས་བསྐོས་པའི་སྐབས་ལ་ང་བལ་ཡུལ་གྱི་ཁྲ་འགུ་སློབ་གྲྭ་གི་སློབ་སྤྱི་འདྲ་བོ་རེད། ཨོ་ལགས་སོ། ཨ་ནི་དེ་དུས་སྒང་ལ་རྒྱལ་དབང་ཀརྨ་པ་བོད་ནས་འདི་འདྲའི་ཆིབས་བསྒྱུར་གནང་ནས་དེ་ནས་རྡ་རམ་ས་ལ་ལ་དེ་འདྲའི་ཆིབས་བསྒྱུར་གནང་འདུག་ང་རང་ཡིད་ཆེས་མ་སོང་། དྲང་པོ་བཤད་དཔེ་ཧ་ལས་འདུག་དེ་ནས་འདི་BBC་དང་ལྟད་མོ་འདི་འདྲའི་ནང་བྱས། དེ་ནས་རིན་པོ་ཆེ་གིས་ང་སློབ་གྲྭ་སློབ་སྤྱི་འགྲོ་དུས་སྒང་ལ་དེ་ནས་ རྒྱལ་དབང་ཀརྨ་པ་གི་ད་ལྟ་རྗེས་ལ་ཕྱག་མཛོད་བྱས་སྐུ་གོང་མ་དྲུང་ཡིག་བསྟན་འཛིན་རྣམ་རྒྱལ་ཟེར་སྐད་གྲགས་ཆེན་པོ་ཞིག་བ། ལགས་སོ། ད་ལྟ་ང་ཚོ་བྱིས་པ་དག་ཡིག་ཡག་པོ་ཅིག་རྩོམ་རྒྱུ་ཅིག་འདུག་ཁོང་། ལགས་སོ་ལགས་སོ། ཁོང་ཕྱག་མཛོད་བསྟན་འཛིན་རྣམ་རྒྱལ་ང་ཚོ་སློབ་གྲྭར་ཞུ། དེ་ནས་ཁོང་དང་རིན་པོ་ཆེ་ང་ཡང་རིན་པོ་ཆེ་ཞབས་ཕྱི་དྲངས་ནས་རྡ་རམ་ས་ལར་རིན་པོ་ཆེ་ཞབས་ཕྱི་འགྲོ་སོང་ཟེར། དེ་ནས་ང་དཔེ་མི་སྲིད་སློབ་སྤྱི་བྱས་པ་དང་རིན་པོ་ཆེ་ཞབས་ཕྱི་དེ་དུས་སྒང་ལ་དེ་ནས་ང་ཚོ་ཕར་རྒྱ་གར་ལ་འགྲོ་ཡག་གོ་སྐབས་རེད། རིན་པོ་ཆེ་བྱས་ང་བྱས་རིན་པོ་ཆེ་གི་སྐུ་མཆོད་ད་ལྟ་དགུང་ལོ་97རེད། ཕྱག་མཛོད་བཞུགས་ཡོད་རེད། དེ་ནས་ང་ཚོ་ཞབས་ཕྱི་འགྲོ་མྱང་དུ་མི་མཐུན་གྱི་ལྡི་ལི་ནས་ཡར་ལ་དེ་ནས་མོ་ཊ་ནང་ལ་གནམ་གྲུ་ནང་མའི་མོ་ཊ་ལ་ཡར་འགྲོ། དེ་ནས་ཕར་དེ་དུས་ང་ཚོ་སྡོད་ས་ཤེས་རབ་གླིང་ལ་སྡོད། འདི་དུས་སྒང་ལ་དེ་ནས་རྒྱལ་དབང་ཀརྨ་པ་དེའི་སྒང་ལ་ད་རྒྱུད་སྟོད་ལ་བཞུགས་སྡོད་འདུག་དེ་ནས་དེ་འདྲ་བྱས་ནས་དེ་ནས་དེ་དུས་སྒང་ལ་དེ་ནས་བཀའ་བརྒྱུད་ཀྱི་ད་སི་ཏུ་རིན་པོ་ཆེ། རྒྱལ་ཚབ་རིན་པོ་ཆེ། ཐེད་ཀ་རིན་པོ་ཆེ། འབོ་དཀར་རིན་པོ་ཆེ། ཀ་ལུ་རིན་པོ་ཆེ། རྫོགས་ཆེན་དཔོན་སློབ་རིན་པོ་ཆེ། མི་འགྱུར་རིན་པོ་ཆེ། ད་གང་ཅི་གང་ལྟར་བཀའ་བརྒྱུད་ཀྱི་བླ་མ་ཆེ་ཁག་ཡོད་ན་མེད་ན་ཆ་ཚང་དེ་འདྲས་བྱས་ཕེབས་ནས་དེ་ནས་ད་ནོར་བུ་གླིང་ག་ལ་ཚོགས་འདུ་ཚོགས། དེ་ནས་དེ་འདྲ་བྱས་པ་རེད། དེ་འདྲ་བྱེད་དུས་ཙམ་པ་ལ་དེ་ནས་ད་དེའི་རྗེས་ལ་ཁོང་ཚོ་ཚོགས་འདུ་ཚོགས་ནས་དེ་འདྲ་ཡར་མར་བྱས་ད་ཡོངས་འཛིན་སུ་བསྐོས་ཡོད་མེད་སུ་ཞིག་ཐག་གཅོད་དགོས་པ་རེད། ད་ཡར་དེ་ནས་སྐྱབས་མགོན་རིན་པོ་ཆེ་གི་གཟིམ་ཆུང་ལ་ཡར་ལ་དེ་ནས་ཁོང་ཚོ་བླ་མ་ཚང་མ་ཡར་ཕེབས། ཡར་ཕེབས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་དང་ཁོང་ཚོ་ཡར་ཕེབས་དུས་ཙམ་པ་རྒྱལ་དབང་ཀརྨ་པ་ཕྱག་ལ་ཡོད་མ་རེད། རྒྱུད་སྟོད་བཞུགས་ཡོད་ནས་དེ་ནས་ཡར་མར་ལ་དེ་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་མ་འོངས་པ་ལ་ཀརྨ་པ་ཡང་དཔེ་མི་སྲིད་དགུང་ལོ་ཆུང་ཆུང་ཤེས་རིག་རིག་པ་གཞན་དང་མ་འདྲ་བའི་བཀའ་སློབ་འདི་འདྲ་ཞིག་བོད་ཡིག་ནང་ལོ་བཅུ་ཕྲག་རིང་ལ་ཐོས་བསམ་འདི་འདྲ་གནང་དགོས་ཀྱི་ཡོད་རེད་ཟེར་བཀའ་སློབ་ལམ་སྟོན་འདི་འདྲ་ཞིག་གནང་རེད། གནང་ཡོང་དུས་ཙམ་པ་ལ་དེ་ནི་སྐྱབས་མགོན་རིན་པོ་ཆེ་མཇལ་དར་གཅིག་དང་ཨ་ནི་དེ་ནི་མཇལ་དུད་དམར་པོ་ཅིག་ཁྲ་འགུ་རིན་པོ་ཆེ་ལ། ད་ཁྲ་འགུ་རིན་པོ་ཆེ་བཅས་ཝཱ་ར་ཎ་སི་ལ་གཙུག་ལག་ཁང་དཔེ་མི་སྲིད་ཡག་པོ་ཅིག་ཞབས་ཕྱི་འདྲ་སྐྱིད་པོ་བྱས་ནས་ཉི་མ་སྤྲོ་ནས་བཞུགས་བསམ་ཡོད་རེད་ཟེར་ཁྱེད་ཐུགས་ཁམས་ལ། ཁྱེད་ཉི་མ་སྤྲོ་ནས་བཞུགས་ཁོམ་ཡོད་མ་རེད། ད་ཁྱེད་རང་རྒྱལ་དབང་ཀརྨ་པ་ཡོངས་འཛིན་གནང་དགོས་རེད། དེ་ནས་ད་རིན་པོ་ཆེ་ཕྱག་གསུམ་ཡར་ཕེབས་ཕུལ་ནས། དེ་ནས་མཇལ་དར་ཅིག་ཡག་པོ་དང་ང་རྩ་ནས་ཡོང་མ་རེད། ང་ལོ་ཆེན་པོ་ཡིན། ད་ད་ལྟ་འདི་ལ་བཀའ་བརྒྱུད་ཀྱི་རྒྱལ་བ་ཡབ་སྲས་བཀའ་བརྒྱུད་ཀྱི་བླ་ཆེན་མང་པོས་ང་རྩ་ནས་ཡོང་གི་མ་རེད་ཟེར་ནས་ཨུ་ཚུགས་མཐའ་སྐྱེལ་བྱས་ནས་ཨུ་ཚུགས་བྱས་ནས་སྐྱབས་མགོན་རིན་པོ་ཆེ་ཁྱེད་རང་ཡིན་ཟེར་ནས་མར་གནང་སོང་། ད་འདི་ང་ག་རེ་བསམ་ཟེར་ན། ང་ཚོ་ད་དྲང་པོ་བཤད་དགོས་ར་ཕྱི་གསལ་ནང་གསལ་བྱས་ནས་དེ་རིང་ང་ཚོ་བླ་མ་མང་པོ་ཅིག་བླ་མ་རྒྱལ་དབང་ཀརྨ་པ་འདྲ་བོ་ཅིག་ཡོངས་འཛིན་བྱེད་ཡ་རག་ན་དགའ་གི་རེད་བ། ད་མི་ཚང་མ། ལགས་སོ། མི་མང་པོ་ཅིག་སྔ་མ་སུ་ཡིན་ན་ཡོད་རེད། ད་དཔེར་ན་ཅིག་རྒྱལ་དབང་ཀརྨ་པ་ཡོངས་འཛིན་རེད། རྒྱལ་བ་རིན་པོ་ཆེ་ཡོངས་འཛིན་རེད། ད་མང་པོ་ཅིག་དེ་འདྲ་བྱེད་ཡ་རག་ན་དཔེ་དེ་འདྲ་བྱས་ནས་ག་རིན་པོ་ཆེ་རྩ་རང་ནས་མེད་སོང་ཟེར་ན་སྐྱབས་མགོན་རིན་པོ་ཆེ་ཁྱེད་རང་ཨ་ནི་འདི་འདྲའི་བཀོད་ནས་ང་ད་ང་རང་གི་ཧ་ལས་ཡིད་མ་ཆེས་ནས་དཔེ་ཅིག་མི་ཚེ་ནང་ལ་འདི་འདྲའི་ཅིག་ག་ཟེར་ད་ང་གི་དད་པ་ཡོད་རེད། ཞེན་ཁོག་ཡོད་རེད། ད་འདོད་པ་ཡོད་རེད། ཅིག་མི་ཚེ་འདི་ལ་ང་དགའ་ཤོས་ཅིག་འདི་རེད་ད། ལགས་སོ། ང་རང་ཡིད་མ་ཆེས་ནས་ད་འདི་འདྲ་བྱས་ནས་དེ་དུས་གང་ད་མཁན་རིན་པོ་ཆེ་གི་སེམས་པ་འདི་དུས་གང་ལ་ཨེ་འདྲ་བྱས་ཆགས་ནས་དེ་འདི་ནས་བཟུང་ནས་དེ་ནས་རིན་པོ་ཆེ་ཕ་རྒྱུད་སྟོད་ལ་ད་རྒྱལ་དབང་ཀརྨ་པ་སྐུ་མདུན་ལ་ཟླ་བ་6་རེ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 ་མཛོད་ལུང་ཕུལ་ནས་ཟླ་བ་6་རེ་རེ་གང་ཐུབ་ཐུབ་ཀྱིས་རིན་པོ་ཆེ་ཕར་རྒྱུད་སྟོད་ལ་བཞུགས་གནང་བ་རེད། རིན་པོ་ཆེ་ཞབས་ཕྱི་ཞུ། ཨ་ནི་རིན་པོ་ཆེ་ཞབས་ཕྱི་ཞུ་བ་མ་ཟད་རྒྱལ་དབང་ཀརྨ་པ་གི་ཁོར་ཡུག་སྲུང་སྐྱོབ་སྐོར་ལ་རེད། ཨ་ནི་དེ་ག་ནང་བཞིན་གྱི་ད་བཀའ་བརྒྱུད་དགོན་པ་ཚང་མ་ལ་ཤ་མེད་བཟོ་ཡ་རེད། ལས་འགུལ་ག་རེ་ཞིག་བརྩམས་ན་དེ་ནི་ཝཱ་ར་ཎ་སི་དགོན་པ་ལ་དེ་ལྟར་དཔེ་མཛོད་ཁང་ནང་ཚོགས་འདུ་ཚོགས་ཡར་མར་བྱས་ནས་ནི་རྒྱལ་བ་ཀརྨ་པ་གི་མཛད་འཕྲིན་དེ་ཚོ་ཡང་རྒྱས་པོ་ཞིག་བྱུང་ཡོད་རེད། ད་བཀའ་བརྒྱུད་སྨོན་ལམ་དང་དེ་རིན་པོ་ཆེ་དེ་འདྲ་བྱས་ནས་ཆགས་རེད་ལ། ལགས་སོ་ལགས་སོ། དེ་ནས་ད་དེ་སྤྱི་བཏང་གི་ད་ལྟ་དེ་གི་ཁྱེད་ཀྱི་དངོས་སུ་དེ་གི་དྲི་བ་དང་འབྲེལ་ནས་དེ་ནས་ད་ཅིག་གི་ཡོངས་འཛིན་དུ་ཕེབས་པའི་བརྒྱུད་རིམ་དེ་ཡང་གསལ་བོ་ཅིག་གསུངས་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། དེ་མཇུག་ཏུ་ད་ངའི་དྲི་བ་ཞིག་ཡོད། དེ་དྲི་བ་གཉིས་དེ་མཉམ་དུ་སྤྱི་བཏང་གི་དེ་གི་སྐྱབས་རྗེ་རིན་པོ་ཆེ་མཆོག་གི་ནམ་རྒྱུན་གྱི་དེ་གི་སློབ་མ་དེ་ཚོ་ལ་ཨ་ནི་ད་ཅིག་དམིགས་སུ་བཀར་ནས་ཅིག་གཙོ་བོ་རྩ་འདོན་གནང་ནས་ཅིག་གསུང་བ། དཔེར་ན་ངས་དཔེ་མཚོན་ཅིག་བྱས་ན་སྔོན་ཆད་ད་སྡོམ་འདྲ་བོ་ཅིག་ངོས་ནས་བཤད་ན་སྔོན་ཆད་བ་དན་མཁན་པོ་ཐུབ་དགའ་ཡིད་བཞིན་ནོར་བུ་ལྟ་བུ་ཡིན་ན་ད་གསེར་རྟ་མཁན་ཆེན་འཇིགས་མེད་ཕུན་ཚོགས་རྩ་བའི་བླ་མ་རེད་བ། ངའི་བླ་མ་ད་བླ་མ་རེད། ད་ཚང་མ་དེ་ཨ་རིག་མཁན་ཆེན། ཁོང་འདྲ་བོ་ཡིན་ན་ལྟ་སྲུང་གཉིས་ཟེར་ནས་ཚུལ་ཁྲིམས་སྲུང་དགོས་རེད། དཔེ་ཆ་ལྟ་དགོས་རེད་ཟེར་འདྲ་དེ་འདྲའི་བྱས་ནས་གསུང་ཡག་ཞིག་ཡོད་ས་རེད། དེ་འདྲ་ཡིན་དུས་ཡང་དེ་ཁྲ་འགུ་རིན་པོ་ཆེ་འདྲ་བོ་ཅིག་ཡིན་ན་ཡང་ཅིག་སློབ་མ་དེ་ཚོ་ལ་དམིགས་བསལ་གྱི་དེ་འདྲའི་གི་ཐོག་ལ་ཕར་ཅིག་ཞལ་གདམས་འདྲ་བོ་གནང་སྟངས་དེ་འདྲ་ཡོད་རེད་པས་ཟེར། དེ་དྲི་བ་གཅིག་ཡིན། དེ་དང་འབྲེལ་ནས་ད་ཁོང་སྐུ་མྱ་ངན་ལས་འདས་པའི་ ད་སྐབས་སུ་འདྲ་བོ་ཅིག་ཡིན་ན་དམིགས་བསལ་གྱི་ཡང་ཅིག་སློབ་འབངས་དེ་གི་རྗེས་འཇུག་དེ་ཚོ་ལ་ཡང་ཅིག་དམིགས་བསལ་གྱི་ཞལ་ཆེམས་ཀྱི་ཚུལ་དུ་ཟེར་ན་འདྲ་འདྲ། ད་དཔེར་ན་ང་ཚོ་དེ་འདྲའི་ཡོད་རེད་བ། བླ་མ་རྣམ་པ་དེ་འདྲའི་གི་ཅིག་འདའ་ཁ་གི་དེ་འདྲའི་དམིགས་བསལ་གྱི་དེ་གི་བཀའ་སློབ་དེ་འདྲའི་ཡོད་རེད་པས་ཟེར་དེ་གཉིས་ཀ་ཞུ་གི་ཡོད་ལ། ད་རིན་པོ་ཆེ་གི་བཀའ་སློབ་དེ་གཙོ་བོ་དེ་གྲྭ་པ་དེ་ཨང་ཀི་དང་པོ་དེ། ཡོན་ཏན་ཡོད་ན་ཡོད་མེད་ན་མེད། ཕྱིས་སོ་སོ་ཐར་པ་གི་སྡོམ་པ་སྲུང་ཡ་དེ་ཨང་ཀི་དང་པོ་བརྩི་གི་རེད། ལགས་སོ། དེ་ལ་ད་གྲྭ་པ་ཡོན་ཏན་ཡོད་ན་ཡོད་མེད་ན་མེད། གྲྭ་པ་ཉམ་ཆུང་གང་གང་བྱེད་པའི་གྲུང་པོ་མི་སྐྱོ་ཡིན་ན་ད་གཙོ་བོ་དེ་ཕྱིས་སོ་སོ་ཐར་པའི་སྡོམ་པ་གྲྭ་པ་ཡག་པོ་བྱེད་ཡ་དེ། དེ་ནི་འདི་ལ་དེ་ནི་དཔེ་མི་སྲིད་ཀྱི་རིན་པོ་ཆེ་གི་ད་ཁོང་གི་མིག་འདྲ་བོ་ཞིག་སྡོམ་པ་འདི་འདྲ་ཅིག་དེ་རིན་པོ་ཆེ་གི་བླང་དོར་42ཟེར་ནས་ཅིག་རྩོམ་ཡོད་རེད། ད་བླང་དོར་42ནང་ལ་དེ་ནི་ད་ལྟ་མཚན་ལ་དེ་ནི་དགོང་དག་ཆུ་ཚོད་མཚན་ལ་གྲོང་གསེབ་ལ་མ་འཁྱམ་ཡ། ཏཱས་དང་ཏཱས་བག་རྒྱག་ཡ་དང་ཆང་དང་། དེ་ནི་འཐབ་རྩོད་བུད་མེད་ལ་དེ་ནི་སྐད་ཆ་དེ་འདྲ་མ་འདྲ་མ་བཤད་ཡ། དེ་ནི་འདི་ག་ནང་བཞིན་གྱི་ཕོར་པ་ཅིག་ཁུར་ན་ཕོར་པ་ལ་ཕོར་རས་དང་བཅས་པ་བསྣམས་དགོས་ཡ། ལགས་སོ། དེ་ནི་མདའ་རུ་དང་དྲིལ་བུ་ཕོ་ཁ་ལི་དེ་ཚོ་ཆ་ཚང་ལ་ཤུབས་དང་གོས་བསྣམས་དགོས་ཡ། དཔེ་ཆ་ལ་ཡིན་ན་དཔེ་རས་རྒྱབ་དགོས་ཡ། ཁ་ཚོན་དོན་མེད་འདོན་ནས་དེ་ནི་དགོང་དག་མཚན་ལ་ཕྱི་ལོགས་ལ་འཁྱམ་པ་འདི་ཚོ་དེ་བླང་དོར་42ཞིག་གསལ་བོ་ཅིག་ཚང་མ་ཅིག་དྲན་ཡ་དྲན་གི་དཔེ་མི་སྲིད་ཁ་སྐད་ཡག་པོ་ཅིག་རྩོམ་ཡོད་རེད། ད་འདི་དེ་རིན་པོ་ཆེ་གི་ད་འཛམ་བུ་གླིང་ག་བ་འགྲོ་ན་ཡང་དེ་ནི་ད་ཅིག་འདི་དེ་ཅིག་ད་ཡག་པོ་ཅིག་ཉམས་ལེན་གནང་དགོས་ཡ་རེད་ཟེར་ནས་དེ་ནི། དེ་འདྲ་བྱས་དཔེ་གལ་ཆེན་པོ་དེ་འདྲ་བྱས་གསུང་གི་རེད། དེ་རིན་པོ་ཆེ་གི་གཙོ་བོ་དེ་ད་ང་ཚོ་དགེ་འདུན་གྱི་སྡེ་ཟེར་མཁན་དེ་ལ་དཔེ་རྩ་ཆེན་པོ། གྲྭ་པ་ཆུང་ཆུང་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ནི་ད་གྲྭ་པ་ཆུང་ཆུང་དེ་ཚོ་ལ་ཡང་དེ་ནི་གྲྭ་པ་ཆུང་ཆུང་དགེ་རྒན་དེ་ཚོ་ལ་དམིགས་བསལ་གྱི་ཐུགས་ཆུང་ཆུང་དེ་ཚོ་ལ་དམིགས་བསལ་གྱི་དེ་ནི་བྱམས་སྐྱོང་གནང་། སྨན་ཁང་ཁྲིད་ཡ་རེད། ན་བཟའ་བཞེས་སྟངས་རེད། དམིགས་བསལ་གྱི་དུག་ལོག་འཁྲུ་མཁན་བཞག་ཡ་རེད། དེ་ནི་དཔེ་ཅིག་མ་འོངས་པ་ལ་དགེ་འདུན་གྱི་སྡེ་དེ་ད་ཅིག་ཡག་པོ་བྱུང་བ་འདིའི་ཐོག་ལ་རིན་པོ་ཆེ་དཔེ་མི་སྲིད་ཀྱི་ད་ཧ་ཅང་གི་གལ་པོ་ཆེན་པོ་ཞེ་པོ་ཞིག་ད་འདི་རྩ་ཆེན་པོ་གནང་གི་རེད་ལ། ལགས་སོ། དེ་ནས་དྲི་བ་གཉིས་པ་དེ་ད་རིན་པོ་ཆེ་ག་རེ་ཟེར་བ་མཁན་རིན་པོ་ཆེ། ད་ལྟ་དེ་གི་ད་ཁོང་ཞིང་ལ་ཕེབས་ཡག་དུས་སུ་ཟེར་དགོས་རེད་པ། ད་ཅིག་ཞལ་ཆེམས་ཀྱི་ཚུལ་དུ་ཡང་དེ་འདྲའི་བཀའ་འདྲ་བོ་དེ་འདྲ་གནང་ཡོད་རེད་པས་ཟེར་ཅིང་ད། རིན་པོ་ཆེ་གི་དམིགས་བསལ་གྱི་ད་ཕལ་ཆེར་ད་རིན་པོ་ཆེ་ཞིང་གཤེགས་ནས་འདི་འདྲ་འདི་འདྲ་འདི་འདྲ་ཟེར་དམིགས་བསལ་ཞིག་ད་རིན་པོ་ཆེ་གང་བཞག་མི་འདུག་དེ་ནི་འདི་ཡིན་ན་ཡང་ད་ད་ལྟ་ང་ཚོ་གསོལ་དཔོན་དང་ཨ་ནི་མགྲོན་གཉེར་དང་རིན་པོ་ཆེ་ཞབས་དེ་ད་ང་ཚོ་དེའི་གྲངས་ལ་མི་འདུག་ཁོང་རྣམ་པ་ལ་ཕལ་ཆེར་100%གཅིག་བཞག་ཡོད་རྒྱུ་རེད། དེ་ནི་ང་ལ་དམིགས་བསལ་ནི་འདི་འདྲ་ཅིག་ད་ལྟ་གང་དེ་བྱུང་མ་སོང་། ལགས་སོ་ལགས་སོ་ལགས་སོ། ཨོ་ཡ། དེ་ནས་ད་སྤྱིར་བཏང་གི་ཞལ་ཆེམས་ཟེར་དམིགས་བསལ་གྱི་མ་བཞག་ན་ཡང་སྐུ་ཚེ་གང་པོ་ལ་ད་ལྟ་གསུངས་པ་ལྟར་དུ་རེད། དེ་གི་རྫ་དཔལ་སྤྲུལ་གྱི་འདི་ཀློང་ཆེན་རབ་འབྱམས་ཀྱི་སྐོར་གསུངས་དུས་ད་ཁོང་གི་གསུང་ཚང་མ་དེ་ཁོང་གི་རྒྱལ་ཚབ་རེད། རྟོགས་པའི་འགྲམ་པ་རེད་གསུངས་པ་ནང་བཞིན་ཅིག་ཁོང་གི་ཞལ་བཞུགས་དུས་ད་ལྟ་ད་དེ་གི་གསུང་འབུམ་དེ་འདྲའི་ཕོན་ཆེན་པོ་ཞིག་དང་ཁྱད་པར་དུ་བླང་དོར་42གསུང་ར་ལ་སོགས་པ་དེ་འདྲའི་གི་གཙོ་བོ་དེ་ཅིག་ཁོང་གི་དེ་གི་ཅིག་སྐུའི་སྐུ་ཚབ་དང་གསུང་གི་གསུང་ཚབ་དང་ད་རྗེས་འཇུག་པ་རྣམས་ཀྱི་ཉམས་ལེན་དང་འདི་དེ་གི་གསོན་པའི་ཞལ་གདམས་དང་དེ་གི་དེ་སྐུ་གཤེགས་པའི་རྗེས་ཀྱི་ད་ཞལ་ཆེམས་དངོས་གནས་དེ་མཐར་ཐུག་ཅིག་རེད་བསམ་གི་འདུག་དེ་དེ་རེད། ཨ་ནི་ད་དེའི་རྗེས་ལ་དེ་ནི་ངའི་གི་ད་གི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ཁྱེད་རང་གིས་དེ་གི་རིན་པོ་ཆེ་དང་མཉམ་དུ་དེ་འདྲའི་ཡུན་རིང་པོ་ཅིག་བསྟེན་ནས་ཁྱད་པར་དུ་ད་ཅིག་ཐོག་མཐའ་བར་གསུམ་དུ་ཕྱག་ལས་ཡང་མང་པོ་གནང་། དེ་འདྲ་བྱས་དེ་གི་ཆོས་ངོས་ནས་འབྲེལ་བ་ཡོད་པ་ཙམ་མ་ཡིན་པར་ཁོ་རང་ཧ་ཅང་གི་གཏིང་ཟབ་པོ་གི་དེ་འདྲ་ཡིན་དུས། ད་དེའི་ངོས་ནས་ད་ཁྱེད་རང་གི་ཅིག་རིན་པོ་ཆེ་གི་གསུང་སྟངས་དེ་འདྲའི་ཅིག་ལ་ང་ལ་ཚོར་བ་དཔེ་གཏིང་ཟབ་པོ་དེ་འདྲ་ཧ་བརྗེད་དུ་མེད་པ་དེ་འདྲ་བྱུང་སོང་ཙང་དེ་འདྲ་མང་པོ་ཡོང་སྲིད་གི་རེད། དེ་འདྲ་ཡིན་དུས་གི་དེའི་ནང་ནས་གཅིག་ཅིག་ང་ཅིག་གསུང་རོགས་གཅིག་ཅིག་ལགས་སོ། ད་དེའི་ནང་ནས་གཅིག་དོན་དག་དེ་ག་རེ་རེད་ཟེར་ན། 1998ལ་ང་འདི་གྲོད་ཁོག་ནང་ལ་ད་ལྟ་གང་ཟེར་བ་དེ་རྒྱུ་ལག་ཡོད་རེད་བ། ལགས་སོ། རྒྱུ་ལག་དེ་འཐོར་ནས་དེ་ནི་ང་བེད་ཁོ་རང་ད་ཤི་ཡས་ཀྱི་ཐག་འདྲ་བོ་ཆོད་རེད། ལགས་སོ། དེ་ནས་ང་འདི་དུས་སྒང་ལ་1998ལ་ཁེ་ན་ཌ་ལ་ཐེངས་དང་པོ་རིན་པོ་ཆེ་ཞབས་ཕྱི་ཡོང་དུས་ཙམ་པ་ང་འདི་རྒྱུ་ལག་དེ་དཔེ་མང་པོ་ན། དེ་ནས་ང་ཡང་ཅིག་རིན་པོ་ཆེ་ཞབས་ཕྱི་རེད། ན་གི་འདུག་ཚ་གི་འདུག་ལབ་ན་ཅིག་ཕལ་ཆེར་གྲོད་པ་ན་ཚ་ཡིན་ས་རེད་ཟེར་ནས་དེ་ནས་ཞེ་དྲག་གསང་བ་ཅན་བསྡད་དེ་རེད། ཡིན་རྒྱུ་ང་འདི་ལ་རྒྱུ་ལག་དེ་ཏིས་ན་དུས་སྒང་ལམ་སང་གཤག་བཅོས་བྱས་ན་དཔེ་སྟབས་བདེ་བོ་རེད་དོ། རེད། ང་ཡི་དུས་རྒྱུ་ལག་དེ་གས་ཤོར་ནས། དེ་ནི་ང་གད་ཤོར་དུས་ཙམ་པ་ལ་དེ་ནི་སྨན་ཁང་ནང་འགྲོ་དུས་ཙམ་པ་ལ་དེ་ནི་སྨན་ཁང་ནང་འགྲོ། དེ་ནི་ང་རྒྱུ་ལག་དེ་ཕུ་ར་དུས་ཐོན་དུས་སྒང་ལ་གྲོད་ཁོག་དེ་ཁ་ཕྱེ་འོང་དུས་ཙམ་པ་ལ་དེ་ནི་ང་རྒྱུ་ལག་དེ་དུག་དེ་ག་ས་ག་ལ་ཁྱབ་པ་མ་ཟད། ང་གི་དེ་ནི་གྲོད་ཁོག་ནང་ལ་ཡང་དཀར་པོ་འདྲ་བོ་དེ་ཤ་རྡོག་རྡོག་དེ་འདྲ་ཞིག་འདུག་དེ་ནི་འདི་གཤག་བཅོས་བྱེད་དུས་ཙམ་པ་ལ་དེ་ནི་འདི་ཌོག་ཊར་དེ་ཚོ་ཡར་ཅིག་ལྟ་དུས་ཙམ་པ་ལ་ནི་ལྷ་རྗེ་པ་ཌོག་ཊར་སྨན་པ་གཅིག་གིས་དཀར་པོ་དེ་ལམ་སང་གཏུབ་ཤོག་ལབ་རེད་ཟེར། ད་དེ་དུས་ང་གལ་སྲིད་ང་མ་ཤི་ནས་ཡར་ལངས་པ་ཡིན་ན། དཀར་པོ་དེ་གཏུབ་བཞག་པ་ཡིན་ན་ང་མི་ཚེ་གང་ཚང་ཆབ་གསང་དེ་བེག་འདི་འདྲ་ན་པའིབ་བཏང་ནས་བཙུགས་དགོས་རེད་ཟེར། དེ་ནས་ཌོག་ཊར་གཅིག་དེ་ཁོ་དེ་དཀར་པོ་འདྲ་མ་འདྲ་ཡོད་པ་དེ་མ་གཏུབ། དང་པོ་དེ་རྒྱུ་ལག་འཐོར་སྐྱོ་དུག་འདི་ཚོ་གཙང་མ་འདི་ཚོ་ཆ་ཚང་བཟོ་ཚེམ། ཡང་བདུན་ཕྲག་གཅིག་ཁོ་ཤི་མ་སོང་ན་དེ་ནས་ཡང་བསྐྱར་བདུན་ཕྲག་གཅིག་རྗེས་ལ་དེ་ནས་ཡང་བསྐྱར་དཀར་པོ་དེ་ཚོ་གཤག་བཅོས་བྱེད་དགོས་ཟེར་ལབ་རེད་ཟེར། ལགས་སོ། འདི་འདྲ་ཡིན་དུས་ཙམ་པ་ལ་དེ་ནི་ང་ཡང་ཅིག་གང་ཟེར་ད་མཚམས་འདྲ་དེ་དཔེ་ཆ་འདྲ་ག་ལ་གང་འཚམ་ད་ཡར་མར་བྱེད་རེད། ང་འདི་གཤག་བཅོས་བྱེད་རེད་འདུག་ང་ཁོ་རང་དྲན་པ་ཡང་འདྲ་ཐོབ་ཅིག་ཡི་དམ་འདི་ཚོ་ཅིག་སྒོམ་འདི་འདྲ་བྱས། ངའི་རྣ་བ་ལ་ནི་གྲི་གི་སྐད་དང་ཚག་ཚག་ཟེར། ངའི་ཚོར་བ་འདྲ་བོ་ནི་ནམ་མཁའ་ལ་ཤུགས་སྒམ་པོ་འཕུར་བ་འདྲ་བོ་ཅིག་འདི་འདྲ་ཅིག་ཚོར་བ་བྱུང་སོང་། ད་དེ་དུས་སྒང་ལ། ལགས་སོ། ད་དེ་དུས་སྒང་ལ་དེ་ནི་ད་གཤག་བཅོས་འདི་འདྲ་བྱུང་འདི་འདྲ་བྱས་ནས་དེ་ནི་ང་ཕལ་ཆེར་ཡུལ་པ་ཆགས་བསྡད་བྱས་ནས་ང་ཕལ་ཆེར་ད་མི་རེ་བ་ཡོད་མ་རེད་ཟེར་རིན་པོ་ཆེ་ལ་ཆ་ཚང་ཞུས་ཚར་ཡིན་ས་རེད། ལགས་སོ། ད་ང་སྔ་མ་ཡིན་ན་ང་མི་འདི་འདྲའི་དཀྱུས་མ་ཅིག་རིན་པོ་ཆེ་སྨན་ཁང་ནས་མར་ནང་ནས་དེ་སྨན་ཁང་ཁུལ་དེ་རིན་པོ་ཆེ་དགོངས་པ་ཞབས་ནང་ལ་ཕེབས། ང་དྲན་པ་ནང་ལ་མོ་ཊ་བར་དུ་སྐྱེལ་ག་ལ་རིན་པོ་ཆེ་ཕྱི་ལོགས་ཕེབས། དེ་ནས་ང་སྨན་ཁང་ནང་འདི་འདྲ་བྱས་བྱས། དེ་ནས་ང་སྨན་ཁང་ནང་འདི་འདྲ་བྱས་ཏེ་ཅིག་གང་སོང་རིག་པ་མ་དྭངས་འདི་འདྲ་བྱས་ན་ང་མི་འདི་འདྲ་ཅིག་ཡར་ལྡང་འོང་དུས་ཙམ་པ་ད་ལྟ་ཁེ་ན་ཌ་ལ་སྨན་ཁང་ནང་ལ་ང་སྔས་མགོ་ལ་རིན་པོ་ཆེ་ཁོང་ཚོས་ཕྱག་དེ་ནང་ལ་སྨན་བླ་གི་ང་ས་ནས་བཞུགས་བསྡད་འདུག་ད་དེ་འདྲའི་ས་བཞུགས། ད་ང་མི་ག་དེ་ཁ་ད་དེ་ནས་ང་རང་གི་མིག་ཆུ་ཤོར། ཨི་མོ་ཤན་ཆགས་ནས། དངོས་གནས་ད་ཀུན་སྤྱོད་ང་མི་ཚེ་གང་ཚང་ལྟོ་གོས་ཆོས་གསུམ་རིན་པོ་ཆེ་གནང་ནས་རིན་པོ་ཆེ་བཀའ་དྲིན་ཆེན་པོ་དེ་རེད། ཡིན་ནའང་འདིའི་ཉིན་མོ་དེ་ངའི་རིན་པོ་ཆེ་བླ་མ་དེ་ངའི་བླ་མ་དེ་ཡིན་པ་འདིའི་ཉིན་མོ་མི་ཞིག་ང་ཧ་གོ་མ་སོང་། མི་ཚེ་དེ་ང་ཤི་སོང་ན་ང་ཤི་སོང་ན་མི་ཚེ་འདི་ལ་ང་ཤི་མ་སོང་ན་ངའི་རིན་པོ་ཆེ་ལ་དྷོ་ཀ་ཟེར་ནས་ད་ང་ཚོ་རྒྱ་སྐད་དང་མ་ཟེར་ན་རིན་པོ་ཆེ་ལ་དྷོ་ཀ་ང་རྩ་ནས་འཁྲིད་ཀྱི་མེད་ཟེར་ནས་ངའི་དམ་བཅའ་ཅིག་ལེན་པ་ཡིན། དེ་ཉིན་ང་འདི་འདྲ་མིག་ཆུ་ཐར་ཐར་འདོད་ཡོད་ན་ཁ་འདི་འདྲ་རིན་པོ་ཆེ་ཁ་གདངས་ན་ཁ་གདངས་འདུག་སྐད་ཆ་བཤད་འདུག་མ་ན་རིན་པོ་ཆེ་གི་གའུ་ཅིག་ཡོད་རེད། དེ་གའུ་དེ་མགོ་ལ་བཞག་དཀར་པོ་གནང་། དེ་ནས་གའུ་གི་དེ་ཁ་ཕྱེ་ནས་དེ་ནས་རིན་པོ་ཆེ་དང་ཞབས་ཕྱི་གི་དེ་ནས་རྒྱལ་དབང་ཀརྨ་པ་རིལ་ནག་རེད། སྐུ་ཁྲག་རིལ་བུ་ལས་བྱིན་རླབས་མང་པོ་ཅིག་ཁ་བསྟན། ཁའི་ནང་ལ་བླུགས་ཆུ་བླུགས་འདི་འདྲ་བྱས་ནས་དེ་འདྲ་བྱས་གནང་། དེ་དུས་ཆ་ཚང་བྱས་ཙང་དེ་འདྲ་བྱས་དང་ད་ང་ཅིག་སེམས་པ་ཅིག་སྐྱོ་ནས་སེམས་པ་ཅིག་སྐྱོ་ནས་འདི་འདྲ་བྱས་བྱས་ནས་རིན་པོ་ཆེ་འདི་འདྲ་བྱས་སྨན་ཁང་ནང་ཕེབས། ད་ང་དཔེ་མི་ཚེ་འདི་ནས་འདི་འདྲ་བྱས་གནང་རེད། ད་འདི་ནས་བྱས་ནས་ཡང་གཉིད་ཅིག་ཁུག་འགྲོ་དུས་ང་གཉིད་ལམ་ནང་ལ་དཀོན་མཆོག་གསུམ། སྟོན་པ་དབུ་མེད་སྐྱོ་དང་འདྲ་མ་འདྲ་གཉིད་ལམ་འཁྲུལ་ནས་འདྲ་མ་འདྲ་ཞེ་པོ་ཅིག་དང་ཡང་གཉིད་སད་འོང་དུས་ག་ལ་ཡང་ང་སྟོན་པ་གི་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་འདི་འདྲ་སེམས་པ་དང་ཡང་དམིགས་པ་འདི་འདྲ་སྒོམ། ད་རིན་པོ་ཆེ་དང་ཁོང་རྣམ་པ་ལ་ཌོག་ཊར་གྱིས་ང་ཤི་ཡ་རེད་ཟེར་ཐག་ཆོད་ཚར་དོ། ལགས་སོ། དེ་ནས་འདི་འདྲ་ཡིན་དུས་ཙམ་པ་ལ་དེ་ནས་ང་འདི་འདྲ་བྱས་ནས་དེ་ནས་དེ་བྱས་ཏེ་རིན་པོ་ཆེ་གི་དེ་དུས་བལ་ཡུལ་དགོན་པ་ཁག་ལ་ཞབས་བརྟན་བྱེད་ཡ་ཕ་མ་འདི་ཚོ་ལ་འབྲེལ་བ་བྱ་ཡ་མ་འབྲེལ་བ་ཆ་ཚང་འདྲ་བོ་ཅིག་འདི་འདྲ་བྱས་ནས་ཞབས་བརྟན་འདི་ཚོ་བཅོས། རིན་པོ་ཆེ་ཉི་མ་རྟག་པ་ཞོགས་ཀས་ཅིག་དགོང་དག་ལ་སྨན་བླ་འདོན་དཀར་པོ་འདོན། དེ་ནས་ཉི་མ་བདུན། དེ་ནས་ང་འདི་དཀར་པོ་གཤག་བཅོས་ཡང་གྲོད་ཁོག་ནང་ནས་ཆུ་པའིབ་བཏང་ནས་ཆུ་ནང་ལོགས་གཙང་མ་བཟོས་མར་བཏོན། ད་འདི་དཀར་པོ་དེ་གཤག་བཅོས་བྱེད་ཀྱི་ཡིན་ཟེར་ལབ་ཡིན་ཟེར་རོ། དེ་ལྟ་དུས་སྒང་ལ་འདི་དཀར་པོ་ཁ་སང་འདི་ལ་འདི་བེར་བརླག་ཚར་དང་། དེ་ནས་འདི་རྒྱུ་ལག་གི་གཤག་བཅོས་འཐོར་འདུག་རྒྱུ་རྒྱུ་ལག་འཐོར་ན་མི་མང་པོ་དུག་མི་འདུག་དེ་རྒྱུ་ལག་འཐོར་སྐྱོ་འདི་ཚོ་ཡང་དུག་འདི་ཚོ་ཚང་མ་གཤག་བཅོས་དཔེ་མི་སྲིད་ཡག་པོ་བྱུང་འདུག་དེ་ནི་ད་སྨན་པ་དང་ཁོ་ཚོ་གིས་དེ་ནི་ད་ག་ལ་རེད། དེ་ནི་ད་ཁྱོད་རང་འདི་འདྲ་འདི་འདྲ་བྱས་ནས་ལོ་རྒྱུས་ཤི་ཡ་ཐག་ཆོད་དེ་འདི་འདྲ་འདི་འདྲ་འདི་འདྲ་ཆགས་རེད་ཟེར་ཆ་ན་ཡོང་རོགས། དེའི་ཞོགས་ཀས་འདི་གཤག་བཅོས་གཉིས་པ་དེ་མ་འགྲོ་སྔོན་ལ་ཞོགས་ཀས་ཆུ་ཚོད་4་པ་དེ་བ་གཉིད་ལམ་ཅིག་ནང་བུ་མོ་མཛེས་མ་ཞེ་པོ་ཅིག་མེ་ཏོག་ཁོ་རང་ཆགས་པར་མེ་ཏོག་དཀར་པོ་གང་ང་ལ་སྐྱེལ་ག་སླེབས་སོང་ད། ཨ་ནི་ང་དཔེ་མི་སྲིད་ག་ནི་བུ་མོ་དེ་ལ་འཐམ་མེ་ཏོག་དེ་འདི་འདྲ་ཞིག་ཚུར་ལེན་རོགས། གཉིད་ཡར་སད་དུས་ཙམ་པ་ལ། ང་འདི་ང་ཚོ་རྒྱ་གར་གྱི་མ་ཧཱ་བྷ་ར་དང་འདི་ཚོ་ལྟད་མོ་བཏང་དུས་ལ་འདི་པ་ཝར་དེ་གཅིག་འཛུལ་ནས་མི་དེ་ཁོ་རང་ཁ་ཁ་ཅིག་སྤྲུལ་པ་སྟོན་ཡ་ཡོད་པ། འདི་ནང་བཞིན་གྱི་ང་ལ་ཅིག་སྲོག་འདྲ་བོ་ཅིག་ཚུར་སླེབས་སོང་ད། དེའི་ཉི་མ་གཉིས་གསུམ་འགྲོ་ལ་ང་འདི་གསང་སྤྱོད་ལ་ཨིན་འདྲ་ཡ་ཅིག་ཤེལ་སྒོ་ལྟར་ཁ་སྤུ་རིང་པོ་ཆགས། དེ་ནི་ངོ་འདི་ཚོ་རོ་གི་ངོ་། དེ་ནི་ད་ཤི་ཡ་ཡིན་པ་ཐག་ཆོད་ད། ད་ཡིན་ན་ང་དཔེ་ཚར་སོང་། ལོ་ཆུང་ཆུང་འདི་འདྲ་ཅིག་ལ་ཤི་སོང་། ད་ང་བསྟན་པ་ཞབས་ཕྱི་རེད། ང་མི་ཚེ་འདི་དོན་དང་ལྡན་པ་གང་ཡང་བྱེད་ཐུབ་མ་སོང་བསམ་ནས་དེ་དུས་ང་ལ་འགྱོད་པ་ཞེ་པོ་ཅིག་ད་དེ་དུས་ང་ལོ་25་རེད། འགྱོད་པ་ཞེ་པོ་ཅིག་སྐྱེས། ད་འདི་ཡིན་དུས་ཙམ་པ་ལ་ང་འདི་འདྲའི་མ་ཤེས་ནས་ཡར་ལངས་ནས་རིན་པོ་ཆེ་ཡི་ཐུགས་རྗེ་བཀའ་དྲིན་བྱིན་རླབས་ལ་བརྟེན་ནས་ད་འདི་རེད། ཞག་པོ་བདུན་ཅན་དང་རིན་པོ་ཆེ་ཐེ་ཝན་ལ་ད་ལྟ་ཧ་ཡོ་ཕོ་ཊོ་ཤན་གྱི་གསུང་ཆོས་ཚང་མ་ཁྲིད་ཁྱབ་བསྒྲགས་བཏང་སར་ཉི་མ་གཉིས་ཕྱི་རྟེན་བྱས་ནས་ང་ཤི་འདུག་སྐབས། ད་རིན་པོ་ཆེ་འགྲོ་རན་དུས་སྒང་ལ་དེ་ནི་ང་ལ་འགྲམ་པ་ཐུག་ཁྱོད་རང་གི་པེ་ཤ་ད་ལྟ་ཁྱོད་རང་ལ་ཨིན་ཤུ་རན་སི་ཡོད་མ་རེད། ཁྱོད་རང་གི་འགྲོ་སོང་ག་ཚོད་འགྲོ་ན་ང་པེ་ཤ་ད་ལྟ་ཚོགས་གཙོ་ལ་བཞག་བཞག་ཡོད། འགྲོ་སོང་ངས་བཏང་གི་ཡིན། སྦྱིན་བདག་འདྲ་མ་འདྲ་མི་སུ་ཞིག་གིས་འགྲོ་སོང་བཏང་གི་ཡིན་ཟེར་ན་ནི་ཁྲེལ་མ་ཆུག་ཨ། ངས་ལབ་ཚར་ཡིན། ང་གི་པེ་ཤ་དེ་འདི་འདྲའི་དཀའ་ངལ་འཕྲད་བཏང་ཡིན་ཟེར། ད་དེ་ཚོ་དེ་རིང་ཁ་སང་བླ་མ་རྡོ་རྗེ་འདི་འདྲའི་ཞབས་ཕྱི་ལ་ཡིན་འདྲ་གསུངས་རེད་པས། རེད་རེད་རེད། དེ་འདྲའི་བླ་མ་ད་དཔེ་ཆུང་ཆུང་ཞིག་བཤད་ན་འདི་འདྲ་ཅིག་ཡོད་རེད་ད། གྲྭ་པ་ལ་བརྩེ་བ་གི་ད་དེ་འདྲ་ཅིག་འདུག་ན། ད་ང་ཡིན་ན་ཡང་ད་དེ་དུས་ཀ་དངོས་གནས་གཞི་ནས་ང་བླ་མ་ངོ་ཤེས་རེད་ད། གལ་སྲིད་རྐྱེན་འདི་འཕྲད་མེད་ན། དྲང་པོ་བཤད་ང་ཕྱི་རྒྱལ་ལ་དེ་ལོ་25་26་འཛུལ་ཚར་རེད། དཀོན་མཆོག་གསུམ་ང་གྲྭ་པ་ཡག་པོ་ཞིག་ཐོན་ཡོད་མེད་ན་ང་རང་ཧ་གོ་ས་མེད། དཀོན་མཆོག་དྲང་པོ་བཤད་ན། རེད་རེད། དེ་ཡང་སེ་ཡང་སེ་སེམས་པ་བཏང་ཡོད་ང་རིན་པོ་ཆེ། ང་རིན་པོ་ཆེ་ལ་དམ་བཅའ་འདྲ་བོ་ཞིག་བྱེད་རེད་པ་ད། ལགས་སོ། ཅིག་འདི་འདྲའི་འདྲ་བོ་ཞིག་བྱས་ན་རིན་པོ་ཆེ་ཐུགས་བརྩོན་ཅན། ཨེ་འདྲ་འདྲ་བོ་ཞིག་ད་རིན་པོ་ཆེ་གི་དངོས་གནས་ང་གི་ད་མི་ཚེ་ནང་ནས་ཅིག་དཀའ་ངལ་ཅིག་ཤི་ཚར་ནས་མར་བླངས་རྒྱུ་ཅིག་ཡར་བླངས་ཚར་བ་འདྲ་བོ་ཅིག་དེ་འདྲའི་ཅིག་བྱས་ནས་མཚམས་མཚམས་ལ་ད་ང་གྲྭ་ཚང་རིན་པོ་ཆེ་ད་2000་ངའི་དགོན་པ་དེ་བཞེངས་ཚར་ནས་ཅིག་ད་རིན་པོ་ཆེ་ཟླ་བ་དྲུག་དྲུག་སྦེང་གོལ་ལ་བཞུགས། དེ་རིན་པོ་ཆེ་གི་འཕྲོད་བསྟེན་གྱི་ཆུ་ལ་སུའི་མིང་རྩྭ་ས་ལ་ང་རང་ཆུ་བཅད་རྒྱག་དང་ལུད་རྫས་བཅད་དང་རིན་པོ་ཆེ་གཅིག་འཕྲོད་བསྟེན་བྱས་ར་དཔེ་མི་སྲིད་གཟབ་གཟབ་གནང་གི་རེད། ཨ་ནི་ཞབས་ཐང་དང་འདི་ཚོ་ཡང་ཆ་ལ་རྒྱག་ང་རང་དཔེ་རིན་པོ་ཆེ་སྐད་ཅིག་ཙམ་ཅིག་རིན་པོ་ཆེ་ལ་དད་པ་ལོག་པ་ཉི་མ་གཅིག་རིན་པོ་ཆེ་ང་ལ་བཀའ་བཀྱོན་རག་མ་མྱོང་དྲང་པོ་བཤད་ཡིན། ང་ལས་ཀ་མང་པོ་བྱས་ཡིན་རིན་པོ་ཆེ་ཞབས་ཕྱི་འདི་ནས་ཉི་མ་གཅིག་ཞལ་ངོ་ནག་པོ་རྩ་རང་ནས་འདི་འདྲ་བསྟན་མ་སོང་། ད་ང་རིན་པོ་ཆེ་ཁྲིད་དེ་དུས་ཙམ་པ་ལ་ད་ཆང་ང་ཆུང་ངུ་དབང་ལུང་མང་པོ་ཞིག་ད་ཞོར་ལ་རག་མ་ང་རང་སྒེར་ལ་དབང་ལུང་ཅིག་གནང་རོགས་བྱེད་ཟེར་ད་ང་རིན་པོ་ཆེ་གི་སྐུ་མདུན་ནས་འདི་ང་ཚོ་གང་སོང་གུ་རུ་གསང་འདུས་ལེའུ་8་པ་དབང་ཅིག་ད་རིན་པོ་ཆེ་དམིགས་བསལ་ཞིག་རིན་པོ་ཆེ་གནང་རེད། གཞན་པ་ན་འོ་ཁྲིད་དང་ལུང་དང་མ་ཅིག་ཞོར་ཞོར་ཞོར་འདི་འདྲ་ཅིག་འདི་འདྲ་ཅིག་ད་ང་རིན་པོ་ཆེ་དངོས་གནས་ཅིག་ང་རང་གི་ཅིག་མི་ཚེ་འདི་ལ་བླ་མ་གཞན་དང་མ་འདྲ་བ་ཅིག་དཀོན་མཆོག་གསུམ་དེ་འདྲའི་གི་བླ་མ་ཅིག་འདི་འདྲ་འདྲ་ཅིག་ང་རང་དཔེ་མཇལ་ནས་དངོས་གནས་ང་རང་ཡིན་ན་བསོད་ནམས་ཡིན་ཙང་སྤོབས་པ་བྱེད་དགོས་འདི་འདྲ་འདྲ་ཅིག་འོ་འདུག་ལགས་སོ། དེ་ནས་ད་རིན་པོ་ཆེ་གསུངས་དེ་ཚོ་དཔེ་ཧ་ཅང་སེམས་འགུལ་ཐེབས་པ། ད་དེ་འདྲའི་དེ་ལོ་རྒྱུས་ཀྱི་བརྒྱུད་རིམ་དེ་ཚོ་དེ་འདྲ་རེད། དེ་ཡང་གོང་གི་རིན་པོ་ཆེ་གི་སློབ་མ་ཚང་མ་ལ་དངོས་གནས་ཀྱི་དེ་དམིགས་བསལ་གྱི་ད་བྱམས་བརྩེ་གནང་བའི་དེ་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་འབྲེལ་བ་འདུག་ལ། ཁྱེད་རང་སྒེར་གྱི་ཡིན་ན་དངོས་གནས་ཀྱི་ཅིག་ཧ་ཅང་གི་དེ་གི་སེམས་འགུལ་ཐེབས་པ་དེ་འདྲ་ཞིག་གི་གསུངས་གནང་སོང་། དེ་ནས་ད་དེའི་མཐའ་མ་དེ་ལ་ད་ཧ་ཅང་ཉུང་ཉུང་ཅིག་གི་ཐོག་ནས་དེ་གི་རིན་པོ་ཆེ་གི་ད་འབྱུང་འགྱུར་ཡིན་ན་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་གི་ཅིག་སློབ་མ་སློབ་བརྒྱུད་དང་བཅས་པའི་ངོས་ནས་ད་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་རྫོགས་པའི་དེ་གི་ཅིག་ཆེད་དུ་ད་ཅིག་དགོངས་པ་བཞེས་སྟངས་དང་ཕྱག་ལས་གནང་སྟངས་ཡག་ཤོས་དེ་ག་རེ་རེད་དགོངས་ཀྱི་འདུག་ད་ཁྱེད་རང་སྒེར་གྱི་འབོད་སྐུལ་ཡིན་ན་འདྲ་སྒེར་གྱི་དགོངས་ཚུལ་རང་ཐོག་ནས་གསུང་རོགས། ད་ང་གཙོ་བོ་དེ་ང་ཚོ་མང་པོ་ཅིག་གིས་སྤྱིར་བཏང་གི་དེ་རིང་ཁ་སང་ང་རང་ཚོ་རྙིང་མ་དང་བཀའ་བརྒྱུད་དེ་ས་དང་རྡོ་གི་བསྟན་པ་མང་པོ་སྤེལ་གྱི་འདུག་ཟེར་ལབ་ཡོད་རེད། ལགས་སོ། མིའི་བསྟན་པ་ཞེ་དྲག་སྤེལ་གྱི་མི་འདུག་ད་ང་རང་གི་ཁྲ་འགུ་རིན་པོ་ཆེ་ནི་མི་གི་བསྟན་པ་དེ་དཀོན་མཆོག་གསུམ་མི་ལ་མིའི་བསྟན་པ་དེ་ལ་ཡག་པོ་ཞིག་སྤེལ་འདུག་བསམ་གྱི་ཡོད་རེད། ད་གཉིས་པ་འདྲ་དེ་དེ་ནི་གཞན་པ་ད་ང་ཚོ་ཁྲ་འགུ་གཞིས་བྱེས་གཉིས་ལ་ཡོད་པའི་ང་ད་ད་དུང་རིན་པོ་ཆེ་གི་སློབ་མ་དང་མཐའ་དྲགས་པ་ཅིག་རེད། ཨ་ནི་མཁན་པོ་སློབ་སྦྱོང་ཡག་པོ་སྤྲུལ་སྐུ་ཆོས་མཆེད་རིན་པོ་ཆེ་ཞལ་སློབ་གྲངས་ལས་འདས་པ་འདི་འདྲའི་ད་དགེ་འདུན་པ་ཡོད་རེད། གོས་དཀར་ལྕང་ལོ་ཅན་གྱི་སྡེ་ཕྱི་རྒྱལ་ག་ས་ག་ལ་ཡོད་རེད། ད་ཁོང་ཚོ་ཚང་མ་འདྲ་བོ་ཅིག་རིན་པོ་ཆེ་གི་ད་རྒྱ་སྐད་ཐོག་ལ་དབྱིན་ཇི་ཐོག་ལ་རིན་པོ་ཆེ་གི་གསུང་མང་པོ་ཡོད་རེད། དེབ་མང་པོ་ཡོད་རེད། ཨ་ནི་རིན་པོ་ཆེ་སྔོན་མ་ནང་བཞིན་ཅིག་བཀའ་ཅིག་མ་འགལ་ནས་དེ་ནས་འདིའི་ད་ང་ཚོ་རིན་པོ་ཆེ་གི་སྐུ་ཚེ་གཅིག་གིས་ང་ཚོ་ལ་གསོ་སྐྱོང་བྱུང་རེད། ད་ང་ཚོ་གིས་རིན་པོ་ཆེ་གི་ནང་བཞིན་ད་ག་བ་བྱེད་མ་ཐུབ་ན་རིན་པོ་ཆེ་ནང་བཞིན་གྱི་མ་འོངས་པ་ལ་ང་ཚོ་མི་རབས་གསར་པ་དེ་ལ་འཕྲོ་བརླག་མ་འགྲོ་བ་ག་འདྲ་བྱེད་ཐུབ་དགོས་ཟེར། མི་རབས་གསར་པ་དེ་ལ་རིན་པོ་ཆེ་གནང་སྟངས་ནང་བཞིན་ད་ 100%མ་བྱུང་ན་རིན་པོ་ཆེ་15%ཡིན་ན་རེད། 20ཡིན་ན་རེད། ཚང་མས་ཀྱི་གང་ཐུབ་ཅི་ཐུབ་ཀྱིས་དེ་ནི་རིན་པོ་ཆེ་གི་ནང་བཞིན་དེ་བསྟན་པ་སྤྱི་ལ་དེ་ནི་མ་ལ་དེ་བསྟན་པའི་གི་བྱ་བ་སྤེལ་ཡ་དེ་དཔེ་གལ་ཆེན་པོ་ཡག་པོ་ཅིག་རེད་བསམ་བསམ་འདྲ་བོ་ཅིག་ང་རང་དྲན་གྱི་རེད། འདི་ནང་བཞིན་གྱི་ད་རིན་པོ་ཆེ་གི་སློབ་མ་དང་མཁན་པོ་ཁོང་རྣམ་པ་དཔེ་དཀའ་ངལ་འཛེམ་མེད་རྒྱག་གི་རེད། བལ་ཡུལ་རེད། བོད་རེད། ཕྱི་རྒྱལ་ག་བ་ནས་འདི་ནང་བཞིན་གྱི་མ་འོངས་པ་ལ་དེ་ནི་རིན་པོ་ཆེ་ཡང་སྲིད་ཡང་དེ་ནི་བར་ཆད་མ་འགྲོ་བ་ཅིག་དང་། བསྟན་པ་ལ་ད་ནི་རིན་པོ་ཆེ་ད་ལྟའི་གི་སྐུ་ཕྲེང་དགུ་པ་ལས་ལྷག་ཙམ་ཅིག་སྐུ་10པའི་ཡང་སྲིད་ཕེབས་དུས་སྒང་ལ་དེ་ནི་བསྟན་པ་སྤྱི་ལ་ཉམ་ཐག་པ་ཞུ་བ་ཅིག་དེ་འདུག་དེ་ནི་ཡང་སྲིད་ཀྱི་ཐོག་ལ་ནི་ད་རྒྱལ་དབང་ཀརྨ་པ་རིན་པོ་ཆེ་གི་སྨྱུང་གནས་དེ་ནི་ད་སྐུ་གདུང་མེ་མཆོད་བར་པ་དང་ཉི་མ་ཉི་མ་ཉི་མ་ལ་ལམ་སྟོན་ཕེབས་ནས་དཔེ་མི་སྲིད་པའི་ང་ཚོ་ལ་དཀོན་མཆོག་གསུམ་དཔེ་བཀའ་དྲིན་ཆེན་པོ་གནང་སོང་། ད་ང་ཚོ་ནང་ལ་ཡང་ད་དཔེ་མི་སྲིད་མཐུན་པོ་ཡོད་རེད། ཡིན་ན་ཡང་ང་ཚོ་ཚང་མ་བརྩེ་བ་ཆེ་དྲགས་ནས་ཡང་མཚམས་མཚམས་ཚོགས་འདུ་ཚོགས་འདུ་ཐག་མ་ཆོད་པ་འདི་འདྲ་ཡོང་གི་རེད་བ། ཨ་ནི་རྒྱལ་དབང་ཡིད་བཞིན་ནོར་བུ་འདྲ་བོ་ཅིག་ཡོད་ན་ཁོང་གིས་གསུངས་སོང་ཟེར་ན་ནི་ཚང་མ་གི་ཁོང་དེ་རིན་པོ་ཆེ་ཁོ་རང་ཡིན་དེ་རྒྱལ་དབང་ཀརྨ་པ་སྐུ་གོང་མ་གི་མཚན་འབོད་རིན་པོ་ཆེ་ཁོ་རང་དཔེ་ཤུགས་གི་རེད། དེ་ནི་འདི་ནང་བཞིན་གྱི་རྒྱལ་དབང་ཀརྨ་པ་དཔེ་དད་པ་ཡོད་རེད། འདི་ནང་བཞིན་དེ་ནི་ང་ཚོ་གཞིས་བྱེས་ལ་ཡོད་པའི་རིན་པོ་ཆེ་སློབ་མ་འདི་ནི་རྒྱལ་དབང་ཀརྨ་པ་གསུང་ག་རེ་ཟེར་ཡང་སྲིད་ནི་ད་རྒྱལ་དབང་ཀརྨ་པ་ཐོགས་པ་མེད་པ་ཡང་སྲིད་ངོ་མ་ཅིག་ངོས་འཛིན་གནང་གི་རེད། ཨ་ནི་ང་ཚོ་དཔེ་ཡང་སྲིད་དུ་ཡོད་པས། ཨ་ནི་གཞིས་བྱེས་གཉིས་ལ་ང་ཚོ་མ་ཉམས་པ་གོང་འཕེལ་དང་ཡག་པོ་ཞིག་བྱུང་བའི་སྨོན་འདུན་ཞུ་གི་ཡོད་ཟེར་ཞུ་ཡ་ཅིག་དང་། ཨ་ནི་མཁན་རིན་པོ་ཆེ་གི་རོང་ཟོམ་གྱི་བརྙན་འཕྲིན་དེ་དེ་ནི་ང་རང་གི་དེ་གྲོགས་པོ་དེ་ཚོ་ལ་དཔེ་ཤེར་བྱས་ནས་བཏང་། ཨ་ནི་ང་རང་ཡིན་ན་མཚམས་མཚམས་ལ་འདི་བརྗེད་དུས་ག་ལ་དཔེ་ཅིག་སྤྲོ་བ་འདྲ་འདྲ་སྐྱིད་པོ་འདྲ་བོ་ཞིག་བྱུང་ཚེ་དཔེ་མི་སྲིད་འདུག་ཨ་ནི་མ་འོངས་པ་ལ་རོང་ཟོམ་གྱི་དེ་བརྙན་འཕྲིན་དེ་དེ་ནི་ད་ནི་ང་དེ་རིང་གི་ཀུན་གླེང་ནང་ལ་གཟིགས་མཁན་ཚང་མ་ལ་དེ་ནི་གཅིག་གིས་གཅིག་ལ་འགྲེམས་སྤེལ་གནང་། དེ་ནི་མཁན་རིན་པོ་ཆེ་སྐུ་ངལ་འཛེམ་མེད་དེ་ནི་གནང་གི་ཡོད་རེད། དེ་དྲ་རྒྱ་ནང་ལ་ཕྱག་ལས་ཟེར་མཁན་དེ་ལས་སླ་བོ་ཡོད་མ་རེད། མང་པོ་ཞིག་བཟོ་བཅོས་བརྒྱབ་དུས་ཚོད་འདི་འདྲ་གནང་། མཁན་རིན་པོ་ཆེ་ནི་དཔེ་མཁས་དབང་ཞེ་པོ་ཅིག་རེད། མཁན་རིན་པོ་ཆེ་གིས་དཔེ་ཆ་རྒྱ་སྐད་ཐོག་ལ་དཔེ་ཆ་རྒྱུ་ཆ་ང་དྲན་པ་བྱས་བྱས་ག་རེ་རེད་མཁན་རིན་པོ་ཆེ། རྒྱ་སྐད་ནས་བོད་སྐད་ལ་བསྒྱུར་རྒྱུ་ད་སྟག་མདོ་ཡོད་རེད་བ། དེ་གི་ སྟག་མདོ་དེ་བསྒྱུར་ནས་མཁན་རིན་པོ་ཆེ་གིས་སྔ་མ་དེ་མཁན་པོ་ཟླ་བ་དང་ཨ་ནི་བྱང་ཆུབ་སྒྲོལ་མ་ལ་གནང་ནས་དེ་དེབ་དེ་རིན་པོ་ཆེ་སྐུ་མདུན་ལ་ཕུལ་བ་ཡང་ང་དེ་དུས་སྒང་ལ་གཏམ་ལུས་ཆེན་ལ་ཡོད། རིན་པོ་ཆེའི་ཕྱག་ལ་ཕུལ་དེ་ཡང་ང་དཔེ་བརྗེད་སོང་། ཨོ་རེད་རེད་རེད། དེ་འདྲ་ཞིག་ཡོད་རེད། ཏག་ཏག་རེད། དེ་སྐབས་སུ་རིན་པོ་ཆེ་ཕྱག་ལ་ཕུལ་བ་དེ་ང་ལ་དེ་པར་ཀྱང་བཏང་གནང་སོང་ད་དེ། ཨོ་པར་འདི་ཕུལ་དུས་ང་རིན་པོ་ཆེ་འཁྲིས་ལ་ཡོད། མཁན་རིན་པོ་ཆེ་འདི་འདྲ་ཡོད་རེད་ཟེར་ནས་ད་ནི་དཔེ་མཁན་རིན་པོ་ཆེ་གི་དཔེ་ཁྱེད་ཀྱི་བསྟན་པ་དང་བྱ་བའི་དོན་ལ་དངོས་གནས་ཆོས་བཤད་གསུངས་ད་ཁ་ཤས་ཡང་བསྟན་པ་བྱ་བའི་ཆོས་དེ་དཔེ་བྱས་ན་དཔེ་མི་སྲིད་ཀྱི་ད། མཁས་དབང་ཆེན་པོ་དེ་ནི་དེ་ནི་མ་འོངས་པ་ལ་དེ་ནི་ང་ཚོ་བསྟན་པ་སྤྱི་ལ་ཕྱག་ལས་གནང་བ་དེ་མུ་མཐུད་སྐུ་ཚེ་ཞབས་པད་བརྟན་ཡག་དང་། དེ་རིང་དེ་རོང་ཟོམ་གྱི་བརྙན་འཕྲིན་ནང་ལ་གོ་སྐབས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཡང་སེ་ཡང་སེ་བྱས་པའི་ཞུ་བའི་མཁན་རིན་པོ་ཆེ་ལགས། ལགས་སོ་ལགས་སོ། བཀའ་དྲིན་ཆེ་རིན་པོ་ཆེ། ད་དེ་སྤྱིར་བཏང་གི་དེ་རེད། དངོས་གནས་ཀྱི་འཇམ་མགོན་མི་ཕམ་རིན་པོ་ཆེ་གི་དེ་གི་གསེར་དང་བོང་བ་མཉམ་པའི་འཕགས་མཆོག་ལ། དེ་ནས་གླིང་བཞིའི་ཕུན་ཚོགས་རྟ་ལྗང་སྐྱིབས་རྒྱུ་དེ། དེ་ཡི་ཐུགས་ལ་བརྣག་པའི་ཆོས་བཟུང་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས་སོང་བ་ནང་བཞིན་ཡིན་དུས། དེ་ནི་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ལྟ་བུ་དེ་ལྟ་བུའི་བོད་གངས་ཅན་གྱི་དངོས་གནས་ཀྱི་སྐྱེས་བུ་དམ་པ་དེ་འདྲའི་ཞིག་ལ་ཡང་ད་ཅིག་བཀྱག་པའི་སྐབས་སུ་དེ་འདྲའི་ཅིག་ད་ང་རང་སྒེར་ངོས་ནས་ཡིན་ནའང་ད་ང་ཚོ་གི་དེ་གི་དེང་སང་གི་གླེང་སྟེགས་རོང་ཟོམ་བརྙན་འཕྲིན་འདི་བརྒྱུད་ནས་ཁོང་གི་ཅིག་མཛད་པ་འཕྲིན་ལས་ཀྱི་ཆ་ཤས་ཀྱི་སྐོར་ལ་ཅིག་གླེང་མོལ་ཞིག་བྱས་ནས་མི་མང་ལ་དེ་གི་ད་ང་ཚོ་དེང་སང་བཤད་ན་ཅིག་གོ་རྟོགས་ཅིག་སྤེལ་ཡ་ལ་ཏན་ཏན་ཅིག་ཕན་ཐོགས་ཀྱི་རེད་འདུག་དེང་སང་གི་མི་སྒེར་གྱི་བརྒྱུད་ལམ་ཡིན་ནའང་བརྒྱུད་ལམ་གྱི་ནུས་པ་དེ་སྣང་ཆུང་བྱེད་ཡ་མེད་རྒྱུ་གི་ནུས་ཤུགས་ཆེན་པོ་ཞིག་རེད་འདུག་དེ་ཡིན་དུས་དེ་ཡང་ཅིག་དེ་ད་ཅིག་ང་རང་ངོས་ནས་ཡིན་ནའང་ཅིག་ཚོགས་བསགས་སྒྲིབ་སྦྱང་ཞིག་ཆགས་འགྲོ་གི་འདུག་ལ། ཨ་ནི་སྐལ་བ་བཟང་པོ་ཞིག་རེད། དེ་ཁྱེད་ལྟ་བུ་ཡིན་ན་དངོས་གནས་ཀྱི་ཅིག་ད་ཆ་ཡོད་རྒྱུས་ཡོད་དང་འགྲམ་རང་ནས་དང་དེ་གི་ཐོག་དེ་དག་གི་བཀའ་མོལ་གནང་ངོ་དེ་གི་དེ་ཅིག་ཡང་ཅིག་གོ་ལོ་ཐོས་ལོ་ཙམ་ཅིག་མ་ཡིན་པར་ང་ཚོ་ཚང་མ་ལའང་དཔེ་མི་སྲིད་པ་དེ་གི་ཞིབ་ཆ་གི་ཐོག་ནས་སོང་དེ་གི་ཕན་ཐོགས་ཡང་ཆེན་པོ་བྱུང་སོང་། བློ་སྐྱེད་ཡང་ཆེན་པོ་བྱུང་སོང་། ཨ་ནི་རིན་པོ་ཆེ་བཀའ་དྲིན་ཆེ་ཞུ་གི་ཡོད། ཡིན་ན་མ་འོངས་པ་ན་ཡང་བསྐྱར་ང་ཚོ་རིན་པོ་ཆེ་ངའི་གླེང་སྟེགས་འདིའི་ཐོག་ལ་དེ་ནས་ད་ཅིག་ད་ལྟ་མགུར་ཆོས་ཀྱི་དབང་ཕྱུག་དང་འབྲེལ་བའི་ཐོག་ནས་ཡང་གླེང་མོལ་ཅིག་གནང་ཡ་ལ་ད་ལྟ་ནས་གསོལ་བ་འདེབས་ཀྱི་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ། མཁན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན། ཨོ་ཡ། སྐུ་ཚེ་ ཐུགས་རྗེ་ཆེ། ཐུགས་རྗེ་ཆེ།